བཀྲ་ཤིས་བདེ་ལེགས། ད་ཁ་སང་ངོ་དེབ་ལ་ཐད་གཏོང་འགྲོ་གི་ཡིན་ལབ་ཡིན་ར། ཐད་གཏོང་འགྲོ་གི་ཡིན་ལབ་ར། མི་དེ་ཚོ་དགའ་པོ་ཞེ་པོ་བྱུང་ཤག་ད་ཡུན་རིང་པོ་ཅིག་རྗེས་ལ་ཨེན་ཇི་ཐད་གཏོང་འགྲོ་ཡ་ཡིན་ས་རེད། ཨ་ནི་དངངས་སྐྲག་གི་ཞེ་པོ་སྐྱེས་ཤག་ར། ད་ག་ལབ་ཡ་ཡིན་ན་བསམ་ཡ་ཅོ། ཨ་ནི་ད་ཞུ་ཞུ་ལབ་ཡ་ཡོད་མ་རེད་ར། ང་ཚོས་ཀྱི་སོ་སོའི་ཚོགས་པའི་གི་འགན་བྱེད་དུས་ཙམ་པ་ནས་སོ་སོ་སྒྲིག་འཛུགས་ཀྱི་འོག་ལ་བསྡད་དུས། སྒྲིག་འཛུགས་དང་ཁྲིམས་ཀྱི་འོག་ལ་ད་ལྟ་གནས་སྟངས་ཅིག་ལྷག་བསྡད་ཡོད་དུས། ཨ་ནི་འདི་གི་སྒང་ལ་ཞུ་ཞུ་བཤད་ཡ་ཡོད་མ་རེད་ར། ད་ཡིན་ནའི་ད་ལྟའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་ཤིག་འདུག་ཨ། སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ཚ་རེ་བུ་རེ་ཞེ་པོ་ཅིག་འགྲོ། ཨ་ནི་ཅིག་བཤད་མཁན་ཅིག་གིས་མང་པོ་ཅིག་བཤད། ཡང་ཡང་ཁ་ཤས་བཤད་མཁན་དེ་ཚོས་ཀྱིས་ཡང་ཅིག་ད་མང་པོ་ཅིག་བཤད་ཡིན་ལབ་ནས་ཡང་བློ་ཕམ་གྱིས་བྱེད་དུས་ཙམ་པ་ནས། ཨ་ནི་ཡང་འདི་སོ་སོ་ལ་ཡང་ཅིག་འགན་ཡོད་རྒྱུ་འདྲ་ཅིག་ཚོར་སོང་ར། ཅིག་དེ་ནི་མ་སོ་སོའི་གི་བསམ་ཚུལ་ཡིན་ནའི་རེད། སོ་སོའི་གི་ཉམས་མྱོང་ཡིན་ནའི་རེད། འདི་བཤད་ན་ཡང་ཏོག་ཙམ་ཅིག་ཡང་ཅིག་ང་ཚོའི་གི་བསམ་བློ་འཁྱེར་ཕྱོགས་ཅིག་ཡོད་ར། འོ་དེ་ལ་ཡང་ཏོག་ཙམ་ཅིག་འགྱུར་བ་འགྲོ་ན་བསམ་སོང་ར། ད་སྤྱིར་བཏང་ནས་ང་ཚོའི་གི་ཁ་ནས་ང་ཚོའི་གི་ནང་པ་སངས་རྒྱས་རེད། ང་ཚོ་ཆོས་ངོས་ལེན་བྱེད་ཀྱི་ཡོད། We are Buddhism ལབ་ཡིན་ར། ཡིན་ནའི་ང་ཚོའི་གི་ནང་པ་སངས་རྒྱས་ཀྱི་ཆོས་དེ་ཅིག་སྒོམ་རྒྱག་པའི་གི་མ་ཡིན་པ་བྱས་ར། ཅིག་མཆོད་མེ་ཕུལ་ཡིན། ཨ་ནི་བརྐྱང་ཕྱག་བརྒྱ་བཙལ་ཡིན་ལབ་དེ་མ་ཡིན་པ་བྱས་ར། ང་ཚོའི་གི་ནང་པ་སངས་རྒྱས་ཀྱི་ཆོས་དེ་ག་རེ་ལབ་ན་བསམ་བློ་འཁྱེར་ཕྱོགས་ཀྱི་ཐོག་ནས་ཀྱི་ནང་པ་སངས་རྒྱས་ཆོས་དེ་ཆགས་ཀྱི་ཡོད་ར། དངོས་གནས་བྱས་ན། ཨིན་ཇིའི་གི་ཚིག་ནང་ལ་ག་རེ་ལབ་ཡོད་ལབ་ན། What is Buddhism ལབ་དུས་ཙམ་པ་ནས། It's a potential of positive thinking. སོ་སོའི་གི་ཀླད་པ་ནང་ལོགས་ལ་ཅིག་སྡུག་ཅག་ཅིག་ག་ཚོད་བྱུང་གི་ཡོད་ནའི་གཡས་གཡོན་ལ། ཨ་ནི་འདི་ལ་ཡང་སོ་སོའི་གི་ཡག་པའི་གི་ཐོག་ནས་དེ་ལ་ཡང་དོན་ཅིག་བཏང་ནི་ར། དེ་ལ་ཡང་གོ་བ་ཅིག་ལེན་ན། ཨ་ནི་འདི་ཨ་ནི་ང་ཚོའི་གི་ནང་པ་སངས་རྒྱས་ཆོས་ཆགས་ཀྱི་ཡོད་ར། མི་གཅིག་གིས་ཁྱེད་རང་ལ་ཡང་ཅིག་ཁྱོད་རྒྱགས་པ་རེད་ཤག་ལབ་ན། དེ་ལ་ག་རེ་བྱས་ནས་རྒྱགས་པ་ལབ་པས་ལབ་རླུང་ལངས་ན། ཨ་འདི་ཨིན་ཇི་ཚིག་ནང་རི་ཡེཀ་ཊི་ལབ་ད། དེ་ཁྱེད་རང་གིས་ཁོ་ལ་ཡང་རྣམ་འགྱུར་དེ་ག་རེ། ཁོང་ཁྲོའི་རྣམ་འགྱུར་དེ་ཡོད་ར། ཡིན་ནའི་ཁྱེད་རང་གིས་ཁོ་ལ་ཡང་ལན་དེ་རྒྱག་ཐུབ་ཡོད་མ་ར། ལན་དེ་ག་རེ་ལབ་ན། ཁོ་གིས་ང་རྒྱགས་པ་ལབ་སོང་ཟེར། ང་ནི་ངའི་གཟུགས་པོ་དེ་ནི་རྒྱགས་པ་རེད་ཤག་ཡིན་ནའི་ཁོ་ང་ལ་ཡང་རྒྱགས་པ་ལབ་ནས་ང་ཐད་པ་ག་རེ་ཕོག་ཡ་ཡོད་རེད། ང་ལ་ག་རེ་བྱས་སོང་། ག་རེ་བྱས་བྱས་ཡོད་མ་རེད། མི་འདི་གཙོ་བོ་དེ་ཨ་ནི་སོ་སོའི་གི་གཟུགས་པོ་དེ་བདག་གཅེས་བྱས་ཏེ་སོ་སོ་ལ་ཡང་འགན་ཡོད་ར། སོ་སོ་གི་རྒྱགས་པ་རེད། ག་རེ་ཡིན་ནའི་འདི་འགྲིག་གི་འདུག་ན་འགྲིག་གི་ཡོད་རེད། མི་འདི་ད་དེང་སང་ཕྱིས་སུ་ཕྱི་གི་ལུང་པའི་གི་འགྲོ་སྟངས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཨ་ནི་དེ་ལ་ཡང་ཅིག་ཐོབ་ཐང་ཅིག་རྩོད་ཡ་ལ་ཡང་ཅིག་ཞེ་པོ་ཅིག་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཤག་ར། ཨ་ནི་སོ་སོའི་གི་ཨ་ནི་རྩ་བ་ཁོ་དྲན་པ་བྱས་ནས། ང་ཚོའི་གི་རྩ་བ་དེ་ནང་པ་སངས་རྒྱས་ཀྱི་རྩ་བ་ཅིག་ཆགས་ཀྱི་ཡོད་ར། ང་ཚོའི་གི་མེན་ཊ་ལི་ཊི་དེ་ང་ཚོའི་གི་ཨ་ནི་བུ་དྷི་ཛམ་གྱི་མེན་ཊ་ལི་ཊི་དེ་དགོས་ཀྱི་ཡོད་ར། དེ་ཡི་ཅིག་ཟུར་ལ་བཞག་ཨ་ནི་དེ་ལ་ཡ་ཅིག་ག་ལེ་རའིཊ་མང་དྲགས་ནས་ཕི་རི་ཌམ་དང་རའིཊ་དེ་མང་པོ་ཞེ་པོ་ཅིག་འཁྱེར་འདུག་ད་ཡག་པོ་རེད་ར། དངོས་གནས་ཕྱིའི་རྒྱལ་ཁབ་ལ་སླེབས་དེ་ཚོ་ཤེས་དེ་ཚོ་མར་མཐོང་ནས་ཡག་པོ་རེད་ད་ར། ཡིན་ནའི་སོ་སོའི་གི་རྩ་བ་དེ་དྲན་པ་བྱས་ན། ཨ་ནི་སོ་སོའི་གི་ངོ་བོ་དེ་བརླག་གི་ར། གཙོ་བོ་དེ་རྩ་བ་ར། རྩ་བ་དེ་གི་ངོ་བོ་དེ་ཆགས་ཀྱི་ཡོད་ར། བྱས་ཙང་དེ་འདྲའི་ཐོག་ནས་སོ་སོའི་གི་ཉམས་མྱོང་བྱེད་ར། སྤྱི་ཚོགས་ནང་ལ་ཡ་ཅིག་ལས་ཀ་བྱེད་པའི་གི་ཉམས་མྱོང་། ད་སྤྱི་ཚོགས་ནང་ལས་ཀ་བྱེད་པ་ལབ་ན་ཁྱོད་འཇོན་མདོག་ལ་ག་རེ་བྱེད་པའི་ལབ་ཀྱི་ར་ཡང་། སོ་སོ་ཡིན་ན་དེ་འདྲའི་ཅིག་འཇོན་པོ་བྱེད་ཡིན་ལབ་ནས་ཨ་ནི་ཞེ་པོ་ཞེ་པོ་ཅིག་བཤད་ཡ་མེད་ར། ད་ཡིན་ནའི་སོ་སོའི་གི་ལས་ཀ་བྱེད་སྐྱོ་དེ་ལ་ཡ་སོ་སོའི་གི་བསམ་བློ་ག་འདྲས་ཅིག་བཏང་ནས། བྱས་པས་ལབ་ཡ་ཅིག་ཡོད་ར། ད་བྱེད་སྐྱོ་དེ་ལ་སོ་སོའི་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཨ་ནི་དེ་ལ་མི་གིས་ག་རེ་ལབ་ཀྱི་འདུག་ནས་ཨ་ནི་དེ་སོ་སོའི་གི་སྣང་བ་རྣམ་རྟོག་ཅིག་མེད་ར། མི་གིས་ལབ་སྐྱོ་དེ་ཟུར་དེ་བསྡད་བསྡད་ཅག་སོ་སོའི་གི་ཁོག་པ་དང་ཀླད་པ་ནང་འཛུལ་མ་ཐུབ་ཡ་ཅིག་ཨ་ནི་དེ་འཛུལ་མ་ཐུབ་ཡ་དེ་ག་འདྲས་ཆགས་ཀྱི་རེད། དེ་སོ་སོའི་གི་བསམ་བློ་འཁྱེར་ཕྱོགས་ཐོག་ནས་ཆགས་ཀྱི་ཡོད་ར། འོ་འདི་ར། མི་ཕར་ཕྱོགས་དེ་གིས་ཁྱེད་རང་ལ་རླུང་ལངས་ཀྱི་འདུག་ན་ཨ་ནི་རླུང་ལངས་སྐྱོ་དེ་སོ་སོའི་གི་རླུང་ལངས་ན་ཨ་ནི་མི་ཕར་ཕྱོགས་དེ་ལ་ཁྱེད་རང་གིས་སོ་སོའི་གི་ནུས་པ་ཆ་ཚང་མི་དེ་ལ་སྤྲད་པ་རེད་ད། ཁོ་གིས་རླུང་ལངས་ག་སླེབས་རེད། ཁྱེད་རང་རླུང་ལངས་ར། འོ་དེ་ར། ཁོ་གིས་རླུང་ལངས་ག་སླེབས་རེད། ཡིན་ནའི་ཁྱེད་རང་རླུང་ལངས་ཡོད་མ་རེད། ག་ཅི་ན་ན་ཁྱེད་རང་གི་བསམ་བློ་འཁྱེར་ཕྱོགས་ཀྱི་ཐོག་ནས་ཁྱེད་རང་ཁོ་ལ་བཏུལ་ཐུབ་ར་བ། བྱས་ཙང་དེ་འདྲའི་ཐོག་ནས་སོ་སོའི་གི་ཨ་ནི་ཟུར་ལ་ཞི་བདེ་དེ་སོ་སོའི་གི་སྐྱོབ་ནས་བསྡད་སོང་ཨ། བྱས་ཙང་དེ་འདྲའི་གི་ཐོག་ནས་ར་ང་ཚོའི་གི་བསམ་བློ་ཅིག་འདུག་ཨ། དེ་ཏིས་ཅིག་དཔེ་གལ་ཆེན་པོ་རེད། སྤྱི་ཚོགས་ནང་ལས་ཀ་བྱེད་དུས་ཙམ་པ་ནས་ར། ག་ཅི་ན་ན་སྤྱི་ཚོགས་ནང་ལས་ཀ་བྱེད་དུས་ཙམ་པ་ནས། སྤྱིར་གྱི་སྤྱི་ཚོགས་ཞབས་ཕྱི་ལབ་ཡ་དེ་ང་རང་འདྲ་བོ་ཡིན་ན་ག་འདྲའི་འདྲ་བོ་ཅིག་བརྩི་གི་ཡོད་ལབ་ན། ཤི་དུས་འཁྱེར་ཡ་ཅིག་ང་ཚོས་ཀྱི་ཤི་དུས་འཁྱེར་ཡ་དེ་ག་རེ་ལབ་ན། དགེ་བ་བསགས་རྒྱུ་དང་བསོད་ནམས་བསགས་རྒྱུ་དེ་ཚོ་ལབ་ཀྱི་ཡོད་ར། གཞན་པ་མཐོང་གི་མི་འདུག་ཨ། ང་རང་འདྲ་བོ་ཡིན་ན་ད་ལྟ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡ་དེ་གཅིག་སོ་སོའི་གི་ཤི་དུས་འཁྱེར་ཡ་ཅིག་བརྩི་གི་ཡོད་ར། བསོད་ནམས་བསགས་པའི་ལས་ཀ་ཅིག་ར། དེ་མིན་ད་ལྟ་སོ་སོའི་གི་ ཁ་ཤས་སྤུ་གུ་བཏང་མཁན་ཡོད་རེད། ཁ་ཤས་ནང་གཙང་མ་བཟོ་མཁན་ཡོད་རེད། ཁ་ཤས་སྨན་ཞབས་པ་ཡོད་རེད། ཁ་ཤས་ཨེམ་ཆི་ཡོད་རེད། ད་དེ་ཚོ་ཚང་མ་ག་རེ་ལབ་ན་སོ་སོའི་གི་ལྟོ་གོས་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་ར། ད་ལྟ་ང་རང་འདྲ་བོ་ཡིན་ན་ད་ལྟ་ཉི་མ་ང་ལས་ཀ་བྱེད་ཀྱི་ཡོད་རེད། སྦྱིན་བདག་ནང་ལ། དེ་སོ་སོའི་གི་ལྟོ་གོས་ཀྱི་ཆེད་དུ་རེད་ར། ལྟོ་གོས་ཀྱི་ཆེད་དུ་རེད། སོ་སོའི་གི་ནང་མི་ལྟ་དགོས་རེད། སོ་སོའི་འཚོ་བ་སྐྱེལ་དགོས་རེད། སོ་སོ་ནང་ཅིག་དགོས་ཀྱི་ཡོད་རེད། སོ་སོར་དུག་ལོག་ཅིག་གྱོན་དགོས་ཀྱི་ཡོད་རེད། དེ་ང་ཚོའི་ལྟོ་གོས་ཀྱི་ཆེད་དུ་རེད་ར། ད་ཡིན་ནའི་ལྟོ་གོས་ཀྱི་ཆེད་དུ་བྱེད་རྒྱུ་འདི་ཨ་ནི་ང་ཚོ་ཤི་དུས་ཀྱི་འཁྱེར་ཡ་ཡོད་རེད་ལབ་ན། ཡོད་མ་ར། གཟུགས་པོ་ལ་ཡ་གུ་ཅི་གྱོན་ནའི་རེད། གཟུགས་པོ་ལ་ཡ་ཤ་ནེལ་གྱོན་ནའི་རེད། གཟུགས་པོ་ལ་ཡ་ལུ་ཝིས་བི་ཐོན་གྱོན་ནའི་རེད། དེ་ཚོ་ཤི་དུས་འཁྱེར་ཡ་ལབ་ན་འཁྱེར་ཡ་མ་རེད། ཤི་དུས་ག་རེ་འཁྱེར་ཡ་རེད། སོ་སོའི་གི་བསོད་ནམས་བསགས་པའི་གི་ལས་ཀ་དེ་འཁྱེར་ཡ་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་ངེད་ཀྱི་སྤྱི་ཚོགས་ཞབས་ཕྱི་འདི་དེ་ལ་གླ་ཆ་མེད་པའི་གི་ལས་ཀ་སོ་སོའི་གི་དུས་ཚོད་བཏང་ནས་ར། དེ་ལ་ཡ་སོ་སོའི་གི་ཟུར་ལ་གྲོགས་པོ་ཐུག་ཡ་རེད། གྲོགས་མོ་ཐུག་ཡ་རེད། ཅིག་ནང་ལ་རྐང་པ་བརྐྱངས་ནས་ལྷོད་ཤ་གི་ལྟད་མོ་བལྟས་ནས་བསྡད་ཡ་རེད། དུས་ཚོད་དེ་ཚོ་མ་སོ་སོའི་གི་བཏང་ནས་དེ་ལ་ཡ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ག་སླེབས་དུས། འདི་བསོད་ནམས་བསགས་ཡ་གི་ལས་ཀ་ཅིག་བརྩི་གི་ཡོད་ར། བྱས་ཙང་དེ་འདྲའི་ཐོག་ནས་སོ་སོའི་དུས་སུ་མ་སྤྱི་ཚོགས་ཞབས་ཕྱི་ཞུ་ག་སླེབས་དུས། འདི་ལ་ཡ་ཅིག་མི་གི་དགའ་ཡ་དང་མི་གི་མ་དགའ་རྒྱུ་བྱུང་ན། འདི་ལ་ཡ་སོ་སོའི་གི་རྣམ་འགྱུར་ག་འདྲས་ཅིག་ཐོག་ནས་སོ་སོའི་གི་ཀླད་པ་དེ་ར་དྲང་མོ་བསྡད་དགོས་དོ་ར། སོ་སོའི་གི་ཁོག་པ་ནང་ལོགས་ལ་ཡ་ཁོང་ཚོའི་གི་ཨ་ནི་ཅིག་ཤེས་པ་དེ་འཛུལ་མ་བཅུག་ཡ་ཅིག་ཡོད་ར། འདི་སོ་སོའི་ག་འདྲས་ཅིག་རང་གཟུགས་སོ་སོའི་གི་ས་ཆ་དེ་ཟིན་ནས་ག་འདྲས་ཅིག་བསྡད་དགོས་དོ་ལབ་ཡ་ཅིག་ར། འདི་སོ་སོ་འདྲ་བོ་ཡིན་ན་ག་འདྲས་ཅིག་ལ་ངོས་ལེན་བྱེད་ཀྱི་ཡོད། འོ་འདི་གི་ཐོག་ལ་ངས་ཏོག་ཙམ་ཅིག་བཤད་ན་བསམ་སོང་ར། འདི་དང་འབྲེལ་བའི་གི་ཡང་སྒྲུང་དེ་འདི་ཐོན་སྲིད་ཀྱི་རེད་ར། ཐོན་ན་ཡང་འདི་ངེད་ཀྱི་ཕར་ཕྱོགས་དེ་ལ་གསལ་བཤད་བྱས་པ་མེད་ར། འདི་ང་རང་སོ་སོའི་གི་ཉམས་མྱོང་ཅིག་ཡོད་ར། བྱས་ཙང་དེ་འདྲའི་འདྲ་བོ་ཅིག་རེད། ད་ཨེན་ཇི་ཆོས་སྒྲོན་བུད་མེད་ལྷན་ཚོགས་ལབ་ནས་ད་ཞུ་ཞུ་འགྲོ་བསྡད་ཤག་ར། ཨེན་ཇི་ཆོས་སྒྲོན་ཨེན་ཇི་ཆོས་སྒྲོན་ལབ་ནས་ཞུ་ཞུ་འགྲོ་བསྡད་ཤག་ངེད་ཀྱི་པར་དེ་འདི་ཞུ་འགྲོ་བསྡད་ཤག་ངའི་ཐད་གཏོང་དེ་འདི་ཞུ་འགྲོ་བསྡད་ཤག་ཚང་མས་མཐོང་ཡོད་ཀྱི་རེད་ར། གང་བྱུང་མང་བྱུང་བཟོས་ནས་འགྲོ་བསྡད་ཤག་ར། ཨ་ནི་ད་བཟོ་མཁན་དེ་སྙིང་རྗེ་སེམས་པ་ག་འདྲས་བྱས་ནས་ར། ཨོ་མན་པད་མའི་ཧོང་ཁོ་རང་ལ་ཡ་ད་ཅིག་སེམས་ཀྱི་ཞི་བདེ་ཡོང་བའི་གི་མི་རེ་བ་ཡོད་ར། ད་ཁོ་རང་ཞེ་པོ་ཅིག་དགའ་ནས་ངས་ཨེན་ཇི་ཆོས་སྒྲོན་ནག་པོ་ཞེ་པོ་ཅིག་ལབ་ནས་ཁོ་རང་དགའ་ནས་ཞེ་པོ་ཅིག་བསྡད་ཡོད་པའི་གི་རེ་བ་ཡོད། ད་ཁོ་རང་དགའ་ནས་བསྡད་ཡོད་ཀྱི་རེད་ར། ནག་པོ་ཞེ་པོ་ཅིག་ཡིན་བསམ་ནས། ཨ་ནི་མི་དགའ་ན་ཆོས་ར། ད་ཁོ་རང་དགའ་ནས་བསྡད་ཡོད་ཀྱི་རེད། ཨ་ནི་ཡིན་ནའི་ར་སོ་སོ་འདྲ་བོ་བྱས་ན། ཐོག་མ་དེ་ད་ལྟ་ངེད་ཀྱི་སྤྱི་ཚོགས་ནང་ལ་ཡ་བུད་མེད་ལྷན་ཚོགས་ལ་ཡ་སླེབས་ཡ་དེ་ག་དུས་སླེབས་ར། ཡ་2017་ལ་སླེབས་ར། སྐབས་17་སྐབས་སུ་ང་སླེབས་པ་རེད་ར། ཨ་ནི་སླེབས་སྟངས་དེ་དེ་དུས་ང་ཚོ་སྐད་འཕྲིན་ཚོགས་པ་ཡ་ང་ཚོ་ཝི་ཅེཊ་མང་པོ་ཡ་ཝི་ཅེཊ་མང་པོ་ནང་ལ་ཅིག་ཟིང་ཅིག་ལངས་དུས་ཙམ་པ་ནི་དེ་ལ་ཟིང་འདུག་དེ་ལྟ་ག་འགྲོ་ལབ་ཡ་ཅིག་ཨ་འདི་ཕར་ཚུར་ལྟད་མོ་ལྟ་ག་འགྲོ། ཅིག་ཟང་ངེ་ཟིང་ངེ་སྒང་ལ་སྐད་ཆ་ཉན་བྱེད་དུས་དེ་དུས་ཝི་ཅེཊ་དེ་ཞུ་འགྲོ་དེ་ཡོད་ར། དེ་དུས་ཝི་ཅེཊ་དེ་འགྲོ། ཨ་ནི་སོ་སོ་ཡིན་ན་དེ་དུས་ཐད་གཏོང་ནང་ལ་ཡ་མར་ཐོན་གྱི་ཡོད་ར། ངོ་དེབ་ནང་ལ་མང་པོ་ཅིག་ཐོན་མྱོང་ར། ལུས་རྩལ་གྱི་རྣམ་པ་ར། སོ་སོའི་གི་ལུས་རྩལ་ལུས་སྦྱོང་བྱེད། ཨ་ནི་ལུས་སྦྱོང་བྱེད་སྟངས་ཅིག་ག་འདྲས་ཡོད་རེད་ར། སོ་སོ་ཨ་རི་ལ་སླེབས་དུས་ཙམ་པ་ནས་གཟུགས་པོ་དེ་ག་འདྲས་གལ་ཆེན་པོ་རེད་ར། ཨ་ནི་དེ་ག་ནང་བཞིན་གྱི་སོ་སོ་སྤུ་གུ་ཨ་མ་བྱས་ན་ཡང་འདི་ང་སྤུ་གུ་ཨ་མ་རེད། ག་གཟུགས་པོ་ལྟ་དགོས་རེད་དེ་འདྲས་མ་ཡིན་པ་བྱས་རང་ཡང་ཅིག་སོ་སོའི་གི་བུད་མེད་ལ་ཡང་ཅིག་སེམས་གསོ་བཏང་ཡ་རེད་ར། ཨ་ནི་ཁ་ཤས་ཡང་ང་ཆང་ས་རྒྱག་ཚར་ཡིན་ག་གཟུགས་པོ་ལྟ་དགོས་རེད་དེ་འདྲས་མ་ཡིན་པ་བྱས་ར། ཆང་ས་རྒྱག་རྒྱུ་ཡོད་ནའི་རེད། ཨ་མ་ཡིན་ནའི་རེད། གཟུགས་པོ་ལྟ་ཡ་ལ་སོ་སོའི་གི་གཟུགས་པོ་བཟོ་ཡ་རེད། སོ་སོའི་གི་ལུས་སྦྱོང་བྱེད་ཡ་དེ་ལ་འདི་འབྲེལ་བ་ཆགས་ཀྱི་ཡོད་མ་རེད་སེམས་དེ་ཟུར་ལ། བྱས་ཙང་སོ་སོ་མར་ཐོན་ནས་ཨ་ནི་ཅིག་ཡང་འདི་ནང་བཞིན་གྱི་ཡང་འདིའི་ནང་ལོགས་ལ་ང་ཚོའི་གི་ག་ལ་ཀླད་པ་རྙིང་པ་ལ་ཡིན་ར། ཅིག་གནའ་སྔ་མོའི་གི་ཅིག་འགྲོ་བསྡད་ཀྱི་འདུག་ཨ། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་མང་པོ་ཅིག་འགྲོ་བསྡད་ཡོད་ར། འགྲོ་སྡོད་དུས་ཙམ་པ་ནས་ངེད་ཀྱིས་ཨ་ནི་ཐེངས་མ་དང་པོ་དེ་ངས་སྐབས་13་གྱི་བུད་མེད་ནུས་སྟོབས་ཅིག་ལ་ནི་ཟབ་སྦྱོང་ཅིག་གནང་ཟེར་ར། ད་ཚོགས་གཙོ་ཅིག་རྗེ་བཙུན་ལགས་དང་ཚོགས་གཞོན་ཚེ་རིང་དགའ་ལགས་ཡིན་ཟེར། དེ་དུས་ང་ངོ་སྐོར་ཤེས་ཀྱི་མེད་ར། དེ་དུས་ཕ་གི་ལ་ཨ་ནི་ཁོང་ཚོས་ཀྱི་ཟབ་སྦྱོང་ཅིག་གནང་ཟེར་ར། ད་ག་རེ་ས་ཏེ་ན་རན་གྱི་དེ་ལ། དེ་དུས་དེ་ལ་ཡ་ཨོ་འདི་བུད་མེད་ནུས་སྟོབས་ག་ཅི་རེད་ཤག་སོ་སོ་བུད་མེད་ནུས་སྟོབས་སྒང་ལ་ཅིག་ཤུགས་རྒྱག་བསྡད་ཡོད་དུས་དེ་ལ་བུད་མེད་ཝུ་མེན་ཨེམ་པ་ཝར་མེན་ལ་འགྲོ་བསྡད་ཡོད་དུས། འདི་གི་སྒང་ལ་ཡང་ཅིག་གསར་པ་ཅིག་ཤེས་ཀྱི་རེད་བསམ་ནས་ར། དེ་དུས་ཕ་གིར་འགྲོ་ཡིན་ར། ཕ་གིར་འགྲོ་བྱས་དུས་ཉི་མ་དང་པོ་དེ་ལ་འགྲོ་ཡིན་ར། ཉི་མ་གཉིས་པ་དེ་ང་འགྲོ་ཐུབ་མ་སོང་། ལག་འཁྱེར་རག་མ་སོང་སྟེ་ཉི་མ་གཉིས་པ་དེ་འགྲོ་མེད་དུས། ཉི་མ་དང་པོ་དེ་འགྲོ་དུས་ཙམ་པ་ནས་དཔེ་སྐྱིད་པོ་བྱུང་། དུས་ཚོད་བློ་བཟང་རབ་རྒྱས་ལགས་ར་ལམ་ཁར་ཐུག་སོང་། ང་ཚོ་བློ་བཟང་རབ་རྒྱས་ལགས་རེད་བསམ་མ་སོང་སྟེ། བློ་བཟང་རབ་རྒྱས་ལགས་ལམ་ཁར་ཐུག་དུས་ཙམ་པ་ནས་ཨོ་ང་ཚོ་ཕ་གིར་འགྲོ་གི་ཡོད་ལ། ཁོ་རང་གིས་ང་ཡི་ཕ་གིར་འགྲོ་གི་ཡོད་ལ། རྗེས་ལ་ལྟ་དུས་ཁོ་རང་ང་ཚོ་རི་སོར་སི་ཊོག་རེད་ད། ང་ཚོའི་གི་མི་སྐུ་མགྲོན་རེད་ད། དཔེ་མི་སྲིད་ག་ལ་ཡོད་ད། Down to earth ཡ་བློ་བཟང་རབ་རྒྱས། དེ་དུས་ནས་ང་དཔེ་ཁོ་རང་བློ་བཟང་རབ་རྒྱས་ལགས་ཀྱི་ཕེན་ཆགས་ཚར། ད་ང་ཨིན་སི་ཊ་གྷི་རམ་ནང་ལ་ཁོ་རང་ཕོ་ལོ་བྱེད་ཀྱི་ཡོད་ར། བློ་བཟང་རབ་རྒྱས་ལགས། ཨ་ནི་ཁོ་རང་གི་ཕྱག་ལས་དེ་བོད་ནང་ལོགས་ལ་ཡ་བུད་མེད་ལ་ར་ཕྱག་ལས་ག་འདྲས་ཡག་པོ་གནང་གི་འདུག་ཡིན་ནའི་ཁོ་རང་གི་ཨིན་སི་ཊ་གྷི་རམ་ལྟ་ད་ལྟ་མཁན་ཡོད་མ་རེད། མི་དེ་ཚོ་མ་གཅིག་ལ་ཞེ་དྲག་ལྟ་མཁན་ཡོད་མ་རེད། ཞེ་དྲག་ཞེ་དྲག་དོ་སྣང་སྤྲད་ཀྱི་མི་འདུག་ག་དུས་ནས་ཅིག་ཟུར་ལ་ཡ་ཅིག་འཁྲུག་པ་རྒྱག་མཁན་དང་ཟུར་ལ་ཡ་ཁྲ་ཆིག་པ་ཅིག་བྱེད་མཁན་དེ་ཚོ་ཕོ་ལོ་བྱེད་རེད། ཤི་མ་ཤི་ད་ར་དོན་ཏག་ཏག་བྱེད་མཁན་སྤྱི་ཚོགས་ནང་ལོགས་ལ་ཡ་དོན་ནི་མ་ཅིག་སྤྱི་ཚོགས་ལ་ཡ་ཅིག་བྱེད་མཁན་དེ་ལ་ང་ཚོའི་མི་དེ་ཚོ་ལྟ་གི་མི་འདུག་ད་དངོས་གནས་ར་ཁྱེད་རང་ཚོ་ཏོག་ཙམ་ཅིག་ བསམ་ཤེས་བྱེད་དགོས་འདུག་ར། འདི་བྱས་ཙང་དེ་འདྲའི་ཐོག་ནས་ཁོ་རང་གི་ཕ་གི་ལ་སླེབས། ཨ་ནི་ཅིག་དཀའ་ངལ་དཔེ་མི་སྲིད་མང་པོ་གསུངས་སོང་ར། ང་ཚོའི་གི་བོད་པའི་བུད་མེད་དེ་ཚོ་ཆུང་དུས་ནས་སློབ་གྲྭ་ནང་ལོགས་ལ་བུད་མེད་དེ་སློབ་གྲྭ་ནང་ལོགས་མང་པོ་ཡོད་རེད། ཨ་ནི་ཡར་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ནས་ཨ་ནི་ང་ཚོའི་གི་བུད་མེད་དེ་ཚོ་བརླག་འགྲོ་འདུག་ང་ཚོ་བུད་མེད་ཚོ་གོ་བརླག་འགྲོ་གི་རེད། ཆང་ས་རྒྱག་དགོས་རེད། སྤུ་གུ་སྐྱེ་དགོས་རེད། ནང་ཟིན་དགོས་རེད་ལབ་བྱས་སོ་སོ་སོ་དང་བླངས་ཐོན་འགྲོ་ཤག་བྱས། ཨ་འདྲས་འགྲོ་ཤག་ཨ་ནི་བུ་དེ་ཚོ་འདི་གི་ད་བུ་དེ་ཚོ་ག་རེ་ཡོད་རེད། ཨོ་ང་ལས་ཀ་བྱེད་དགོས་རེད། ང་སློབ་སྦྱོང་དགོས་རེད། ངེད་ཀྱི་I'm the bread earner for the family ལབ་འགྲོ་གི་འདུག་ང་ནང་ལ་པེ་ཤག་བཟོ་མཁན་རེད་ལབ་འགྲོ་དུས་ཙམ་པ་ནས་འདི་འདྲའི་གི་ཨ་ནི་ང་ཚོའི་གི་བསམ་བློ་འཁྱེར་ཕྱོགས་ཀྱི་ཐོག་ནས་མཐོ་ས་ལ་ཡ་བུ་མོ་དེ་སླེབས་མ་ཐུབ། སློབ་སྦྱོང་བྱེད་ས་མཐོ་ས་ལ་བུ་དེ་ཚོ་སླེབས། བུ་མོ་ཚོ་ག་ལེ་ག་ལེ་ཨ་ནི་སོ་སོ་སོ་ནང་མི་སེམས་ནས་འགྲོ་ཤག་བྱས། དེ་འདྲའི་འགྲོ་གི་འདུག་ལབ་དུས་དེ་དཔེ་མི་སྲིད་ཨ་ནི་ང་ཚོའི་གི་ཁ་ནས་ལབ་རྒྱུ་མ་རེད་ད། ཨ་ནི་ད་ལྟ་ང་དེབ་ཀྱི་ཡོད་ར། Women དེ། འདི་ཕ་ཡལ་འདི་གང་ཟག་དུས་དུས་ང་ལ་རག་ས་ར། Women Empowerment ཁ་ཅིག་དུས་དུས་ཙམ་པ་ནི་འདི་ནང་ལོགས་ལ་དཔེ་སེན་སས་ཅེག་ཅིག་ད་གཞིས་ཆགས་གཞིས་ཆགས་འགྲོ་ནས་སེན་སས་ཅེག་བྱས་ནས་ལབ་རྒྱུ་རེད་ད། ད་ག་སེ་ཁ་ནས་ལབ་རྒྱུ་ཡོད་མ་རེད་ད། ཝི་ཅེཊ་ལ་འགྲོ་ནས་ལབ་རྒྱུ་ནི་མ་རེད་ད། ད་ག་སེ་ཝ་ཊི་སེབ་དེ་ཡ་འདི་ཕེ་སི་བུག་ལའིབ་འགྲོ་ནས་ལབ་རྒྱུ་མ་རེད་ར། དེ་ཚོ་དཔེ་བརྟག་དཔྱད་བྱས་ནས་ལབ་རྒྱུ་ར། བོད་ཀྱི་བུད་མེད་ལྷན་ཚོགས་ནས། བྱས་ཙང་དེ་འདྲའི་ཁོ་ན་དེ་ལ་ཡ་འདུག་སེ་བྱས་ཐེངས་མ་དང་པོ་ཅིག་དེ་ལ་སླེབས་སོང་ར། དེ་ནས་ཨ་ནི་འདུག་སེ་བྱས་ཕར་ཚུར་ངོ་ཤེས་བྱེད་དུས་ཙམ་པ་ནས་དེ་དུས་སྐད་འཕྲིན་ཚོགས་པ་ནང་ལ་ང་ཚོ་ཕར་ཚུར་སྐད་ཆ་བཤད་དུས་ཨོ་ད་ཨེན་ཇི་ཁྱོད་བུད་མེད་ནུས་སྟོབས་བུད་མེད་ནུས་སྟོབས་ལ་ཝོག་ཤོབ་ལ་འགྲོ། ཨ་ནི་ཁྱོད་ཚོ་ཞུ་བྱེད་ཀྱི་འདུག་ཨ། ད་ད་ལྟ་ཁོང་ཚོ་ཕ་གི་ལ་སྐབས་14་བླང་གི་འདུག་ཨ་ནི་ཁྱེད་རང་ཕ་གི་ལ་འགྲོ་ན་ཡག་པོ་ཡོད་རེད་ཟེར་ནས་ངོ་དེབ་ནང་ལ་ཅིག་རྒྱབ་སྐྱོར་ཡོད་དང་ང་ཅིག་ཡོད་ཡིན་པ་མ་ཡིན་པ་བྱས། ཨ་ནི་ཁ་ཡོད་ལག་ཡོད་ལ་ཁྱེད་རང་ལ་ཞབས་ཕྱི་ཞུ་ཡ་གོ་སྐབས་རག་དུས་ཁྱེད་རང་འགྲོ་དགོས་རེད་ཟེར་ནས། ཨ་འདི་ལབ་དུས་ཙམ་པ་ནས་ངེད་ཀྱི་བསམ་བློ་ལ་ད་འགྲོ་བཞག་དགོས་བསམ་ས། འགྲོ་བཞག་དགོས་ཡིན་ནའི་ང་ལ་ད་ཝོ་ཊི་རག་གི་རེད་བསམ་མ་སོང་མིན་ཏེ། ཁ་ཅིག་ན་ང་ཚོའི་གི་སྤྱི་ཚོགས་འདི་ང་རང་ཚོ་མཐོང་གི་ཡོད་ར། ང་འགྲོ་ཡོད་ན་དཔེ་འདི་ཡ་ཁ་རི་ཁ་ཐུག་ཁ་རི་ཁ་ཐུག་པར་འགྲོ་ཡིན་ནའི་ཅིག་ཡ་པར་མ་འདྲ་འདི་བཞག་དུས་ཙམ་མིན་ཙང་ཁྱོད་དུག་ལོག་དེ་འདྲ་གྱོན་ནས་པར་རྒྱག་གི་འདུག་ལབ་བྱས་ཅིག་ཏིས་ཅིག་ལྟ་བ་མ་འདྲ་ཅིག་ཡོད་རེད། སྤྱིར་བཏང་ནས་དེ་ཏོག་ཙམ་ཅིག་ར། བྱས་ཙང་དེ་འདྲའི་ཐོག་ནས་ངེད་ཀྱིས་རེ་བ་བྱས་རྒྱབ་མེད་ར། དེ་འདྲའི་རྒྱུ་ལས་ཆགས་ཀྱི་རེད་བསམ་ནས། ཡིན་ནའི་དུས་དུས་ཕ་གི་ལ་སླེབས་སོང་། མཚན་ཚོགས་དེ་ལ་དབུ་བརྙེས་པའི་མཚན་ཚོགས་དེ་སླེབས་སོང་། མིང་བོས་སོང་། སྒང་ལ་ཇོ་ཡིན་ངོ་སྤྲོད་བྱེད་ལབ་སོང་ར། ཨ་ནི་འདུག་སེ་བྱས་ནས་མི་11་སླེབས་སོང་ར། ང་ཚོ་དེ་གའི་མི་11་སླེབས་སོང་། ད་མི་11་རེད་ཤག་ཨ་ནི་ཁོང་ཚོ་དེ་གའི་ད་དཔེ་མི་སྲིད་ཡག་པོ་སླེབས་སོང་། ཨ་ནི་ཝང་ནི་ཡང་མི་མང་པོ་སླེབས་ཤག་ར། མི་མང་པོ་ཚང་མ་ད་ཁོང་ཚོ་11་དེ་གའི་ལ་ང་ཚོ་རྒྱུན་ལས་བདམས་ཡ་ཡིན། ཨ་ནི་ཚང་མ་ལོ་ཕྱག་བརྐྱང་གི་ལབ་སོང་ར། ཨ་ནི་ཝང་ནི་མི་ཚང་མ་གི་ཕྱག་བརྐྱང་གི་ལབ་སོང་ར། ཕྱག་བརྐྱང་བྱས་ནས་ཨ་ནི་ཁོང་ཚོ་དེ་གའི་ད་རྒྱུན་ལས་བདམས་ཀྱི་ཡིན་ལ་ཚང་མས་ཕྱག་བརྐྱངས་སོང་ར། ཝང་ནི་ཡང་ཕྱག་བརྐྱང་དུས་ད་འོ་ད་ད་རེས་དེ་ལ་ཚང་མས་ཀྱི་ཕྱག་བརྐྱངས་སོང་། ཝོ་ཊི་འགྲོ་ནས་གཅིག་པ་རེད། མ་འགྲོ་ནས་གཅིག་པ། འགྲོ་ན་མི་11་མ་ཤེས་ནི་མི་འདུག་མ་འགྲོ་ནས་མི་11་མ་ཤེས་ནི་མི་འདུག་འགྲོ་ཞིག་ལབ་སོང་ར། ཁོང་ཚོ་དེ་གའི་ཕྱག་བརྐྱང་གི་ཡིན་འགྲོ་ཞིག་ལབ་སོང་ར། ཕྱག་བརྐྱང་བྱས་ནས་འདི་གཅིག་ལ་མི་རེ་རེ་མར་ཐོན་ནས་སོ་སོའི་གི་ངོ་སྤྲོད་བྱེད་རོགས་བྱེད་ཡིན་འགྲོ་ཞིག་ལབ་སོང་ར། དེ་སྔོན་ལ་ངོ་སྤྲོད་རེད། དེ་རྗེས་ལ་ངོ་སྤྲོད་རེ་ཅིག་རེད། དེ་དུས་ངོ་སྤྲོད་བྱེད་དུས་ཀྱི་སེ་ཐག་ཆོད་ལ་ཡིན་ར། སོ་སོ་འདྲ་བོ་ཡིན་ན་སྤྱི་ཚོགས་ནང་ལ་དོན་མ་ཉུང་ཞུས་པ་ཡིན་ར། ངོ་དེབ་དང་འདི་འདི་ནང་ཏིས་ཅིག་བཤད་ཀྱི་ཡོད། འདི་རྗེས་ལ་རྡ་སྟེང་བོད་ཁྱིམ་དང་ཨ་ནི་རྡ་ཤོད་བོད་ཁྱིམ་ལ་དགེ་རྒན་བྱེད་པའི་གི་ཏོག་ཙམ་ཅིག་ཉམས་མྱོང་ཡོད་མ་གཏོགས། འདི་འདི་ཡང་ཅིག་རྒྱུན་ལས་ཀྱི་ཉམས་མྱོང་འདི་འདི་མེད་ལ་སེ་ཐག་ཆོད་ཞུས་ཡོད་ར། ཡིན་ནའི་གང་ལྟར་སླེབས་སོང་ར། གང་ལྟར་སྐབས་14་ནང་ལ་ད་དུ་ཚུད་སོང་ར། དེ་དུས་ཉམས་མྱོང་ཅི་ཡོད་མ་རེད་ད་ར། འདི་ནས་ང་ཚོ་ད་དུ་ཚུད་ཕར་ཚུར་ཁ་པར་ཨང་གྲངས་འདྲ་བོ་ལེན་ཅིག་བྱས་སོང་ར་ཕར་ཚུར། དེ་དུས་ང་ཚོ་རྒྱུན་ལས་11་ཡོད་རེད། རྒྱུན་ལས་11་དེ་ང་ཚོ་གི་ཨ་ནི་ཕུར་བུ་སྒྲོལ་མ་ལགས་ཨ་ཅཱརྱ་ཡོད་ར། ཁོ་རང་དང་ཕུར་བུ་སྒྲོལ་མ་ལགས་སྨན་རྩིས་ཁང་གི་ཡོད་རེད། ཨ་ནི་ང་བྱས་ཨ་ཅག་ཉི་མ་བུ་ཁྲིད། ཨ་ནི་ཨ་ཅག་ཀརྨ་དཔལ་འཛོམས། ཨ་ཅག་ཚེ་བུ་ཁྲིད། ཨ་ཅག་ཚེ་སྒྲོན་དཀར། ཨ་ནི་ཨ་ཅག་བསོད་ནམས་ཆོས་མཚོ། འཛོམས་པ་སྐྱིད་པ་ལགས། ཨ་ནི་གཞན་པ་གཅིག་སུ་རེད། ཨ་ཅག་ཟླ་བ་ཆོས་སྒྲོན་ལགས། ཨ་ནི་ང་ཚོ་གི་ཨ་ཅག་ནོར་བུ་ལྷ་མོ་ལགས། ང་ཚོ་11་ཡོད་ར། ང་ཚོ་11་ཆགས་ས། ང་ཚོ་11་ཆགས་བྱེད་དུས་ཙམ་པ་ནི་ཨ་ནི་ད་འདིའི་ནང་ལོགས་ནས་ཅིག་ག་ལབ་ར་ད་ཧུར་པོ་ལབ་ར་ཨེག་ཊིབ་ལབ་ར་དེ་འདྲའི་ཅིག་གི་ད་ཨ་ཅག་ནོར་བུ་ལྷ་མོ་ལགས་ཁོ་རང་དཔེ་ཨེག་ཊིབ་འདུག་ར། ཨེག་ཊིབ་འདུག་ཕར་ཚུར་བཀའ་མོལ་གནང་སྟངས་དེ་ཚོ་དཔེ་མི་སྲིད་ཉམས་མྱོང་གི་ཐོག་ནས་བཀའ་མོལ་གནང་། ཁོ་རང་གིས་ང་ཚོ་ལ་ཡ་ཝི་ཅེཊ་ཅིག་བཟོས་སོང་ར། གུ་རུབ། ཝི་ཅེཊ་ཅིག་གུ་རུབ་བཟོས་བྱེད་དུས་ཙམ་པ་ནི་ཁོ་རང་གིས་ང་ཚོ་དེ་གའི་ཚང་མ་འདི་ནང་ལ་ཡ་བཅུག་ནས་ཨ་ནི་ང་ཚོའི་གི་ད་ང་ཚོ་དེ་གའི་སྐབས་14་རེད། ཨ་ནི་ང་ཚོ་ད་ཚོགས་གཙོ་གི་ཝོ་ཊི་བླུག་དགོས་རེད། ཚོགས་གཞོན་གྱི་ཝོ་ཊི་བླུག་དགོས་རེད། ང་ཚོ་རྒྱུན་ལས་ཀྱི་ཨ་ནི་ཐག་གཅོད་དེ་ད་མིང་འདི་ཕ་གི་ལ་སྤྲད་འོ། ད་ཁོང་ཚོ་ལ་སྐབས་13་ལ་སྤྲད་དུས་ཨ་ནི་ང་ཚོ་ད་འཛོམས་དགོས་རེད་གསུངས་སོང་ར། འཛོམས་དགོས་རེད་གསུངས་སོང་། ཨ་ནི་ལགས་སོ་ལབ་ཞུས་པ་ཡིན་ར། འཛོམས་དགོས་རེད་ལབ་ཞུ་དུས་ཙམ་ཨ་ནི་དེའི་རྗེས་ལ་ང་འགྲོ་ཡིན་ན་དེའི་ནང་ལོགས་ལ་ཉི་མ་བུ་ཁྲིད་ལགས་གཅིག་པུ་ངོ་ཤེས་ཀྱི་ཡོད་བསམ། ག་ཅིན་དེ་དུས་ཉི་མ་བུ་ཁྲིད་ལགས་ཀྱི་ཀ་ཛིན་སིས་ཊར་འདྲ་བོ་ཅིག་ང་ཚོ་ངེད་ཀྱི་གྲོགས་མོ་མཉམ་དུ་ལ་ང་ཚོ་ཕར་ཚུར་ད་མཚན་ཚོགས་དེ་འདིར་ཐུག་གི་འདུག་ར། མཚན་ཚོགས་དེ་འདིར་ཐུག་བྱུང་དུས་དེ་མ་གཞི་ང་དེའི་ནང་ལོགས་ཚང་མ་གསར་པ་གསར་རྐྱང་མི་གཅིག་མཐོང་མ་མྱོང་ར། ངས་ལབ་ས་དེ་སྔོན་ནས་ང་སྤྱི་ཚོགས་ལ་མ་ཤི་ར་ཤ་ཐོན་གྱི་མེད། ངོ་དེབ་ནང་ཐོན་རེད་མ་གཏོགས་ང་ངོ་མ་མི་གིས་མཐོང་གི་ཡོད་མ་རེད་ར། ཡིན་ནའི་མི་གིས་ད་ཨེན་ཇི་ཆོས་སྒྲོན་ལ་ངོ་ཤེས་ཀྱི་ཡོད་རེད་དེ། ཡིན་ནའི་ང་ཐུག་གི་ཡོད་མ་རེད་ར། དེ་འདྲའི་ཐོག་ནས་ཨ་ནི་ ཚང་མ་གསར་པ་རེད་ཤག་ར། ཡིན་ནའི་དཔེ་དགའ་བོ་བྱུང་སོང་ར། མི་དཔེ་མི་སྲིད་ཡག་པོ་འདུག་ང་ཚོ་ཕར་ཚུར་ངོ་སྤྲོད་བྱས། ཨ་ནི་ང་ཚོ་ངོ་སྤྲོད་བྱས་པ་རེད་ར། ཨོ་དེ་དུས་ཨོ་ཨ་ནི་ཨ་ཅག་ནོར་བུ་ལྷ་མོ་ལགས་ང་ཚོ་གི་ཐག་གཅོད་ག་རེ་བྱས་ལབ་ན། ཨ་ནི་ཁོ་རང་ད་ཝ་ས་པི་ལ་ངོ་ཤེས་ཀྱི་འདུག་ར། ཝ་ས་པི་གི་བར་ལ་ང་ཚོ་རྒྱུན་ལས་11དེ་འཛོམས་ནི་ང་ཚོ་ཨ་ནི་ཝོཊ་བླུག་དགོས་ལབ་ཟེར་ར། ང་ཚོ་ཚང་མ་ཝོཊ་བླུག་དགོས་ལབ་ནི་ཨ་ནི་འགྲོ་ཡི་ར། སོ་སོ་འགྲོ་ཡིན་ན་སྣང་བ་རྣམ་རྟོག་ཁོ་རང་མེད་ར། ག་རེ་ཆགས་ཀྱི་ཡོད་མེད་དེ་འདྲ་ཡ་མི་ངོ་ཤེས་ཀྱི་ཡོད་མ་རེད། ག་སྤྱི་ཚོགས་ནང་ཐོན་མ་མྱོང་རེད། ཁ་ཅིག་རུ་མི་འདས། ཨ་ནི་འགྲོ་ཡི་ར། ད་ཁ་བཏགས་གྱོན་ཁ་བཏགས་གྱོན་ཚང་མ་ཚར་ཚར་རེད། ད་འགྲོ་དགོས་ར་མི་འདས། ཧིན་དི་ཚིག་ད་པང་ཁ་ལེན་ཚར་རེད། ད་འགྲོ་ཡ་ར། འགྲོ་དུས་ཙམ་ཕ་གིར་སླེབས་དུས་ཨ་ནི་ཨ་ཅག་ནོར་བུ་ལགས་ཀྱིས་ཨ་ཅག་ནོར་བུ་ལྷ་མོ་ལགས་ཁོ་རང་གི་ཕའིལ་འདྲ་བོ་ཅིག་འཁྱེར་ཤག་ར། ཤོག་གུ་དེ་འདྲ་ང་ཚོ་ཝོཊ་བླུག་ར། ཁོ་རང་ད་ཉམས་མྱོང་ཡོད་པའི་ཐོག་ནས་ཚང་མ་གནང་གི་དེ་ར། ཨ་ནི་ང་ཚོས་ཀྱི་དང་པོ་ང་ཚོ་དེ་གའི་ཕར་ཚུར་ངོ་སྤྲོད་ཞུ་ན་སྐབས་དེ་ཤོག་གུ་སྒང་ལ་མིང་བྲིས་འོ་ར། མིང་བྲིས་དུས་ང་ཚོ་ཕར་ཚུར་ངོ་སྤྲོད་ཞུ་ན་ལ་ར། ངོ་སྤྲོད་བྱུང་ན་ལབ་དུས་ཙམ་པ་ཨ་ནི་ཕུར་བུ་སྒྲོལ་མ་ལགས་འདྲ་བོ་ཡིན་ན་ཨ་ནི་ཨ་ཅཱརྱ། ཨ་ནི་བོད་ཡིག་གི་ལས་ཀ་ག་རེ་ཡིན་ནའི་ད་ཚོགས་པ་ནང་ལ་བོད་ཡིག་གལ་ཆེན་པོ་བྱེད་དུས་ཙམ་པ་ནི་ར་འབྲེལ་བ་བྱེད་བྱེད་དུས་ཁོ་རང་ཨ་ནི་མཆོག་ཏུ་གྱུར་པ་ཡོད་གསུངས་སོང་ར། ཨ་ནི་ཨ་ཅཱརྱ་གི་ལག་འཁྱེར་ཡོད་རེད། ཨ་ནི་བོད་ཡིག་གི་ཐོག་ནས་ག་རེ་ཡིན་ནའི་ཁོ་རང་མཆོག་ཏུ་གྱུར་པ་ཡོད་གསུངས་སོང་། ཨ་ནི་འདིའི་རྗེས་ལ་ང་རང་འགྲོ་ཡིན་ན་རང་འཇགས་རེད། མི་འདས་ཉམས་མྱོང་མེད། ཊི་སི་ཝི་ད། ཊི་སི་ཝི་དགེ་རྒན་ཡིན་ལས་ཅག་འདི་མ་ཤེས་ཡོད་མ་རེད་ད་ར། ནི་ཡིན་ནའི་དབྱིན་ཇི་ཡག་པོ་ཡོད་ལས་ར། དབྱིན་ཇི་ཡག་པོ་ཡོད། ང་ཚོ་CST་འགྲོ་རྒྱུ་ར། English medium་འགྲོ་རྒྱུ་ཡོད་དེ་དབྱིན་ཇི་ཡག་པོ་ཡོད་ལས་ར། ཨ་ནི་ད་བོད་སྐད་འདི་ད་ལྟ་སྦྱོང་བརྡར་བྱེད་དང་བྱེད་བཞིན་པ་ངོ་དེབ་ནང་ལ་འགྲོ་དུས་ཙམ་པ་ནི་མི་གིས་མང་པོ་བཀའ་བཀྱོན་བཏང་གི་ད། བོད་སྐད་རྒྱབ་བོད་སྐད་རྒྱབ་ལབ་དུས་ཨ་ནི་བོད་སྐད་འདི་ད་སོ་སོ་སོ་ག་ལ་ཡར་རྒྱས་བཏང་དང་བཏང་བཞིན་པ་ཡིན་ལབ་ཡིན་ར། འདི་ནས་ཨ་ཅག་ཕུར་བུ་སྒྲོལ་མ་ལགས་སྨན་རྩིས་ཁང་འདྲ་བོ་ཡིན་ན་སྨན་རྩིས་ཁང་ལ་རྩིས་པ་གི་ལས་ཀ་ཏོག་ཙམ་ཅིག་ཉམས་མྱོང་ཡོད་ཞུས་ཟེར་ར། ཨ་ཅག་ཀརྨ་དཔལ་འཛོམས་འདྲ་བོ་ཡིན་ན་ད་སྤྱི་ཚོགས་ནང་ནམ་རྒྱུན་ནས་ཐོན་རྒྱུ་རེད་ཤག་ར། བུད་མེད་ལྷན་ཚོགས་རྒྱུན་ལས་རྙིང་པ་ཡི་ཆགས་ཀྱི་ཡོད་ས་རེད། ཁོ་རང་ཉམས་མྱོང་ཡོད། ཨ་ནི་ཚོགས་པ་དེ་འདྲ་ལས་ཀ་བྱེད་ཀྱི་ཡོད་ལབ་ཟེར་ར། ཨ་ནི་ཨ་ཅག་ཚེ་བུ་ཁྲིད་ལགས་ཨ་ཅག་ཚེ་སྒྲོལ་དཀར་ལགས་ཁོ་རང་ཚོ་ནི་ཅིག་ཡང་སྤྱི་ཚོགས་ནང་ལ་ཡང་ཆོས་ཕྱོགས་ཀྱི་ཐོག་ནས་ཡང་ཅིག་ལས་ཀ་མང་པོ་འདྲ་བྱེད་བསྡད་ཡོད་ཟེར་ར། ཁོ་རང་ཚོ་ཉམས་མྱོང་མང་པོ་འདུག་ར། འཛོམས་པ་སྐྱིད་པོ་ལགས་འདྲ་བོ་ན་ང་ནི་ནར་སི་ཡིན་ལབ་ཟེར་ར། མོ་སྨན་ཞབས་པ་ར། ང་ནི་ནར་སི་ཡིན། འདི་འདྲ་བྱེད་ཤེས་ཀྱི་མེད། ཡིན་ནའི་དབྱིན་ཇི་གི་སྒང་ལ་ཡང་ཡི་གེ་བྲིས་ཡ་འདྲ་ན་ང་ཤེས་ཀྱི་ཡོད་ལབ་ཟེར་ར། ཨ་ནི་ང་ཚོ་ཨོ་ཁེ་ད་ང་ཚོ་ངོ་སྤྲོད་བྱས་ཚར། ད་ངོ་སྤྲོད་བྱས་ཚར་བའི་རྗེས་ལ་ང་ཚོ་ཚོགས་གཙོ་བླུག་དགོས་ལབ་ད་ར། འདིའི་ནང་ལོགས་ལ་ང་ཚོས་ཀྱི་ཆོས་ལུགས་ཀྱི་ངོ་སྤྲོད་དེ་འདྲ་ཁྱོན་ནས་རང་བྱས་ཡོད་མ་ར། ཡིན་ནའི་ག་རེ་གཙང་མ་ཆགས་ལབ་ན། ཡིན་ནའི་སྐད་ཆ་གཅིག་གཙང་མ་ག་རེ་ཆགས་ལབ་ན། བོད་ཀྱི་བུད་མེད་ལྷན་ཚོགས་ཡིན་ན་ཨ་ནི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་གཅིག་ང་ཚོ་ཡིན་པས་ལབ་ཚང་མ་ཆ་རྐྱང་ར། ཚང་མ་ཆ་རྐྱང་ར། ང་ཚོ་ཚང་མ་དབུ་མའི་ལམ་ལ་བོད་ཀྱི་བུད་མེད་ལྷན་ཚོགས་བྱས་ཚར་བའི་གཞུག་ལ་ང་ཚོ་དབུ་མའི་ལམ་གྱི་ཐོག་ནས་ནི་ཚོགས་པ་ཁྲིད་ཡ་དེ་ང་ཚོ་ཚང་མའི་གི་ཆ་རྐྱང་ར། ང་ཚོ་ཚང་མ་ཡིན་ལབ་ར། ང་ཚོ་ཚང་མ་ཡིན་ར། འདིའི་རྗེས་ལ་ད་སྐད་ཆ་བཅད་འགྲོ་ཡོད་མ་ར། ཅིག་ང་དབུས་གཙང་དང་ཁོ་མདོ་སྨད་ང་སྟོད་ལ་སྐད་ཆ་བཅད་འགྲོ་ཡོད་མ་ར། འདི་རྗེས་ང་ཚོ་ཝོཊ་བླུགས་ར་འདི། ང་ཚོ་ཝོཊ་བླུགས་པའི་རྗེས་ལ་ཚོགས་གཙོ་འདི་རང་བཞིན་གྱིས་ཨ་ནི་ཕུར་བུ་སྒྲོལ་མ་ལགས་འཁེལ་ཟེར་ར། ཚོགས་གཙོ་འཁེལ་ཚར་སོང་། ཚོགས་གཙོ་འཁེལ་ཚར་དུས་ཙམ་པ་ནས་ཨ་ནི་ཨ་ཅག་གང་ཟག་ཁོ་རང་ཏོག་ཙམ་ཅིག་མ་དགའ་ཅིག་བྱུང་སོང་ར། སྙིང་རྗེ། མ་དགའ་བྱུང་དུས་ཙམ་པ་ནས་ཨ་ནི་ང་ལ་མི་དེ་ཚོས་ཀྱིས་ད་ཚོགས་གཙོ་ཡིན་ཤག་བརྩི་གི་ཡོད་རེད་ལབ་ཟེར་ར། ཨ་ནི་ད་དེ་རྗེས་ལ་ཨ་ནི་ད་གལ་ཡོད་མ་རེད། ཨ་ནི་ང་ཚོ་ད་ཚོགས་གཞོན་བླུག་དགོས་ལབ་ཟེར་ར། ཨ་ནི་ང་ཚོ་ཚོགས་གཞོན་བླུགས་པ་ར། ཚོགས་གཞོན་བླུགས་དུས་ཙམ་པ་ནས་ང་དང་ཨ་ནི་ཨ་ཅག་ནོར་བུ་ལྷ་མོ་ལགས་ང་གཉིས་ཨང་ཀི་གཅིག་པ་འཁེལ་ཟེར་ར། ཚོགས་གཞོན་ཁ་ཅིག་ཨང་ཀི་གཅིག་པ་འཁེལ་སོང་། ང་གཉིས་གཉིས་ཝོཊ་གཅིག་པ་རེད་ཤག་ར། གཞན་པ་གཅིག་འདུག་ཡིན་ནའི་ང་གཉིས་གཉིས་ད་མང་ཤོས་དེ་ང་གཉིས་གཉིས་རེད། ང་གཉིས་ཨང་ཀི་གཅིག་པ་འཁེལ་ཟེར་ར། ཨང་ཀི་གཅིག་པ་འཁེལ་དུས་ཙམ་པ་ནས་ཨ་ནི་ཨོ་ད་ཨན་ཇི་དང་ཨ་ཅག་ནོར་བུ་ལྷ་མོ་ལགས་ཚོགས་གཞོན་ཨང་ཀི་གཅིག་པ་འཁེལ་སོང་ལབ་ཟེར། ཨང་ཀི་གཅིག་པ་འཁེལ་ན་ཨ་ནི་ད་ག་བྱུང་རེད་ལབ་ཟེར་ར། ཨ་ནི་ག་བྱུང་ལབ་དུས་ཙམ་པ་ནས་ཨ་ནི་ང་ཚོས་ཀྱི་ཁོང་ཚོས་ག་རེ་ཐག་གཅོད་ཆགས་ལབ་ན། ཨ་ནི་ཨན་ཇི་དང་ནོར་བུ་ལྷ་མོ་ལགས་གཅིག་པུ་ཅིག་ར། ཨ་ནི་ད་ག་དེ་ཚོགས་གཞོན་བྱེད་དགོས་རེད། ང་ཚོ་ཝོཊ་ཡང་བསྐྱར་བླུག་དགོས་ལབ་ཟེར། ང་ཚོ་གི་ཨ་ནི་ཤོག་གུ་ཡང་བསྐྱར་བཀྲམས་ཟེར་ར། ང་རང་འདྲ་བོ་ཡིན་ན་ར་དངོས་གནས་གོང་ས་སྐྱབས་མགོན་ཆེན་པོ་དབུ་ལ་བཞག་པའི་ཐོག་ནས་ར། ཨ་ཅག་ནོར་བུ་ལྷ་མོ་ལགས་ཀྱི་མིང་བྲིས་ཡིན་པ། ང་རང་གཉིས་བསྡུར་ན་ངས་ཧ་གོ་ར། མོ་ལས་ཀ་འཇོན་པ་ཡོད་རེད། མོ་ཉམས་མྱོང་ཆེ་ཡོད་རེད་ར། ང་རང་གི་མིང་ནོར་བུ་ལྷ་མོ་ལགས་བྲིས་ཡིན་པ་དྲང་པོ་བཤད་ར། བྲིས་ནས་ཨ་ནི་དེ་ད་ང་ཚོ་བརྩམས་དུས་ཙམ་པ་ནས་ཨ་ནི་ཡང་ཡང་བསྐྱར་ང་མང་ང་འཁེལ་ཤག་མི་འདུག་ཨ་ནི་ཨན་ཇི་ཆོས་སྒྲོན་རེད་ཤག་ལབ་ཟེར་ར་ཚོགས་གཞོན། ཨ་ནི་ཨ་ཅག་ནོར་བུ་ལྷ་མོ་ལགས་སྐུ་རླུང་ཞུ་བཞེངས་ཟེར་ར། སྐུ་རླུང་ཞུ་བཞེངས་ནས་ཁོ་རང་གི་ཕའིལ་འདྲ་བོ་ཞིག་འཁྱེར་ད་དེ་སྔོན་ནས་ངས་ལབ་ས་ཁོ་རང་གྲ་སྒྲིག་བྱས་ཡོད་རེད། ཁོ་རང་གི་ཕའིལ་དེ་ཆག་ལ་ནས་ཨ་ནི་ཅོག་ཙེ་སྒང་ལ་གཡུགས་ནས་ཁོ་རང་ཏོག་ཙམ་ཅིག་མ་དགའ་འདྲ་བོ་ཆགས་ཟེར་ར། ཨ་ནི་དེ་རྗེས་ལ་བྱས་ཟེར་མི་འདུག་ང་ཚོ་ཨ་ནི་ཕར་ཚུར་ད་དེ་རྗེས་ལ་ཁོ་རང་ཚོགས་འདུ་ནས་ཕེབས་རེད་ཅིག་བྱས་ཟེར་ར། སྙིང་རྗེ། ཨ་ནི་ཡིན་ནའི་ད་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་ཡིན་ར། སོ་སོ་འདྲ་བོ་ཡིན་ན། དེ་ནང་བཞིན་དེ་རྗེས་ལ་ང་ཚོས་ཀྱི་ད་ཚོགས་གཞོན་ད་ཨ་ནི་ག་རེ་ད་དབྱིན་ཇི་གི་དྲུང་ཡིག་འདྲ་བོ་རེད། འཛོམས་པ་སྐྱིད་པོ་ལགས་ཀྱིས་ང་བོད་ཡིག་དེ་ཡིན་ན་ང་བྲིས་ཀྱི་ཡིན་ལབ་ཟེར་ར། ང་ཡིས་བྱེད་ཆོག་ལབ། ཨ་ནི་ཨ་ཅག་ཕུར་བུ་སྒྲོལ་མ་ལགས་རྩིས་པ་རོ་རེད། ང་རྩིས་པའི་ཉམས་མྱོང་ཡོད་དུས་ངས་རྩིས་པའི་གི་ལས་ཀ་དེ་ངས་ཤེས་ཀྱི་རེད། ངས་བྱེད་དགོས་ལབ་ཟེར་ར། ཨ་ནི་ཉི་མ་བུ་ཁྲིད་ལགས་དང་ཨ་ཅག་ཀརྨ་དཔལ་འཛོམས་ལགས་ལ་ཨ་ནི་ངོ་དེབ་ཀྱི་དང་ཨ་ནི་ཨི་མེལ་དེ་སྤྲད་རོགས་བྱེད་ཟེར། ཡིན་ནའི་ཁོ་གཉིས་གཉིས་ཨིན་ཇི་ཤེས་ཀྱི་མེད། ངོ་དེབ་དེ་འགྲོ་སྟངས་ཤེས་ཀྱི་མེད་ལབ་དུས་ཨ་ནི་ང་རང་གིས་ལབ་ཡིན་ར། ང་སྤྱིར་བཏང་ནས་ད་ང་ཚོ་ལས་ཀ་བགོ་བཤའ་རྒྱག་གི་རེད། མཐའ་མ་དེ་ལ་ང་ཚོ་ག་དུས་ནས་ཨ་ནི་ང་ཚོ་ཊིམ་གཅིག་བྱས་ནས་ང་ཚོ་ལས་ཀ་བྱེད་དགོས་རེད་ཟེར་ར། བྱས་ཙང་ང་ཚོ་ཕར་ཚུར་ཕྱག་རོགས་ཞུ་ཆོག་གི་རེད་ལབ་ནས་ང་ཚོ་འདུག་སེ་བྱས་ནས་ཐག་ཆོད་ད་ར། ཨ་ནི་སང་ཉིན་དེ་ལ་ཨ་ནི་རྒྱུན་ལས་ད་ཁོ་རང་ལ་ཡ་ཝོ་ཊི་བླུག་མཁན་ཁ་ཤས་ཅིག་ཡོད་ར། ཁོ་རང་ཚོས་བློ་ཕམ་ཞེ་པོ་བྱུང་ཤག་ཨ་ནི་ཁོ་ཚོས་ཀྱིས་ཨ་ནི་མོ་རང་ལ་ཡ་ད་ཁྱེད་རང་འདུག་སེ་བྱས་ནས་ཏག་ཏག་བསྡད་མ་སོང་། ཁྱེད་རང་སྐུ་མཁྱེན་ཚོགས་པའི་ནང་ལོགས་ལ་ཨ་ནི་ཚོགས་གཞོན་གྱི་འགན་འཁྱེར་ནས་ཨ་ནི་ཚུར་ཕེབས་རོགས་གནང་། རླུང་ལངས་ནས་མ་ཕེབས་རོགས་གནང་འདྲ་བོ་ཅིག་ལབ་ཤག་ར། ཨ་ནི་ཁོ་རང་དེའི་ཉིན་མོ་དེ་ལ་སྐད་འཕྲིན་ཚོགས་པའི་སྐད་འཕྲིན་ནང་ལོགས་ལ་ཕེབས་ནས་ཨ་ནི་ཁྱེད་རང་ཚོ་གིས་ཨ་ནི་དེ་འདི་ང་ལ་ང་མི་ཚང་མས་ཀྱིས་ང་ཉམས་མྱོང་ཡོད་རྒྱུ་ཅིག་རེད། ང་ལ་ཡ་ཚོགས་གཙོ་ཡིན་ཤག་བརྩི་གི་ཡོད་རེད། ང་ཚོགས་གཙོ་རེད་ལབ་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་གིས་ཨ་ནི་འདུག་སེ་བྱས་ནས་འོས་འདེམས་འདི་ཨ་ནི་ང་ལ་མ་སྤྲད་ན་ཨ་ནི་ང་ལ་མ་བྱུང་བའི་རྐྱེན་འདི་ཁྱེད་རང་ཚོ་ནང་ལོགས་ལ་ཅིག་ཕྱིན་ཡིན་ས་རེད་ལབ་ནས་ཨ་ནི་ཁོ་རང་གིས་འདུག་སེ་བྱས་ནས་བློ་ཕམ་གྱི་གནས་ཚུལ་ཅིག་གསུངས་སོང་ར། ཨ་ནི་གསུང་དུས་ཙམ་པ་ནས་ཨ་ཅག་ཀརྨ་དཔལ་འཛོམས་དེ་དུས་ཨ་ཅག་ཀརྨ་དཔལ་འཛོམས་དང་ཨ་ཅག་ཚེ་རིང་དབང་ལགས་དང་ཨ་ནི་སུ་ར། འདི་ག་འདི་རྒྱུན་ལས་གསུམ་ཙམ་ཡོད། རྒྱུན་ལས་གསུམ་ཅིག་གིས་ཨ་ནི་ཁོ་རང་ཚོའི་སྐད་གྲགས་འདྲ་རྒྱག་སོང་ར། ཨ་ནི་འདི་ཏག་ཏག་བསྡད་མ་སོང་། ཨ་ནི་ཨེན་ཇི་ཆོས་སྒྲོན་ལགས་ཉམས་མྱོང་ཡོད་མ་རེད། སླེབས་པ་དང་པོ་ཡིན་མོ་རང་རང་ལབ་སོང་། ཨ་ནི་མོ་རང་ཚོགས་གཞོན་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་ད་འདི་ཝོ་ཊི་ཐོབ་ཚར་བའི་རྗེས་ཀྱི་སྐད་ཆ་རེད་ད་ར། ཨ་ནི་དེ་ལས་ད་ཨ་ནི་ཨིན་ཇི་གི་ཨ་ནི་སེ་ཀེ་ཊི་རི་དེ་མོ་རང་བཞག་ན། ཨ་ནི་ཚོགས་གཞོན་དེ་ཨ་ནི་ཨ་ཅག་ནོར་བུ་ལྷ་མོ་ལགས་བསྐྱོན་ན་ལབ་ནས་བཀའ་མོལ་བྱུང་སོང་ར། དེ་སྐད་འཕྲིན་ཚོགས་པ་ནང་ལོགས་ལ། ད་མི་དཀྱུས་མ་འདྲ་བོ་བྱས་ན་དངོས་གནས་སོ་སོ་ཝོ་ཊི་ཐོབ་ཚར་བའི་རྗེས་ལ་ཁྱེད་རང་མར་ཐོན་ལབ་ན་སུ་ཡིན་ནའི་ཅིག་བསམ་བློ་འཁྱེར་ཕྱོགས་ཅིག་སླེབས་ར། ཡིན་ནའི་ང་རང་གི་བསམ་པ་ལ་ཡ་བསམ་བློ་རྒྱ་ཆེན་པོ་ཞིག་བཏང་ཡ། ཨོ་དེ་འདྲའི་ཚོགས་གཞོན་འཁྱེར་ན་ད་ངས་འགན་གོ་འཁྱེར་ཐུབ་ཀྱི་རེད། དེ་ལས་ད་མོ་རང་འདྲ་བོ་ཡིན་ན་འགན་འཁྱེར་མཁན་ཅིག་རེད། ཉམས་མྱོང་ཡོད་མཁན་ཅིག་དུས་མོ་རང་བསྡད་ན་ཨ་ནི་ང་རང་ཚོ་ནང་ལོགས་ཀྱི་ད་ལྟ་བགྲོ་གླེང་འགྲོ་རྒྱུ་རྒྱུ་དེ་ཨ་ནི་མཚམས་ཆགས་ཀྱི་ར། ཨ་ནི་འདི་འདྲ་ཅིག་ཆགས་ཀྱི་རེད་བསམ་སོང་ར། ཨ་ནི་ངས་ཀྱིས་ཞུས་པ་ཡིན། ང་རང་འདྲ་བོ་ཡིན་ན་ཨ་ནི་འདིའི་ནང་ལོགས་ལ་སླེབས་ཡ་འདི་ཁོ་རང་གི་དང་པོ་ནི་ང་ལ་ཝོ་ཊི་བླུག་གི་རེད་བསམ་མ་བྱུང་ཞུས་པ་ཡིན་ར། ད་ཡིན་ནའི་སླེབས་ཚར་སོང་། ཁ་བཏགས་གྱོན་ཚར་སོང་། ད་མི་དེ་ཚོ་ཡིན་ནའི་ང་ཚོ་དེ་ལ་ཡ་ཞབས་ཕྱི་ཞུ་ག་སླེབས་རེད་ལ། ད་ཚང་མ་བློ་བདེ་པོ་བྱས་ནས་བསྡད་ཡོད་རེད། མི་11་རག་སོང་ལབ་ནས། ཨ་ནི་ཁྱེད་རང་ཚོ་འདྲ་བོ་ཡིན་ན་རྒན་པ་རེད་ཟེར་ར། ཨ་ནི་ང་འདྲ་བོ་ཡིན་ན་ང་ཁྱོད་ཚོ་ལ་ཡ་དཔེ་ལྟ་དགོས་རེད། རྒན་པ་གི་བྱེད་སྟངས་བྱེད་ལུགས་ལ་ཡ་དཔེ་ལྟ་ནས་ལས་ཀ་བྱེད་མཁན་ཅིག་ཨ་ནི་དེ་ལ་ཡ་ཉམས་མྱོང་ཅིག་བསགས་ཀྱི་རེད་བསམ་ནས་སླེབས་ཡིན། བྱས་ཙང་དེ་འདྲའི་ཐོག་ནས་ནི་ཁྱེད་རང་ཚོ་བཀའ་མོལ་ཚང་མ་ལ་ཡ་ད་ནོར་ཤག་ལབ་ནས་ཞུ་ཐུབ་ཀྱི་མི་འདུག་ཟེར་ར། ཨ་ནི་བྱས་ཙང་དེ་འདྲའི་ཐོག་ནས་ང་རང་འདྲ་བོ་ཡིན་ན་ཨ་ནི་ཏོག་ཙམ་ཅིག་ད་CST་འགྲོ་རྒྱུ་ཡིན་ན་ཨིན་ཇི་ཏོག་ཙམ་ཅིག་ཡོད། ང་རང་ཨིན་ཇི་དྲུང་ཡིག་བྱེད་ཆོག་ཟེར་ར། བོད་ཡིག་འདི་རྩོམ་པ་སྐྱིད་པ་ལགས་བྱེད་ཀྱི་ར། ཨ་ནི་ཚོགས་གཞོན་འདི་ཨ་ནི་ཨ་ཅག་ནོར་བུ་ལྷ་མོ་ལགས་ལ་བཞེས་རོགས་གནང་བྱས་ནས་ཞུས་པ་ཡིན་ར། ཨ་ནི་ཨ་ཅག་ནོར་བུ་ལྷ་མོ་ལགས་ཀྱིས་ཁྱོན་ནས་རང་ཉན་གྱི་མེད། དེ་འདྲས་བྱེད་ཡི་མ་བྱེད་ཡི་ལབ་ཡ་དེ་འདྲས་ཀྱི་ཨ་ནི་ཚིག་འདི་ཁོ་རང་རང་གིས་བེད་སྤྱོད་བཏང་ཟེར་ར། བག་ཤིཤ་འདི་ང་ལ་དགོས་ཡ་མི་འདུག་ཟེར་ར། བག་ཤིཤ་དེ་འདྲས་ང་ལ་དགོས་ཡ་མི་འདུག་འདུག་སེ་བྱས་ནས་ཁོ་རང་ཐེས་ར། སྐད་འཕྲིན་ནས་མར་ཐོན་བྱས་ནས་ཐེས་ར། བཀའ་མོལ་མང་པོ་ཅིག་གནང་སོང་། དེ་ནང་ལོགས་ལ་བཀའ་མོལ་རབ་དང་རིམ་པ་མང་པོ་ཅིག་གནང་སོང་། དེ་ནས་མར་ཕེབས་ར། ཕེབས་པའི་རྗེས་ལ་ད་ང་ཚོ་མི་10་མ་ཞིག་ལྷག་མ་སོང་ར། མི་10་ལྷག་རྒྱུ་དེ་ལ་ང་ཚོ་དབུས་ལ་མར་ཞུས་པ་རེད་ར། ཨ་ནི་དབུས་ལ་ཞུ་དུས་ཙམ་པ་ནས་ཨ་ནི་ད་དབུས་ཀྱི་ཁྱེད་རང་ཚོ་གི་འདི་སྐབས་13་གྱི་གླང་རྒྱུ་ཡོད་དུས། མི་མང་གི་ཡར་ཕྱག་བརྐྱང་རྒྱུ་ཡོད་དུས། ཁྱེད་རང་ཚོ་རང་གི་མི་གསར་པ་བདམས་ཆོག་གི་མ་རེད་གསུངས་སོང་ར། འདི་ཡང་ཆོག་མཆན་ད་ག་རང་དགོས་རེད་ལབ་སོང་ར། བྱས་ཡོད་དུས་ད་ཁྱེད་རང་ཚོ་10་རང་གི་ཨ་ནི་འགྲོ་བཞག་ཡ་རེད་མ་གཏོགས་དེ་ཡང་བསྐྱར་ཨ་ནི་བཅུག་ཆོག་གི་མ་རེད་ལབ། ང་ཚོ་སྐབས་14་ང་ཚོ་10་ལྷག་སོང་ར། 10་ལྷག་ཚར་བའི་རྗེས་ད་འདུག་སེ་བྱས་ནས་ང་རང་ཚོགས་གཞོན་གྱི་འགན་འདི་འདུག་སེ་སླེབས་སོང་ར། འགན་འདི་སླེབས་དུས་ཙམ་པ་ན་ད་ང་ཚོའི་གི་རབ་དང་རིམ་པ། ད་སྐབས་14་གི་ཚོགས་པ་ག་འདྲས་ཅིག་ཁྲིད་ཡོད་མེད་རབ་དང་རིམ་པ་འདི་ང་རང་ཚོའི་གི་སྔོན་མ་དེབ་ནང་ལ་བཀྲམ་ཡོད། འགྲེལ་བཤད་རྒྱག་ཚར་ཡིན། གཙང་མ་གཙང་རྐྱང་རྒྱག་ཚར་ཡིན། ཡང་བསྐྱར་ཡང་བསྐྱར་ཅིག་ཨ་ཅི་ཀ་ས་མ་ཅ་ར་འདྲ་བོ་བཤད་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་ར། བྱས་ཙང་སོ་སོ་འགན་ཡོད་པའི་ཐོག་ནས་ར། མ་འོངས་པ་འགན་ཡོད་པའི་ཐོག་ནས་ཀླད་པ་འདི་ནང་ལ་ཡ་ཏོག་ཙམ་ཅིག་བསམ་བློ་བཏང་ནས་ར། ཁ་ལག་འདྲ་བོ་བྱས་ན་སོ་རྒྱག་ནས་མི་རྒྱུ་བཏང་ནས་ཅིག་བྲོ་བ་ཅིག་ད་ལྟ་ར། ཨ་ནི་ཚང་མས་ཀྱི་ངའི་བསམ་པ་ལ་གོ་བ་དེ་ལེན་ཐུབ་ཀྱི་རེད་བསམ་གྱི་འདུག་ར། ཁྱེད་རང་ཚོ་གིས། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་འདུག་སེ་བྱས་ཚོགས་གཞོན་གྱི་འགན་དེ་རག་སོང་། ཨ་ནི་ཡིན་ནའི་ཚོགས་པའི་ནང་ལོགས་ལ་ག་དུས་ཡིན་ནའི་བཀའ་མོལ་ག་འདྲས་ཅིག་འགྲོ་གི་ཡོད་ན་ང་ཚོ་ལ་དཀའ་ངལ་མང་པོ་རག་སོང་ར། ཅིག་མི་གི་ཁ་རྡུང་བཏང་མཁན་མང་པོ་རག་སོང་། ཅིག་གཅིག་སླེབས་མི་འདུག་ཕ་གི་གཉིས་སླེབས་མི་འདུག་གསུམ་སླེབས་མི་འདུག་བཞི་བྱེད་མི་འདུག་བཞི་ལྔ། ག་དུས་བཀའ་མོལ་ཅིག་སླེབས་ནས་ར། དེ་ལ་ཡང་ཅིག་སོ་སོས་ཀྱི་རྐྱེན་ཅིག་ཡོད་ར། ད་དེ་བ་ཨོ་ཁྱེད་རང་ཚོ་གི་སྔོན་མ་རྒྱུན་ལས་བླངས་སོང་ཨ། ད་ང་ཚོ་ཁྱེད་རང་ཚོ་གི་བླངས་རྒྱུ་རེད། ཡང་ཁྱེད་རང་ཚོ་ང་ཚོ་འགྲིག་མ་སོང་ལབ་ཀྱི་འདུག་ལབ་ནས་ཅིག་ཕར་ཕྱོགས་ལ་ཡ་ཅིག་བྷི་ལེ་མིང་ལབ་ཀྱི་ད། བྷི་ལེ་མིང་དེ་མ་ཡིན་པ་བྱས་ར། ཅིག་ཡ་ལ་ཅིག་མ་སྤྲད་པ་བྱས་ར། ཅིག་སོ་སོའི་གི་དེ་ལ་ཡ་ག་ཅིག་སླེབས་རེད། ང་འདྲ་བོ་ཡིན་ན་ག་ཅིག་སླེབས་རེད། བུད་མེད་ལྷན་ཚོགས་ནང་ལ་ར། སོ་སོའི་གི་ཚོར་ར། སོ་སོའི་གི་འདི་ནང་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཅིག་འདུག་ཨ་ནི་སོ་སོའི་གི་ངོ་དེབ་དེ་ཚོའི་ནང་ལོགས་ལ་བཀྲམ་ནས་ང་རང་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཁྱབ་བསྒྲགས་འདི་ཅིག་ངེད་ཀྱི་དུས་དུས་ལྟ་མཁན་མང་པོ་ཡོད་དུས་འདི་གས་ལ་ཡང་ངས་ཁྱབ་བསྒྲགས་ཅིག་བཏང་དགོས་བསམ་ནས་སོ་སོའི་གི་བསམ་བློ་འཁྱེར་སྐྱོ་འབྱོར་བ་འདི་ཀླད་པ་ནང་ལ་ཉར་ནས་ར་ང་དེ་ཞབས་ཕྱི་ཞུ་ཡས་ཅིག་ཡིན་ཟེར་ར། ཞབས་ཕྱི་ཞུ་ཡས་ལ་ང་ཚོགས་གཙོ་ཆགས་དགོས་ཡ་མ་རེད། ང་ཚོགས་གཞོན་ཆགས་དགོས་ཡ་མི་འདུག་ང་ལ་དྲུང་ཆེ་ལབ་དགོས་ཡ་མི་འདུག་རིག་གཞུང་འགན་འཛིན་ལབ་དགོས་མི་འདུག་ཟེར་མི་འདུག་ང་ལ་མིང་མེད་ནས་ང་ཞབས་ཕྱི་ཞུ་ནས་འགྲིག་ས་རེད་ཟེར་མི་འདུག་དེ་འདྲའི་ཅིག་ཞབས་ཕྱི་ཞུ་ཡས་དེ་ངས་ལབ་གི་ད་ཞབས་ཕྱི་ཞུ་ཡས་ཡིན་ན་ཞབས་ཕྱི་ཞུ་ཡས་ཀྱི་རྩ་ག་ལབ་རེད། ག་རེ་བསམ་བློ་འཁྱེར་ཕྱོགས་གཙང་མ་ཅིག་འཁྱེར་ནས་ར། ཞབས་ཕྱི་ཞུ་ཡ་འདི་ལ་མིང་དགོས་ཀྱི་ཡོད་མ་ར། ཞབས་ཕྱི་ཞུ་ཡ་འདི་ངས་ལབ་ས། ད་ལྟ་ང་ཚོའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་ཀ་འདི་གླ་ཆ་མེད་ནས་ཐོག་ནས་རེད། གླ་ཆ་མེད་ནས་སོ་སོའི་གི་ཨ་རིའི་ནང་ལོགས་ལ་དུས་ཚོད་ལ་དངུལ་རག་གི་ཡོད་ར། ཆུ་ཚོད་5་ལས་ཀ་བྱས་ན་དངུལ་འདི་ཡོད་རེད། ཆུ་ཚོད་6་ལས་ཀ་བྱས་ན་དངུལ་འདི་ཡོད་རེད། ང་ཚོ་ཆུ་ཚོད་འདི་དངུལ་འདི་ཕར་གཡུག་ནས་ར། འདིའི་ནང་ལོགས་ལ་སོ་སོའི་གི་དུས་ཚོད་བཏང་ནས་ཞབས་ཕྱི་ཞུ་གི་འདི་ང་རང་མ་འོངས་པ་ཤི་དུས་འཁྱེར་ཡ་ཅིག་ཡིན་བསམ་ནས་ཞབས་ཕྱི་ཞུ་ག་སླེབས་ཀྱི་ཡོད་ར། འདི་འདྲ་ཡིན་ན་འདི་སྒང་ལ་ཡ་སོ་སོ་ལ་ཡ་ཅིག་མིང་ཅིག་དགོས་ཡ་ཅིག་ཆགས་ཀྱི་མི་འདུག་བསམ་ནས་མི་འདས། དེ་དུས་སོ་སོའི་ངོས་ནས་བསམ་བློ་དེ་འདྲ་ཅིག་འཁྱེར་ནས་ར། ཨ་ནི་ཚོགས་གཞོན་སུ་བྱེད་ནས་བྱེད་མི་འདས། དྲུང་ཆེ་སུ་བྱེད་ནས་བྱེད། དེ་འདྲའི་ཅིག་སོ་སོའི་ངོས་ནས་བསམ་བློ་བཏང་མཁན་གྱི་མི་ཅིག་ཡིན་ར། དེ་ག་ནང་བཞིན་གྱི་ཁྱེད་རང་ཚོ་ལ་ད་ག་རང་ཞུ་གི་ཚོགས་པ་ག་འདྲས་ཅིག་ཡིན་ནའི་ར། འདི་ནང་ལོགས་ལ་ཚོགས་པ་ག་འདྲས་ཅིག་ནས་སོ་སོས་འདི་ནང་ལོགས་ལ་མིང་ག་འདྲས་ཅིག་འཁྱེར་ནས་ར་འདི་ནང་ལོགས་ལ་ཞབས་ཕྱི་ཞུ་གི་ཡོད་ནའི། མིང་འདི་ཆེད་དུ་ཞབས་ཕྱི་ཞུ་གི་ཡོད་མ་རེད། མི་མང་གིས་ཁྱོད་རང་ཡར་བླངས་ནས་ཞབས་ཕྱི་ཞུ་གི་ཡོད་མ་རེད། མི་མང་གིས་ཁྱོད་རང་ལ་ཡ་ཅིག་བྱེད་རོགས་བྱེད་ད་ལབ་ནས་ལབ་ཀྱི་ཡོད་མ་རེད། ཁྱེད་རང་རང་གི་འདི་ནང་ལ་སླེབས་ཡ་གལ་ཆེན་པོ་རེད་ད། ཁྱེད་རང་རང་གི་བསམ་བློ་འཁྱེར་སྐྱོ་ཅོ་ར་མེན་ཊ་ལི་ཊི་འདི་འཁྱེར་ནས་སླེབས་ཡ་དཔེ་གལ་ཆེན་པོ་རེད། ཨ་ནི་གལ་སྲིད་སོ་སོ་རང་གི་ཐག་གཅོད་ཀྱི་ལས་ཀ་གི་ལས་སླེབས་ཡོད་ན་ད། Nobody can shake you. ཁྱེད་རང་གི་བསམ་བློ་ཅོ་ར་འདི་སུ་གཅིག་ཁྱེད་རང་ལ་ཤེག་བྱེད་ཐུབ་མ་རེད། དེ་ནས་བུ་སྐྱོ་བཏང་ཕ་ནས་བུ་སྐྱོ་བཏང་ཅིག་དང་། འདི་གི་གཅིག་ལ་སུ་ཕ་གི་གི་གཅིག་ལ་སུ་ང་མགོ་ཚོས་མ་སོང་ལབ་ཅིག་མ་ངུ་དེ་ཆགས་ཀྱི་མ་རེད། ཁོ་སོ་སོའི་གི་ཧ་གོ་གོ་ར། སོ་སོའི་གི་ཀླད་པ་དེ་གོ་བ་བཞག་ཡོད་མེད་ཤོད་ར། འོ་འདི་ཧ་གོ་དུས་འདི་ལ་ཡ་སུ་བྱེད་དེ་ལ་ཡ་ཨིན་ཕུ་ལུ་ཨེན་སི་ལེགས་དང་ཨིན་ཕུ་ལུ་ཨེན་སི་བྱེད་ཐུབ་མ་རེད། གཞན་པ་སོ་སོའི་གི་རང་གཟུགས་དེ་ཟིན་མ་ཐུབ་ན་སོ་སོའི་གི་ཅིག་ཀླད་པ་གི་ཐག་གཅོད་ཅིག་མེད་ན་ར་ད། འདི་ལབ་གི་འདུག་དངོས་གནས་འདྲ་པོ། ཕ་གི་ལབ་གི་འདུག་དངོས་གནས་འདྲ་པོ། ཨ་ནི་ང་མགོ་ཚོས་མ་སོང་ལབ་ཅོ་ར། འདི་གནས་སྟངས་འདི་ཆགས་ཀྱི་ཡོད་རེད། སོ་སོའི་གི་ཀླད་པའི་ཆུ་ཚད་དེ་བེད་སྤྱོད་བཏང་མ་ཐུབ་ན་སྤྱི་ཚོགས་ནང་ལ་བསྡད་མཁན་བྱས་ན་ར་ད། ང་ཚོ་སྤྱི་ཚོགས་ནང་སྤྱི་ཚོགས་སེམས་ཅན་རེད་བ། སྤྱི་ཚོགས་སེམས་ཅན་སྡོད་དུས་དེ་ལ་སྒྲིག་འཛུགས་ཡོད་རེད། དེ་ལ་སྒྲིག་གཞི་ཅིག་ཡོད་རེད། ལམ་ཁ་ལ་མོ་ཊ་བཏང་མཁན་བྱས་ནས་སྒྲིག་གཞི་དང་སྒྲིག་འཛུགས་ཡོད་རེད་ར། ལམ་ཁ་འདི་ལ་ང་ཚོས་ཀྱི་སི་པིཌ་500་དང་ལམ་ཁ་འདི་ལ་སི་པིཌ་25་དང་འདི་ཨ་ནི་རྐང་འཁོར་འགྲོ་ས་རེད། འདི་མོ་ཊ་འགྲོ་ས་རེད། འདི་མེ་འཁོར་འགྲོ་ས་རེད་ནས་སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་འདི་གཞིར་བཟུང་འགྲོ་དུས་ཨ་ནི་སླེབས་སར་སླེབས་ཀྱི་ཡོད་ར། སྒྲིག་འཛུགས་འདི་གཞིར་བཟུང་མ་འགྲོ་ནས་ཁྱོད་རྐང་འཁོར་དེ་ལ་ང་མོ་ཊ་བཏང་དགོས་ཡོད་ལབ་ན་ཨ་ནི་གོ་ལེས་ལམ་ཁ་ལ་འཛིང་ཤ་ཐེབས་ཀྱི་ར། དཀྱིལ་མ་ལ་འཛིང་ཤ་ཐེབས། ཨ་ནི་སུ་གཅིག་སླེབས་ས་གོ་ལ་སླེབས་ཀྱི་མི་འདུག་ཨ། དེ་འགྲོ་མི་འདུག་ང་ཚོ་སྤྱི་ཚོགས་སེམས་ཅན་དེ་སྤྱི་ཚོགས་ནང་བསྡད་དུས་སྤྱི་ཚོགས་ཀྱི་ད་ནང་བཞིན་ང་ཚོའི་གི་ཚོགས་པ་ཅིག་ནང་ད་ལྟ་ང་ཚོ་ཚོགས་པའི་གི་མི་ར། ཚོགས་པའི་གི་མི་བྱེད་དུས་ང་ཚོ་ཚོགས་པའི་གི་སྒྲིག་གཞི་ཅིག་ནང་ལོགས་བསྡད་ཡོད་ར། ར་ལང་ཆ་ལང་ཅིག་ཕྱི་ལོགས་ལ་གང་བྱུང་མང་བྱུང་ལབ་ཡ་དང་ཕྱི་ལོགས་ལ་གང་བྱུང་མང་བྱུང་བྱས་ཏེ་ང་ཚོ་ལ་ཐོབ་ཐང་ཡོད་མ་རེད། སྔོན་མ་ངེད་ཀྱིས་ང་ཚོའི་གི་འདི་ནང་ལོགས་ལ་ཐད་གཏོང་མང་པོ་ཞེ་པོ་ཅིག་འགྲོ་ཡིན། ད་ད་ལྟ་ཁྱེད་རང་ཚོ་ང་ལ་ལབ་ཀྱི་ད་ཨེན་ཇི་ཐད་གཏོང་འགྲོ་མི་འདུག་ཨེན་ཇི་མ་ཐོན། རབ་དང་རིམ་པ་ཚང་མ་ངའི་སྔོན་མ་གི་ངོ་དེབ་ནང་ལ་འགྲོ་ཚར་བ། འགྲོ་ཚར་ཡོད་དུས་འགན་འཁྱེར་མཁན་བྱས་ན་འདི་སོ་སོའི་ཀླད་པ་ནང་ལོགས་སྔོན་མ་མོ་གི་འདི་ལབ་ཚར་སོང་། ད་ད་ལྟ་འདི་རེད་ཤག་འདི་ངེད་གཉིས་ཀྱི་མཐུད་པའི་ཐོག་ནས་སོ་སོའི་བསམ་བློ་ཞིག་བཏང་གི་ར། འདི་ལབ་ཚར་སོང་། འདི་ཡས་ལབ་གི་འདུག་ཡང་ཡང་བསྐྱར་འདི་མར་ཐོན་ཤོག་ཡང་ཡང་བསྐྱར་འདི་མར་ཐོན་ཤོག་ལབ་ན་ཨ་ནི་ང་ཚོ་འདི་འགྲོ་འདིར་དེ་ལ། གཅིག་གིས་ལབ། གཉིས་ཀྱིས་ལབ། གསུམ་གྱིས་ལབ། ཨ་ནི་འདི་རྫོགས་ཡ་ཡོད་མེད་ད། རྫོགས་ཡ་ཅི་ཡོད་མ་རེད། ག་ཅི་ལབ་ན་མི་གི་ཀླད་པའི་གི་བསམ་བློ་འཁྱེར་ཕྱོགས་དེ་སོ་སོའི་གི་ཉི་མ་དང་འདྲ་བའི་གི་འགྲོ་གི་འདུག་ཨ། འདི་ནང་བཞིན་གྱི་ཧ་ད་ང་ཚོའི་གི་རྒྱབ་སྐྱོར་བ་བྱེད་མཁན་ད་མང་པོ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། སོ་སོའི་གི་དེ་ལ་ཡ་ཅིག་དུས་ཚོད་བཏང་ནས་ཐད་གཏོང་འགྲོ་གི་ཡོད་རེད། སོ་སོའི་གི་དེ་ལ་ཡ་དུས་ཚོད་བཏང་ནས་ཡ་སླེབས་ཀྱི་ཡོད་རེད། འོ་འདི་སླེབས་དུས་ཀྱི་ར། ང་ཨེན་ཇི་ཆོས་སྒྲོན་ལ་དགའ་གི་ཡོད། ང་རྒྱབ་སྐྱོར་བྱེད་ག་སླེབས་ཀྱི་ཡོད་མ་རེད་ད། ག་རེ་བྱས་ནས། སོ་སོའི་གི་ཀླད་པ་ནང་ལ་བསམ་བློ་ག་འདྲས་ཤིག་འཁོར་གི་འདུག་ལུང་པའི་གི་མི་ཅིག་ཡིན་པ་ཆ་ནས་སྒྲིག་འཛུགས་ཀྱི་འོག་ལ་ཡོད་པའི་ཐོག་ནས་ཁྱེད་རང་གི་བསམ་བློ་ག་འདྲས་ཤིག་འཁོར་གི་རེད། ང་རང་འདྲ་བོ་ཡིན་ན་ང་མི་ཅིག་ང་བུད་མེད་ཅིག་ཡིན། ང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྩ་ཆེན་འདི་ངས་ཀྱི་ཧ་གོ་སོང་། ང་སྐབས་14་ལས་ཀ་བྱས་ནས་ཧ་གོ་སོང་། ད་འདི་ནས་ངས་སྟབས་བསྟུན་ནས་ད་ད་ལྟ་བར་དུ་བུད་མེད་ལྷན་ཚོགས་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་ང་རང་ལ་ཡ་ནི་དོན་ཚན་ཅིག་རག་སོང་། དོན་དག་ཅིག་རག་སོང་། གོ་བ་དེ་གོ་སོང་། དོན་དག་ཅིག་གོ་ཚུད་པའི་གནད་འགག་དེ་གནད་ཆེན་གནད་འགག་ཛ་དྲག་དེ་མཐོང་བའི་ཐོག་ནས་ང་འགྲོ་གི་ཡོད་ལབ་ཡོད་རེད་མ་གཏོགས་ཁྱོད་ཀྱི་རྒྱུགས་ལ་སོང་ང་འགྲོ་ཡིན་ལབ་ན་ཏག་ཏག་བསྡད་ཀྱི་མ་རེད། འདི་ཕར་ཕྱོགས་རྒྱུགས་ལབ་མཁན་དེ་མི་དེ་མཉམ་དུ་ལ་ཉི་མ་གཅིག་ལྟ་བ་མཐུན་གྱི་རེད། ཉི་མ་གཉིས་པ་ལྟ་བ་མཐུན་མ་མཐུན་ན་ཡང་ཁྱོད་ད་ཁ་སང་ང་རྒྱུགས་ལ་སོང་ད་རིང་ང་འགྲོ་གི་མེད་ལབ་ཡ་ཡོད་རེད། ཡོད་མ་རེད། དེ་ནང་བཞིན་ར་རྒྱབ་སྐྱོར་བྱེད་མཁན་བྱས་ནས་རྒྱབ་སྐྱོར་བྱེད་ག་སླེབས་དུས་ཙམ་པ་ནས་མི་ལ་མ་ལྟ་ནས་ར་ ཁྲིམས་དང་སྒྲིག་གཞི་གི་ཐོག་ནས་སོ་སོའི་རྒྱབ་སྐྱོར་ག་འདྲ་ཅིག་ལ་བྱེད་ཀྱི་ཡོད། འདི་ལྟ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གལ་སྲིད་འདི་ལྟ་ན་ད་འདི་ལྟ་བའི་མཉམ་དུ་ལ་ཨ་ནི་སོ་སོའི་གི་ཨེས་བོད་པ་ཅིག་ཡིན་པའི་ཐོག་ནས་སོ་སོའི་གི་འགན་ག་རེ་རེད་དོ། Your responsibility. ཁྱེད་རང་མི་གཅིག་བོད་པའི་སྤྱི་ཚོགས་ནང་བསྡད་པའི་ཐོག་ནས་ཁྱེད་རང་སྤྱི་ཚོགས་སེམས་ཅན་ཅིག་ཡིན་པའི་ཐོག་ནས་སྤྱི་ཚོགས་ནང་ལ་ཁྱེད་རང་གི་འགན་དེ་ག་རེ་རེད། ང་ནིའུ་ཡོག་ལ་ཡོད། བུད་མེད་ལྷན་ཚོགས་འདི་གཅིག་ལབ་ཀྱི་འདུག་བུད་མེད་ལྷན་ཚོགས་ཕ་གི་གཅིག་ལབ་ཀྱི་འདུག་ཨོ་འདི་ཚོགས་པ་གཅིག་ནང་ལོགས་ལ་ཡ་ཐག་གཅོད་བྱས་སོང་། སྒྲིག་འཛུགས་ཅིག་ནང་ཐག་གཅོད་བྱས་སོང་། ཐག་གཅོད་དེ་གཞུག་ལ་འགྲོ་སོང་། ཐག་གཅོད་དེ་གི་ཁས་ལེན་ཤག་དབུས་ཀྱི་བར་ལ་རེད་ཤག་ར། དབུས་ཀྱི་བར་ལ་ཡིན་རྒྱུ་འདི། ད་ལྟ་བར་དུ་སྤྱི་མཐུན་ཚོགས་པའི་ཚོགས་པ་ལྔ་ནང་ལོགས་ཚོགས་པ་ཚང་མ་དབུས་ཀྱི་ཚོགས་པའི་ཁ་ཤས་རེད་མ་གཏོགས་ར་ལང་ཆ་ལང་WhatsApp་group དང་WeChat་group གི་ཚོགས་པ་ཚང་མ་སྤྱི་མཐུན་ཚོགས་པའི་བར་ལ་འཛུལ་གྱི་ཡོད་མ་རེད། ཡོད་མ་ར། དེ་ལ་ཁྲིམས་དང་སྒྲིག་གཞི་ཡོད་པའི་ཚོགས་པ་ཅིག་སྤྱི་མཐུན་ཚོགས་པའི་བར་ལ་འགྲོ་གི་ཡོད་རེད། ཨ་ནི་དེ་ཡང་འགྲོ་གི་ཡོད་རེད། ར་ད་གཞན་པ་དེ་མེད་ན་ཨ་ནི་དེ་འགྲོ་གི་མ་རེད། ད་མེད་པ་དེ་ག་རེ་བྱས་ནས་རེད། ག་རེ་བྱས་ནས་མེད་པ་ཆགས་རེད། འདི་སྔོན་ནས་འགྲེལ་བཤད་རྒྱག་ཚར་རེད། འདི་གི་འགྲེལ་བཤད་དང་འདི་གི་འགྲེལ་བཤད་མཐུན། ར། Plus minus into multiplication ག་རེ་བྱེད་དགོས་ན་ཁྱེད་རང་ཚོ་ཀླད་པའི་ནང་སོ་སོའི་གི་ཀླད་པའི་གི་ཆུ་ཚད་དེ་བེད་སྤྱོད་བཏང་། སོ་སོའི་ཐག་གཅོད་བྱས། ཨོ་ད་འདི་དེ་ལ་རེད་ཤག་ཨ་ནི་འདི་ང་ཐག་གཅོད་བྱེད་དུས་སོ་སོའི་གི་འགན་བྱེད་དུས་ཁྲིམས་དང་སྒྲིག་གཞི་གི་འགན་འདི་ང་འཁྱེར་གྱི་ཡིན། འདི་ང་ལ་ཡ་རྒྱབ་སྐྱོར་བྱེད་ཀྱི། འདི་གི་ཐོག་ལ་ང་བཤད་ཀྱི་ཡིན། ཨ་ནི་གྲུབ་ཚར། ད་ངས་ཁྱོད་ཚོ་ལ་བཤད་ཡིན། ངས་ཁྱོད་ཚོ་ལ་ཡ་རྒྱབ་སྐྱོར་བྱེད། ཁྱོད་ཚོས་ང་ལ་བྱེད་ཀྱི་མི་འདུག་ལབ་ན། ཨ་ནི་ང་ཚོའི་དབྱིན་ཇི་ཚིག་ཅིག་ཡོད། Expectation hurt ལབ་ཀྱི་རེད། Expectation དེ་ག་རེ་བྱས་ནས་བཞག་གི་ཡོད་རེད། དང་པོ་དེ། First thing first. རེ་བ་དེ་ག་རེ་བྱས་ནས་བཙུགས་ཡོད་རེད་དེ་ལ། ག་རེ་བྱས་ནས་རེ་བ་དེ་བཙུགས་ཀྱི་ཡོད་རེད་དེ་ལ། རེ་བ་དེ་བཙུགས་ཚར་བའི་གཞུག་ལ་ཨ་ནི་དེ་ལ་ཡ་ཅིག་ལེགས་གནད་འགག་ཅིག་ལེགས་ར། རེ་བ་དེ་མ་འགྲུབ་ན་ཨ་ནི་དེ་ལ་ཡ་མཐུན་པའི་ཅིག་ཤོར་གི་འདུག་འོ་འདི་ཆགས་ཡོད་རེད། རེ་བ་དེ་མེད་པའི་ཐོག་ནས་ར་སོ་སོ་རང་གི་བསམ་བློ་གི་ཐོག་ནས་ར་ལུང་པ་དེ་ཁོར་ཡུག་ལ་བསྡད་པའི་གི་ཉམས་མྱོང་། ད་ལུང་པ་དེ་ནང་བསྡད་ཀྱི་མེད་ན་ར་ད་ཨ་ནི་ཧ་གོ་མ་རེད་ར། ལུང་པ་དེ་མི་ཁ་ཤས་ཅིག་ག་འདྲས་འདུག་ལབ་ན་ང་ཚོ་སྔོན་མ་སྐད་འཕྲིན་ཚོགས་པ་ཡོད་དོན་དེར་ནམ་རྒྱུན་སྐད་འཕྲིན་ཚོགས་པ་དེ་འདྲ་བྱེད་དོ་ཅིག་མ་ར། ང་WeChat དེ་འདྲ་ཉོབ་པོ་འདུག་ང་WhatsApp དེ་འདྲ་ཉོབ་པོ་འདུག་ལབ། ཡིན་ནའི་ཕར་ཕྱོགས་ཀྱི་སྡེ་ཚན་ཞིག་དང་གུ་རུབ་དེ་འདྲའི་ནང་འཁྲུག་པ་འགྲོ་རྒྱབ། བུ་དང་བུ་མོ་དེ་ཚོ་འཁྲུག་པ་འགྲོ་རྒྱག་གི་ད་ཕར་ཚུར་འཁྲུག་པ་འགྲོ་རྒྱག་ར། ཨ་ལབ་རེད་དེ། ཝེ་ཕ་གི་འཁྲུག་པ་ཅིག་རྒྱག་གི་འདུག་ཡོང་གི་ལྟ་ག་ཡོང་གི་ལབ་ར། འུ་ལྟ་ག་ཡོང་གི་ལྟ་ག་ཡོང་གི་ལབ་བྱས་ཨ་ཕ་གི་ལྟ་ག་འགྲོ། ཨ་འདི་དངོས་གནས་མེད་དུས་ད་ལྟ་རང་དེ་ལ་ཡ་འཛུལ་ཡོད་དུས་ཨ་ནི་མགོ་ཚོས་གོ་མ་ར། ཨ་འདི་ག་ལ་འདྲ་མ་འདྲ་ག་ཅན་འཁྲུག་པ་རྒྱག་གི་ཁྱོད་ཚོ་ག་རེ་བྱས་ནས་བྱེད་ཀྱི་ཁྱོད་ཚོ་འདི་འདྲའི་བསམ་བློ་མ་རེད། ཁ་ཆ་འདི་དངོས་གནས་ཁོ་ཡོད་མ་ར། ད་ད་ལྟ་ཟིང་ཅིག་ལངས་དུས་ཁོ་སླེབས་ར། སླེབས་དུས་ཙམ་པ་ནི་ཁོ་གི་སྒྲུང་ཕྱེད་ཀ་མ་གཏོགས་སྒྲུང་འདི་གོང་ནས་མགོ་ཚོས་གི་ཡོད་མ་ར། འོ་འདིར་ནམ་རྒྱུན་ནས་སྤྱི་ཚོགས་ནང་དེ་ངས་བྱས་ན་ཨ་འདི་གི་འགྲོ་སྟངས་འགྲོ་ལུགས་ཧ་གོ་ར། ལྟད་མོ་ཅིག་ལྟ་ཡ་ན་ལྟད་མོ་མགོ་ནས་མར་ལྟ་ན་ཨ་ལྟད་མོ་དེ་མཇུག་དེ་ཧ་གོ་ར། མཇུག་དེ་དུས་ཡོད་ན་ཨ་ལྟད་མོ་དཀྱིལ་མ་ནས་སླེབས་ན་དང་པོ་ནས་ཨ་ད་དེ་མགོ་ཚོས་མ་སོང་ཡ་མེད་བཏང་ལ། ཨ་དེའི་རྗེས་ལྟད་མོ་དེ་ཀི་ལའི་མེག་སི་ག་ལ་སླེབས་དུས་ཙམ་པ་ནས་ཨ་འདི་ལ་འཛུལ་སླེབས་ཡ་ཅག་ཀི་ལའི་མེག་སི་དེ་ལྟ་ག་སླེབས། ཨ་ད་མགོ་མ་ཚོས་ར། ཨ་ནི་ཡང་ཅིག་ཡ་སྤྱི་ཚོགས་དེ་སྡུག་ཅག་འདུག་བུད་མེད་ལྷན་ཚོགས་དེ་ཚོ་སྡུག་ཅག་འདུག་ལབ་ན་ཨ་འདི་ནོར་འཁྲུལ་དེ་སུ་ལ་སླེབས་ཀྱི་ཡོད་རེད། མ་རེད། ད་དེ་འདི་མི་རེ་རེ་གི་ཀླད་པ་ནང་ལ་འདི་འགྲེལ་བཤད་རེ་རེ་རྒྱག་ག་འགྲོ་དགོས་རེད། ཨ་ནི་ང་ཚོ་ཚོགས་པའི་གི་ལས་ཀ་དེ་བྱེད་དགོས་རེད། ཚོགས་པའི་གི་ནང་ལོགས་ལ་ཡང་ལས་ཀ་བྱེད་དགོས་ར། སོ་སོའི་གི་བཀོད་པའི་གི་ལས་ཀ་ཡོད་རེད། ཛ་དྲག་གི་ལས་ཀ་ཡོད་རེད། ཨ་ནི་སོ་སོའི་གི་གསར་གཏོད་ཀྱི་ལས་ཀ་ཡོད་རེད། ལས་ཀ་དཔེ་མི་སྲིད་མང་པོ་ཡོད་རེད། ད་ལས་ཀ་འདི་གའི་དེ་ད་རིང་གཟའ་སྤེན་པ་ཉི་མ་གི་ལས་ཀ་བྱེད་ཡས་བྱས་ན་ང་ཚོ་གཟའ་ཟླ་བ་ད་ཁ་སང་འདྲ་བོ་ན་ང་ཚོའི་གི་ཁྲི་སི་མ་སི་དེ་གཟའ་སྤྱི་ཟླ་8པ་ནས་གྲ་སྒྲིག་བྱས་ས། ང་ཚོ་ཇེག་སན་ཧའི་ལ་ཊི་ཀེ་ཊི་བཙོང་ནས་བསྡད་ས། སྤྱི་ཟླ་8པ་ནས་ལོ་ར་ཕལ་བཙོང་ནས་བསྡད་ས། སྤྱི་ཟླ་12ཀྱི་ལས་འགུལ་དེ་སྤྱི་ཟླ་8པ་ནས་འགོ་བཙུགས་ཀྱི་ཡོད་རེད་ད། ང་ཚོ་དེ་ལ་ཡ་དེ་འདྲའི་ལས་ཀ་བྱེད་ནས་འགྲོ་བསྡད་ཡོད་རེད་ད། ལས་ཀ་བྱེད་ནས་འགྲོ་ཡོད་དུས་ད་མར་ཐོན་ཤོག་ཁྱོད་ཚོ་མི་རེ་བསམ་བློ་འགྲེལ་བཤད་རྒྱག་དགོས་འདུག་ཕར་འགྲེལ་བཤད་རྒྱག་དགོས་འདུག་ཚུར་འགྲེལ་བཤད་རྒྱག་དགོས་འདུག་ལབ་ན། ཨ་ནི་སོ་སོས་བསམ་བློ་བཏང་ད། མ་རེད། ངེད་ཀྱི་ལབ་མ་དགོས་བྱས་སོ་སོས་ཅིག་བསམ་བློ་བཏང་ན། ཨ་འདི་ག་འདྲས་ཅིག་བསྡད་ས་རེད། ར་དེ་འདྲས་ཀྱི་ཐོག་ནས་ང་ཚོའི་གི་མི་གི་ར་དཀའ་ངལ། ཀླད་པའི་ནང་ལ་ར། བུད་མེད་ལྷན་ཚོགས་སྐྱ་སེང་པོ་འདུག་ལབ་ན་ར། ད་ཁྱེད་རང་གི་ཀླད་པ་ནང་ལ་སྐྱ་སེང་པོ་འདི་བླུགས་ཚར། འདི་སྐྱ་སེང་པོ་འདི་བླུགས་ཚར་ར། ཨ་ནི་སྐྱ་སེང་པོ་རེད་ད། མི་འདི་མཐོང་ནས་སྐྱ་སེང་པོ་རེད་མི་འདི། དཔེ་ཆུང་ཆུང་ཅིག་ཆ་བཞག་ན་ད་ཁྱེད་རང་མི་གཅིག་ལ་མནར་འགྲོ་གི་མ་རེད། མི་གཅིག་གིས་ཁྱེད་རང་ལ་བསླབ་བྱ་རྒྱག་རེད། འགྲེལ་བཤད་རྒྱག་རེད་ར། ད་མི་འདི་ལ་ཁྱེད་རང་ད་ཁོ་ཐུག་ར་བསླབ་བྱ་རྒྱག་གི་རེད་ལབ་ན་ར། ད་མི་འདི་ལ་ར་ཉི་མ་མི་འདི་ག་དུས་ཐུག་ནས་ར་ཁྱེད་རང་གཡོལ་ནས་འགྲོ་གི་རེད། ཁ་ཅིག་ཁོ་ཁྱེད་རང་གི་སྐད་ཆ་ཉན་མཁན་འགྲོ་གི་མ་རེད་མི་འདི་ཁ་ཅིག་ད་ཉི་མ་གཅིག་མི་འདི་གི་ར་བསམ་བློ་བཏང་ནས་ཚུར་སླེབས་ཀྱི་ཅིག་ཡོད་ར། འགྲེལ་བཤད་མ་འདྲ་ཡ་རྒྱག་ཡ་ཞིག་མེད། འོན་ཏེ་ཁྱོད་རང་གི་ཀླད་པ་ནས་ཀཊ་བྱེད་ས་ཁ་ཅིག་ཁྱེད་རང་གི་མི་འདི་ལ་ག་ལབ་ས་རེད། ད་ཁོ་བསླབ་བྱ་རྒྱག་ག་ལེ་རང་ཁོ་སྐྱ་སེང་པོ་ཡོད། ཁོ་སྐྱ་སེང་པོ་མི་འདི་ཁྱེད་རང་འདི་ནང་ལོག་བྱེད་ས་བས་དེ་ཁྱེད་རང་མི་འདི་ལ་གོ་སྐབས་གཉིས་པ་དེ་སྤྲད་ཀྱི་མ་རེད་ད། ར་འདི་ཡོད་དུས་གལ་སྲིད་ཁྱེད་རང་གི་བུད་མེད་ལྷན་ཚོགས་དེ་སྐྱ་སེང་ང་ལ་ལབ་ཚར་ན་ར་ད་སྐྱ་སེང་པོ་རེད། ད་ཡང་བསྐྱར་བུད་མེད་ལྷན་ཚོགས་དཀའ་ངལ་ཞིག་སླེབས་ར་ཁྱེད་རང་ཉན་གྱི་མ་རེད། སྐྱ་སེང་པོ། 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 འདི་རྗེས་ཀྱི་མཐའ་མ་འདི་ལ་ཅིག་སླེབས་དུས་སྒྲུང་ཅིག་ཐོན་དུས་ཙམ་པ་ནས་ཡང་ག་ཅི་རེད་ལབ་ན། ཁྱེད་རང་གིས་འདི་སྔོན་དོ་སྣང་ཝི་ཞུ་ལའིཛ་བྱས་མེད་པའི་རྐྱེན་གྱིས་ཁྱེད་རང་གིས་ཧ་མ་གོ་ན་ད་དེ་སུའི་ནོར་འཁྲུལ་རེད། ཡང་ང་ཚོ་མར་ཐོན་ནས་ཡང་བསྐྱར་འགྲེལ་བཤད་རྒྱག་དགོས་རེད། དེ་ཆགས་ཀྱི་མ་རེད། གོ་རིམ་ཅིག་འགྲོ་ཡོད་ར། འགྲོ་རྒྱུ་འདི་ལ་ཡང་སོ་སོ་གིས་དེབ་བྱས་ན་དེབ་རེ་ཕ་རེན་སི་ལ་དང་རེ་ཕ་རེན་སི་དང་ལྟ་བའི་ཐོག་ནས་སོ་སོ་གིས་ལབ་དགོས་ཀྱི་ཡོད་ར། དངོས་བྱས་ན། དེ་མ་ཟད་ང་ཚོའི་གི་རྒྱུན་ལས་ནང་ལོགས་ད་ལྟ་ང་ཚོའི་གི་ཅིག་འདྲ་བྱས་ནས་གྲ་རྒྱས་པོ་བྱས་ནས་མར་བཤད་དེ་ང་ཚོའི་གི་ད་ལྟ་ང་ཚོའི་གི་འདི་ག་ལབ་རེད། ལོ་ཡར་གྱིས་ང་ཚོ་ལ་ཡ་ཆོག་མཆན་སྤྲད་ཡོད་མ་རེད། ང་ཚོ་བཤད་ཆོག་མེད་ལབ་དགོས་རེད། ཁྱེད་རང་ཚོ་དཀའ་ངལ་དེ་ག་རེ་ཡིན་མེད། ཁྱེད་རང་ཚོ་དཀའ་ངལ་དེ་ག་འདྲས་ཡིན་མེད་བྱོས་ར། ད་ལྟ་སྐབས་17དང་18དང་མ་ཡིན། 17 16 དང་15 16 17བྱས་ཡིན་ར། ད་15 16 17མུ་མཐུད་ར། འོ་འདི་གི་དཀའ་ངལ་དེ་ཁྱེད་ཚོ་མར་བཤད་ཆོག་མེད་ལ་ང་ཚོ་ཆོག་མཆན་རག་ཡོད་མ་རེད་ར། བྱས་ཙང་ང་ཚོ་དེ་འདྲའི་ཐོག་ནས་མར་ཨོ་ཕི་ཤ་ལི་ར་སྒྲིག་ཆས་ལྗང་ཁུ་གྱོན་ནས་ང་ཚོ་འགྲེལ་བཤད་རྒྱག་ཡ་དེ་ང་ཚོ་ཆགས་ཀྱི་ཡོད་མ་རེད། གནད་འགག་ང་ཚོ་བྱེད་བཅུག་གི་ཡོད་མ་རེད། ང་ཚོ་བྱེད་ཀྱི་ཡོད་མ་རེད་ར། བྱས་ཙང་དེ་འདྲའི་ཐོག་ནས་དེ་ལ་ཡ་སྒྲིག་འཛུགས་ཅིག་འོག་ལ་བསྡད་ཡོད་དུས་སྒྲིག་འཛུགས་འདི་གི་ཨ་ནི་ཆེ་མཐོང་ཅིག་བཞག་དགོས་རེད། སྒྲིག་འཛུགས་འདི་གི་ནང་ལོགས་ལ་བསྡད་དགོས་རེད་མི་འདུག་བྱས་ཙང་དེ་འདྲའི་ཐོག་ནས་ཡང་ཁྱེད་རང་ཚོ་གིས་ཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ལབ་ཅིག་ར། རྐང་རྩེད་སྤོ་ལོ་འདྲ་བོ་ཅིག་ལྟ་གི་ཡོད་ན་ལབ་ཡིན། ངས་སྔོན་མ་ནས་ངས་དཔེ་དེ་བཞག་གི་ཡོད་ར། རྐང་རྩེད་སྤོ་ལོ་ཅིག་ལྟ་གི་ཡོད་ན་ར། ད་རྐང་རྩེད་སྤོ་ལོའི་ནང་ལོགས་རྩེད་མཁན་དེ་གིས་ག་འདྲས་ཅིག་དཀའ་ལས་རྒྱག་གི་ཡོད་རེད། ག་འདྲས་ཅིག་རྒྱུག་གི་ཡོད་རེད། ཁྱེད་རང་ཚོ་མཐོང་གི་ཡོད་མ་རེད་ད་ར། ཅིག་སོ་སོའི་གི་ངོས་ནས་ཕྱི་ལོགས་ནས་ལྟ་དེ་ར། ད་ཁོ་འདི་རྒྱུག་ན་ད་ཁོ་འདི་གོལ་དེ་བླུགས་པ་ཡོད་ཟེར་ནས་ཁོ་རྒྱུག་མ་སོང་ལབ་ཡ་ཅིག་ར། དེ་འདྲས་ལབ་ཡི་ད། དེ་ནས་ཕར་ཕྱོགས་ནང་ལོགས་དེ་ག་རེ་བསམ་གི་ར། ཁོ་རང་ཚང་མ་བྱས་ཡིན་བསམ་གི་ར། ཁོ་ཚང་མ་རྒྱུག་ཡོད་རེད། ཐོབ་ཡ་གི་མི་ཚང་མ་རྒྱལ་ཁ་ཐོབ་ཡ། བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་པའི་མི་ཡིན་ལབ་དགོས་ར། ང་ཚོ་ཚང་མ་བདེ་བ་འདོད་མཁན་ཅིག་རེད། རྙོག་དྲ་དེ་མེད་ནས་འཇམ་ཐིང་ཐིང་ཚོགས་པ་ཁྲིད་ཡས་བྱས་ནས་ཚང་མ་ལ་འདོད་པ་ཡོད་ར། ང་ཚོ་ཡིན་ནའི་འདོད་པ་ཡོད་ར། མ་རེད། ད་ཡིན་ནའི་དེ་ལ་ཡང་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་ར། དེ་ལ་ཡང་དུས་ཚོད་འགོར་གྱི་ཡོད་རེད། དུས་ཚོད་དེ་འགོར་དུས་ཙམ་པ་ནས་འདི་དཀྱིལ་མ་ལ་ཡང་ཅིག་མང་པོ་ཅིག་བཟོས་བསྡད་ན་ར། མི་ཕར་ཕྱོགས་དེ་ལ་ཡང་ཡིད་ཆེས་མ་བྱས་ནས་བཟོས་བསྡད་ན་ང་ཚོ་གནས་སྟངས་ཆགས་མ་སོང་། བྱས་ཙང་དེ་འདྲའི་ཐོག་ནས་ར་དེ་ལ་ཡང་ཁྱེད་རང་ཚོ་གིས་སོ་སོའི་གི་ཀླད་པ་འཁྱེར་ཕྱོགས་ཅིག་ར། བུད་མེད་ལྷན་ཚོགས་དེ་ལ་ཡང་བསམ་བློ་འཁྱེར་ཕྱོགས་དེ་ག་རེ། ཨོ་བུད་མེད་ལྷན་ཚོགས་ལ་རྙོག་དྲ་ཅིག་འདུག་ཨ་ནི་སྐབས་17དང་ད་སྤྱི་མཐུན་ཚོགས་པ་དང་ཨ་ནི་ཁོ་རང་ཚོ་གིས་ད་ཅིག་བྱེད་ཀྱི་འདུག་མི་འདུག་ཨ་ནི་ཁོ་རང་ཚོ་འགྲོ་དེ་ཕལ་ཆེར་ད་ཉི་མ་གཅིག་ཐག་ཆོད་ནས་མར་ཐོན་གྱི་ཡོད་ཀྱི་རེད་ཟེར་ར། ཉི་མ་གཅིག་ཐག་ཆོད་ཆགས་དགོས་ར། བརྒྱ་ཆ་100ཐག་ཆོད་ཆགས་ཀྱི་རེད་མི་འདུག་ཁྱེད་རང་ཚོ་ལ་ངས་ཡིད་ཆེས་སྤྲད་དགོས་ར། ཉི་མ་གཅིག་ཐག་ཆོད་ཆགས་ཀྱི་རེད། ང་ཚོས་དེ་ད་ག་རང་ཐབས་ཤེས་ད་ལྟ་བྱེད་དང་བྱེད་བཞིན་པ་ཡོད། ང་ཚོས་ཀྱི་ཐག་གཅོད་བྱོས་ར། ཐག་གཅོད་དེ་ག་འདྲས་ཅིག་ཆགས་ཀྱི་ཡོད་མེད། ལམ་ཕྱོགས་ག་འདྲས་ཅིག་ནས་ད་ལམ་ཁ་ག་འདྲས་ཅིག་ཆགས་ཀྱི་ཡོད་མེད་དེ་ང་ཚོ་སྔ་ཕྱི་མ་ཤི་ང་ཚོ་ཧ་གོ་གི་རེད་ར། ཡིན་ནའི་དེ་ལ་ཡ་རྒྱུན་ལས་ཚོ་ནས་དེ་ལ་ཡ་དཀའ་ལས་རྒྱག་དང་རྒྱག་བཞིན་པ་རེད། དེ་སྔོན་ནས་ང་ཚོ་ལ་ཡ་ཅིག་སྐབས་17ལ་ཡ་ཡིད་ཆེས་བྱས་པ་ནང་བཞིན་འདི་ཨ་ནི་ཡིད་ཆེས་འདི་མུ་མཐུད་ནས་བཞག་རོགས་གནང་ཕྱིན་ཞུ་ཡིན་ར། ད་རེས་ངས་དེ་མར་ཐོན་དགོས་ཡ་དེ་ཨ་ནི་ཨེ་སི་ཨེན་ཇི་ཆོས་སྒྲོན། བུད་མེད་ལྷན་ཚོགས་ལ་ནི་རེད། སྤྱི་ཚོགས་ཞབས་ཕྱི་ཞུ་གི་ཡོད་ནི་རེད། མི་གཅིག་ལ་རོགས་པ་བྱེད་ཀྱི་ཡོད་ནི་རེད་ད། རོགས་པ་དེ་ལྟ་བ་དེ་མིན་ཏེ་རོགས་པ་བྱེད་ཀྱི་ཡོད་བསམ་ནས་རོགས་པ་བྱེད་ཡ་མ་རེད་ད་ར། རོགས་པ་བྱེད་དགོས་པའི་རྒྱུ་མཚན་དེ་སོ་སོ་ལ་ཡོད། སོ་སོའི་གི་སེམས་ཀྱི་བདེ་བ་དེ་ག་རེ་རེད་ར། Own your satisfaction. འོ་འདི་རེད། ངས་ལུས་རྩལ་ཅིག་རྩེ་ནས་ར། ལུས་རྩལ་རྩེ་དུས་ཙམ་པ་ནས་ང་གཟུགས་པོ་དེ་བཟོས་ནས་ང་སྤྱི་ཚོགས་དྲ་རྒྱ་ནང་སྟོན་ཡ་ཡིན་ལབ་ན་ཨ་ནི་དཀའ་ངལ་འཕྲད་ཀྱི་རེད་ད། གཟུགས་པོ་དེ་བཟོས་དུས་ཙམ་པ་ང་གཟུགས་པོ་དེ་བཟོ་དགོས་འདུག་ང་རང་ལྗིད་ཁོག་ལྗིད་པོ་འདུག་ང་རང་འཕྲོད་བསྟེན་མི་འདུག་ང་རང་ལ་ཚི་ལུ་འདུག་ང་རང་ལ་གཅིན་སྙི་འདུག་ར། ང་རང་ལ་ཁྲག་ཤེད་སླེབས་ཀྱི་འདུག་ང་གཟུགས་པོ་བཟོ་གི་ལབ་ན་དམིགས་ཡུལ་དེ་བརྟན་པོ་ཆགས་ཀྱི་ར། འོ་དེ་ནང་བཞིན་གྱི་ཨ་ནི། གལ་སྲིད་བོད་ཀྱི་བུད་མེད་ལྷན་ཚོགས་ལ་ཡ་ཅིག་ད་ལྟ་བར་དུ་ཡིད་ཆེས་དང་ད་ལྟ་བར་དུ་རྒྱབ་སྐྱོར་བྱས་ཡོད་ན། རྒྱབ་སྐྱོར་དེ་མུ་མཐུད་ནས་ར་སོ་སོའི་གི་རྒྱུ་མཚན་དང་བརྟག་པའི་ཨ་ནི་རྒྱབ་སྐྱོར་དེ་བརྟན་པོ་བྱས་ནས་བསྡད་ཡ་གི་སོ་སོའི་གི་རྒྱུ་མཚན་ཅིག་བལྟ་ནས་ཨ་ནི་དེ་ལ་ཡ་གནང་རོགས་གནང་། དེ་མ་གཞི་ཁྱོད་ཚོ་ལ་རྒྱབ་སྐྱོར་བྱས་ཡོད། ད་ཁྱོད་ཚོས་ང་ལ་ཡ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ལབ་ན་ཨ་ནི་རྒྱབ་སྐྱོར་དེ་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་ཆགས་ཀྱི་མ་རེད། ནང་པ་སངས་རྒྱས་ཆོས་ཀྱི་ཐོག་ནས་ཡ་རྒྱབ་སྐྱོར་ཆགས་ཀྱི་མ་རེད། འདི་ག་རེ་རང་དོན་གྱི་རྒྱབ་སྐྱོར་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ང་ཚོའི་གི་ཆོས་དེ་ཨེ་འདྲ་ར། མི་གཅིག་ལ་སྦྱིན་པ་བཏང་གི་ཡོད་ན་ངས་ཁྱོད་ལ་སྦྱིན་པ་བཏང་ད་ཁྱོད་ང་སང་ཉིན་ཚུར་སྤྲད། ངས་ཁྱོད་སྒོར་མོ་5སྤྲད་ས་ཟ་རེ་ཁྱོད་སློང་ག་ལ་སང་ཉིན་ང་སྒོར་མོ་5སྤྲད་ས་ལབ་ན་ཁྱོད་རང་གི་བསོད་ནམས་བསགས་རྒྱུ་དེ་བསོད་ནམས་ནང་འཛུལ་གི་མ་རེད་བ། ད་དེ་ཚོང་ར་ཆགས་ར། ཕར་ཚུར་ཨེགས་ཆེན་ཇི་ཚོང་འབྲེལ་ཆགས་ཀྱི་འདུག་དེ་ལ། མི་གཅིག་ལ་རོགས་པ་བྱེད་ཡ་ནས་ང་ཁྱོད་ཁོ་ལ་ངས་ད་རེས་རོགས་པ་བྱེད་སང་ཉིན་ང་ཁོ་ལ་རོགས་པ་བྱེད་ཀྱི་རེད་ལབ་ན། ཨ་ནི་ཁྱོད་རང་གི་རོགས་པ་བྱེད་རྒྱུ་གི་སོ་སོའི་གི་བྱ་བ་བཟང་པོ་བྱམས་སྙིང་རྗེ་བྱ་བ་བཟང་པོ་བསོད་ནམས་བསགས་རྒྱུ་དེ་ཁྱོད་རང་ནང་ལ་སླེབས་ཀྱི་མ་རེད་བ། དེ་ཚོང་ཅིག་ཆགས་ཏེ་ཁྱེད་རང་གི་བསམ་བློ་བཏང་ཕྱོགས་དེ་ཁྱེད་རང་གི་ཚོགས་པོ་བཟོས་སོང་གང་ཟག་དེ་འདྲའི་ཐོག་ནས་ར་ང་ཚོའི་གི་ཀླད་པ་ནང་ལོགས་ལ་ར་ཅིག་བོད་པ་ཡིན། གོང་ས་མཆོག་གི་བར་ལ་བཀའ་སློབ་ཉན་གྱི་ཡོད། ནང་པ་I'm a Buddhist ལབ་ར། ཡིན་ནའི་ཅིག་བསམ་བློ་བཏང་ཕྱོགས་ཀྱི་ཐོག་ལ་ར་ཨ་ནི་བུ་དིས་དེ་རི་ཕི་ལེག་ཊི་མ་བྱེད་ན། རྣམ་པ་དེ་མ་སྟོན་ན་ར་ཨ་ནི་བུ་དིས་ལབ་ནས་ངའི་བསམ་པ་ཁ་ནས་ལབ་པ་ཙམ་གྱིས་མ་གཏོགས། The image དེ་like མཐོང་གི་མི་འདུག་འོ་འདི་འདྲ་བོ་རེད། ཉི་མ་ངེད་ཀྱི་ནང་ཆོས་ཀྱི་བུད་མེད་ཅིག་སྐད་ཆ་བཤད་དེ་ར། ནང་པ་ཆོས་འདི་འགྲེལ་བཤད་ཀྱི་spiritually talk ལབ་ད། མོས་ཀྱི་ལབ་ཡི་ད་spiritually talk ལབ་ན་ག་རེ། ངས་ཁྱོད་ཚོ་ལ་དཔེ་ཆ་འགྲེལ་བཤད་རྒྱག་གི་རེད་ལབ་ད། དཔེ་ཆ་འགྲེལ་བཤད་རྒྱག་གི་མ་རེད། ནམ་རྒྱུན་གྱི་ང་ཚོའི་གི་འགྲོ་སྟངས་ཅིག་ར། ནམ་རྒྱུན་གྱི་ང་ཚོ་སྤྱི་ཚོགས་ནང་མི་ལ་ཡ་deal བྱེད་དུས་ཙམ་པ་ནས་ག་འདྲས་བྱས་ནས་deal བྱེད་ཀྱི་ཡོད་ར། བསམ་བློ་ག་འདྲས་ཅིག་བཏང་ནས་བྱེད་ཀྱི་ཡོད། འདི་ཆོས་རེད་ཟེར་མི་འདི། ཕར་རོགས་པ་བྱེད་རྒྱུ་དེ་ཚུར་རོགས་པ་རག་གི་རེད་བསམ་ན་ཆོས་མ་རེད། ཕར་རོགས་པ་བྱེད་རྒྱུ་དེ་ལ་ཡ། ཨོ་ཕ་གི་འདི་མཐོང་སོང་། ཨ་ནི་ང་རང་གི་སེམས་པ་ནང་ངས་ཁོ་ལ་ཡ་རོགས་པ་བྱེད་དགོས་བསམ་སོང་། ངས་རོགས་པ་བྱེད་ཡིན་ཚར། སང་ཉིན་ཁོས་ང་རོགས་པ་བྱེད་ལབ་དེ་ཁྱེད་རང་རྣམ་རྟོག་ལ་བཞག་ཡ་ཡོད་མ་རེད་ད། འདི་ཆོས་གཙང་མ་ཆགས་ཀྱི་ཡོད་རེད། སང་ཉིན་ཁོ་ང་ལ་སླེབས་ཀྱི་རེད། རོགས་པ་བྱེད་ཀྱི་རེད། ད་རོགས་པ་མ་བྱེད་ན་ནི་ག་ཅིག་རེད། ཨོ་ངས་ཁོ་ལ་བྱིན། ད་རིང་ང་ཁོ་ལ་རོགས་པ་བྱེད་མ། ངས་ཁོ་ལ་support བྱེད། ང་ལ་ཁོ་ལ་support བྱེད་མ་སོང་ད་ལབ་ན། ད་སེམས་པ་ནང་ན་ཚ་དེ་སུ་ལ་སླེབས་སོང་། སོ་སོ་ལ་སེམས་པ་མ་བདེ་ཅིག་ཆགས་ཀྱི་འདུག་ཨ། འོང་འདི་ཆགས་ཀྱི་ཡོད་རེད་མི་འདི། བྱས་ཙང་ད་ལྟ་གི་གནས་སྟངས་རེད་ད། འོང་འདི་ཨིན་འདྲ་རེད། ང་ཁོ་supporter ཡིན། ང་མོ་supporter ཡིན་ལབ་ཡ་ཅིག་ར། འདི་ཨ་ནི་ཡང་support བྱེད་མཁན་དེ་ལ་ཡང་ཡུལ་ཤ་ཁ་སྤྲོད་ཅིག་ཝ་ཁྱོད་ང་ཁྱོད་ཚོ་ལ་support བྱེད་ད་ལབ་ཡ་ཅིག་ར། འདི་ངའི་བསམ་པ་ལ་བསམ་བློ་support མ་བྱེད་ལབ་ཀྱི་མེད་ར། ཨ་ནི་ཁྱོད་ཚོའི་སྐད་ཆ་འདི་ལ་ཡ་ཏོག་ཙམ་ཅིག་སོ་སོས་ཀྱི་ར། ནང་པ་སངས་རྒྱས་ཡིན་ན། འདི་ལ་ཡ་ཅིག་སོ་རྒྱ་ནི་མེད་སྐྱོ་ཅིག་བཏང་དང་བྲོ་བ་ཅིག་ལེན་ད། ད་རོ་གལ་ཏེ་ཡང་མི་ལ་ཡ་རོགས་པ་བྱེད་ཀྱི་ཡོད་ན་ར། ད་ངས་ག་དུས་ནས་ག་ལ་ཡོད་ན། སོ་སོས་ཀྱི་མི་ཅིག་ལ་རོགས་པ་བྱེད་ཀྱི་ཡོད་ན། མི་དེ་དྲང་པོ་རེད་བསམ་གྱི་འདུག་ན། ཨ་ལ་དང་པོ་སོ་སོས་ཀྱི་agenda བྱེད་རོགས། འདི་ཟུར་ལ་བཞག་སོ་སོའི་གི་ཀླད་པ་ནང་ལོགས་ང་འདི་གཅིག་ཡིན། ང་ཕ་གི་གཉིས་ཡིན་ལབ་དེ་ཟུར་ལ་བཞག་པའི་ཐོག་ནས་གཙང་མ་གཙང་རྐྱང་ཅིག་བསམ་བློ་བཏང་དང་ཟེར་ར། ཁོ་གིས་འདི་ལབ་སོང་། ང་as a Angie གི་རོགས་པ་ག་ཅིག་རེད། As a Angie ཡིན་ན་ང་སུ་རེད། ང་ག་འདྲས་ཅིག་རེད། བུད་མེད། ང་མི་ག་འདྲས་ཅིག་རེད། ང་མི་ཡག་པོ་ཡིན་ན་ངས་ཡག་པོ་ཅིག་བྱེད་ཀྱི་རེད། ང་མི་སྡུག་ཅག་ང་དོགས་པ་ཟ་མཁན། ང་དོགས་པ་ཟ་ཆོག་ཆོག་ཡིན་ན། ད་ཁོ་གིས་ང་རོགས་པ་བྱེད་ད་ལབ་ན་ག་ཅིག་རེད། ཨོ་ད་ཁོ་གིས་ང་རོགས་པ་བྱེད་ད་ལབ་སོང་། ད་ཡང་ཁོ་ག་འདྲས་ཡིན་ན། མི་ག་འདྲས་ཡིན་ན། ཁོ་ང་ལ་ཁེ་ཕན་ལེན་གྱི་མེད་ན། ཡིན་ན་ད་ཡང་ཨང་རྩིས་རོ་ར་ཞིག་རྒྱག་གི་རེད། དེ་ལ་རོགས་པ་བྱེད་ཡ་ཙམ་ལ། རོགས་པ་བྱེད་ཀྱི་མ་རེད། མི་འདས། དེ་འདྲའི་གི་ཐོག་ནས་མི་འདས། སོ་སོའི་གི་ད་ལྟ་སྤྱི་ཚོགས་ནང་ལ་ཞེ་པོ་འགྲོ་བསྡད་ཤག་མི་འདས། ཨ་མ། ཕར་supporter ད་སྤྱི་ཚོགས་ནང་གྲོགས་པོ་གྲོགས་མོ་ཅིག་ཐུག་ནའི་མི་འདས། དེ་འདྲས་རེད་ཤག་ལབ་ད། ཁྱོད་ཕར་ཕྱོགས་རེད་ཚུར་ཕྱོགས་རེད་ལབ་ཅག་ཨ་ནི་དེ་འདྲས་གི་ཅིག་ངའི་བསམ་པ་ལ། ག་ལེར་ད་དེ་འདྲས་ཀྱི་ང་ཚོ་སྤྱི་ཚོགས་ད་ཆགས་ཡོད་རེད་བསམ་གྱི་མི་འདུག་ར། དེ་འདྲས་དེ་རེ་བ་མེད་ར། ངེད་ཀྱི་ཨ་རི་ལ་ག་ལེ་ཡོད་ན། ཨ་རི་ལ་དངོས་གནས་ཕ་མ་དེ་ཚོས་ཀྱི་དངོས་གནས་སྤུ་གུ་འཇོན་ཤོས་དེ་བཏང་ཡོད་རེད་ད་སེམས་དེ། ལྟོ་གོས་བྱེད་ག་ལ་སྤྱང་ཤོས་དེ་བཏང་ཡོད་རེད་ད་སེམས་དེ། ཨ་རི་ལ་དཀོན་མཆོག་གསུམ་ཌོ་ལར་བསགས་ག་ལ། ད་དེ་འདྲས་ག་འདྲས་རེད་སེམས་དེ། ཀླད་པ་སྤྱང་ཤོས་དེ་དེ་འདྲས། ཨ་ནི་དཀྱིལ་མ་ལ་ཡ་རྙོག་དྲ་མང་ཤོས་ཨ་རི་ལ་འདུག་ཨ་རི་མི་ཐང་འཐོམ་བསྡད་ཤག་ལབ་ན། ཨ་ནི་ག་ལེ་ས་རེད་ལབ་ཡ་ཅག་ད། བྱས་ཙང་ངེད་ཀྱི་མི་མང་ལ་དངོས་གནས་མི་མང་ཚོ་གི་དེ་ལ་ཡ་ཅིག་སོ་སོ་གི་མི་གི་ག་རེ་ལབ་ཀྱི་འདུག་མ་ཡིན་པ་བྱས་ར། སོ་སོ་མར་བསྡད་ནས་ར། མི་ཅིག་ཡིན་པ། སོ་སོའི་ཀླད་པ་ཡོད་རེད། སོ་སོ་ལ་སྙིང་ཡོད་རེད་ར། སོ་སོ་ལ་ཡ་ཀླད་པའི་གི་ཆུ་ཚད་ཡོད་རེད། ཨ་ནི་སྤྱི་ཚོགས་ཀྱི་སོ་སོའི་གི་མཐོང་རྒྱ་ཡོད་རེད། སྤྱི་ཚོགས་ཀྱི་ཉམས་མྱོང་ཡོད་རེད། སྤྱི་ཚོགས་ཀྱི་ཤེས་ཚད་ཡོད་རེད། འདི་བེད་སྤྱོད་བཏང་དང་། དང་པོ་མི་ག་རེ་ལབ་འདུག་ཕར་བཞག་ར། འདི་བེད་སྤྱོད་ཅིག་བཏང་ནས་ར། འདིའི་ནང་ལ་འཛུལ་ནས་འདི་ལ་ཅིག་ལྟ་ན། ཨ་ནི་ངའི་བསམ་པ་ལམ་ཁ་གཙང་མ་མཐོང་གི་རེད་བསམ་གི་འདུག་ད་ར། ད་ཡིན་ནའི་ལམ་ཁ་གཙང་མ་མཐོང་ཚར་བའི་གི་རྗེས་ལ་ལམ་ཁ་འདི་ལ་སོ་སོས་གི་འགྲོ་གི་འདུག་སོ་སོས་གི་འགྲོ་གི་མི་འདུག་ལབ་ཅིག་ར། ད་འདི་ནང་ལོགས་ལ་དཀའ་ངལ་ཞིག་འཕྲད་དགོས་རེད། དེ་ལ་འོ་འདི་དཀའ་ངལ་དེ་ག་རེ་འཕྲད་དགོས་རེད། ད་འདི་ལ་འགྲོ་ན། ངེད་ཀྱི་ཨ་མ་ཕ་གི་ཡོད། ངེད་ཀྱི་སྤུན་ཀྱག་ཕ་གི་ཡོད། ངའི་གྲོགས་མོ་འདི་རེད། ངའི་གྲོང་པ་ཁྱིམ་མཚེས་འདི་རེད་ལབ། ད་འདི་གི་ཨ་ནི་གེགས་བྱེད་རེད། དེ་དེ་ལ་སྦྱར་ན་ར། ད་ཨ་ནི་ཐག་གཅོད་བྱེད་ཐུབ་མ་རེད། ཨ་ནི་ཐག་གཅོད་བྱེད་མ་ཐུབ་དུས་ཨ་ནི་ག་ཆགས་ཀྱི་རེད། ལུང་པའི་གི་རྙོག་དྲ་དེ། ད་རྙོག་དྲ་དེ་དེ་གོ་རྙོག་དྲ་དེ་སོབ་ཆགས་ཐུབ་ཀྱི་ཡོད་མ་རེད་ད། སོ་སོའི་གི་སེམས་པ་གཙང་མ་དེ་དེ་ལ་འཁྱེར་མ་ཐུབ་ན། དེ་སྤྲད་སྤྲད་བཏང་ན་དེ་ལབ་ཀྱི་འདུག་ད། ཨོ་ང་དེ་ལ་འགྲོ་ན་དེ་ཁོང་ཁྲོ་ཟ་གི་རེད། ང་དེ་ལ་འགྲོ་ན་ཕ་གི་ཁོང་ཁྲོ་ཟ་གི་རེད་ལབ་དུས་ཙམ་པ་ནས་ང་ཚོའི་གི་དཀྱིལ་མ་དེ་བསྡད་ཀྱི་ཡོད་རེད། ཡིན་ནའི་དཀྱིལ་མ་དེ་བསྡད་དུས་ཙམ་པ་ནས་སོ་སོའི་གི་ཐག་གཅོད་བྱེད་མ་ཐུབ་པའི་གི་དེའི་སྒང་ལ་སོ་སོའི་གི་agenda བྱོས་ར། སོ་སོའི་གི་selfish agenda གར་སྐྱོ་དེ་སོ་སོས་ཁས་ལེན་གྱི་མི་འདུག་ཨ། ཁས་མ་ལེན་པ་བྱས། ཨ་ནི་དེ་ཚོགས་པ་ལ་ཡ་ཡ་ལ་སྤྲད་བཞག་ཅག་ཁྱོད་ཚོ་ཅིག་བྱེད་ཀྱི་མི་འདུག་ཁྱོད་ཚོ་གཉིས་བྱེད་ཀྱི་མི་འདུག་ལབ་ཅག་དང་པོ་སོ་སོའི་གི་ཟུར་ལ་གེགས་བྱེད་ར་སྦྱར་སྐྱོ་དེ་ཕར་སྦྱར་དེ་ར། སོ་སོ་as a བོད་པ་ཅིག་ཡིན་པ་ཆ་ནས་ར། བོད་རྩ་དོན་ཧ་གོ་དགོས་པའི་ཐོག་ནས། བོད་སྒྲིག་གཞི། བོད་ཀྱི་གཞུང་ཡོད་ར། མང་གཙོ་མ་གལ་ད་བཙན་བྱོལ་གཞུང་གི་འགྲོ་སྟངས་འགྲོ་ལུགས་ཀྱི་ཧ་གོ་དགོས་ཡོད་པའི་ཐོག་ནས་སོ་སོའི་བསམ་བློ་ག་འདྲས་བཏང་ས་རེད། བསམ་བློ་ག་འདྲས་ཅིག་འཁྱེར་དགོས་དོ། འོ་དེ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཁྱེད་རང་ཚོ་འདི་གཞན་པ་ཚང་མ་ཤག་ང་ལུང་པ་གཅིག་པ་ཡིན་ཤག་ང་ནང་གཅིག་པ་ཡིན་ཤག་ངའི་ཁྱོ་ག་ཡིན་ཤག་ངའི་སྐྱེ་དམན་ཡིན་ཤག་ངའི་གྲོགས་མོ་ཡིན་ཟུར་ལ་བཞག་ར། ང་གི་བསམ་བློ་ག་འདྲས་ཅིག་བཏང་དགོས་དོ། དེ་ཀླད་པ་ནང་བཏང་དང་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་ནའི་ར། རྒྱབ་སྐྱོར་གཙང་མ་བྱེད། མི་སུ་གཅིག་ཁྱེད་རང་གི་ཀླད་པ་ལ་ཡ་འགུལ་སྐྱོད་བཏང་ཐུབ་མ་རེད། ག་ཅི་ན་ཁྱེད་རང་གི་སོ་སོའི་གི་རྩ་བ་དེ་མ་སོང་root དེ་འཇུས་ཚར་ར། root དེ་འཇུས་ཚར་དུས་སོ་སོ་གཙང་མ་བྱེད། ང་རང་འདྲ་བོ་ཡིན་ན་ངེད་ཀྱི་བུད་མེད་ལྷན་ཚོགས་ལ། ད་ལྟ་སྐབས་17་འདི་ལ་དངོས་གནས་བྱས་ན་ང་ལངས་ཡ་མེད་འདི་ར། ངས་ཀྱི་ཁོ་རང་ཚོ་ལ་ཡ་ལངས་ལབ་ནས་ལངས་ན། ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ཟེར། ང་རང་རང་བསམ་བློ་བཏང་གི་ཟེར། བྱས་ཙང་ང་རང་ད་ལྟ་དེ་ལས་ཀ་ཅིག་ཡོད། ལས་ཀ་དཔེ་གལ་ཆེན་པོ་ཡོད་རེད། གུང་སེང་ཡོད་མ་རེད། ད་སྐབས་17་འདི་ང་དཀའ་ལས་ཁག་པོ་དཔེ་ཆགས་ས་རེད་ཟེར། ཨ་ནི་སྐུ་མཁྱེན་ད་རྒྱུན་ལས་གསར་པ་ཚོ་ར་གང་འདུག་ད་མི་གདོང་པ་གསར་པ། མི་མིང་གསར་པ་གདོང་པ་གསར་པ་དེ་འདྲ་སྐུ་མཁྱེན་ལངས་རོགས་བྱེད། དེ་ཅིག་ཚོགས་པ་དེ་ཕར་རྒྱུན་ལས་རྙིང་པ་ལ་སྤོ་ལོ་བཏང་བ་ཕར་སྤོ་ལོ་གཞུས་ཚུར་སྤོ་ལོ་གཞུས་བྱས་ནས་ང་རང་ཚོ་ནང་ལོགས་ཕར་ཚུར་ཏག་ཏག་སྤྲད་ན་ཏག་ཏག་བསྡད་ཀྱི་མི་འདུག་ཡིན་ནའི་ད་ཁོ་རང་ཚོ་དཀའ་ངལ་དེ་ག་རེ་ལབ་ན། ད་ལྟ་ས་གནས་ལ་ཡ་དཀའ་ངལ་དེ་ཡོད་དུས་ཙམ་པ་ནས་འདིའི་ནང་ལོགས་ལ་ཡང་ཅིག་ཤེས་ཐུབ་མཁན་དང་ཅིག་ཉམས་མྱོང་ཡོད་མཁན་ཅིག་མེད་ན་ཡང་ཏག་ཏག་བསྡད་ཀྱི་མ་རེད་བ། དེའི་ནང་ལོགས་ལ་ཡང་ག་རེ་གལ་སྲིད་ཁོ་ཚོས་ཅིག་བཤད་ན་ང་ཧ་གོ་མེད་ག་རེ་ལབ་དགོས་རེད། མི་གཞན་པ་ལ་སྐད་ཆ་དྲི་ག་རུ་ third person འདྲ་ཆགས་དུས་ཙམ་པ་ནས་ཅིག་མགོ་ཚོས་མཁན་དང་ཉམས་མྱོང་ཡོད་མཁན་ཅིག་སླེབས་ན་ཨ་ནི་ཡང་འདི་ཡག་པོ་འདུག་ཟེར། ཨ་ནི་འདི་ཡང་ཕར་ཕྱོགས་ལ་གསལ་བཤད་བྱེད་ཡ་རེད། གཞན་པ་ཚང་མ་གསར་པ་ཡིན་ན་ཡང་འདི་ལ་གསལ་བཤད་བྱེད་ཡ་རེད། ཡང་ཕར་ཕྱོགས་ཀྱི་སྐད་བཏང་ནས་སྐད་ཆ་ཅིག་བཤད་ཀྱི་ཡོད་ན་ཡང་འདི་ལ་ཡང་འགྲེལ་བཤད་ཞིག་རྒྱག་ཡ་རེད། ཉམས་མྱོང་གི་ཐོག་ནས་དེ་འདྲས་འདུག་ཟེར། ཡིན་ནའི་ད་དུང་མེད་ཞུས་པ་ཡིན་ར། ཚོགས་མི་གི་སྡེ་ཚན་ནང་ལ་སྐུ་མཁྱེན་ཁྱེད་རང་ཚོ་ལངས་རོགས་བྱེད་ཞུས་པ་ཡིན་ར། ཨ་ནི་ད་མཐའ་མ་དེ་ལ་ཡ་ཕ་གི་ལ་སླེབས་དུས་ཙམ་པ་ནས་ང་རང་དངོས་གནས་བྱས་ན་ཝོ་ཊི་བླུག་ག་འགྲོ་ཡ་ཡིན་པ། ཝོ་ཊི་བླུག་རྒྱུན་ལས་ལངས་ཡ་མེད་ད་ར། ཡིན་ནའི་ཕ་གི་ལ་སླེབས་དུས་ཙམ་པ་ནས་ཨ་ནི་ཚོགས་གཙོ་ཚེ་སྒྲོལ་དཀར་ལགས་ར། ཚོགས་གཙོ་ཚེ་སྒྲོལ་དཀར་ལགས་སྙིང་རྗེ་སྤུ་གུ་ཆུང་ཆུང་ཡོད་རེད། ད་དུང་ཕ་གི་ལ་ཡ་བཞེངས་འདུག་བཞེངས་པས་མ་ཚད་ཨ་ནི་རྒྱུན་ལས་གཞན་པ་ལ་ད་སྐུ་མཁྱེན་ཁྱོད་ཚོ་ང་དེ་འདྲས་བཞེངས་ཡོད་ནི་ཁྱོད་ཚོ་ཨ་ནི་དཀའ་ངལ་ག་རེ་འཕྲད་སོང་། ད་ཁྱོད་ཚོ་ད་ཡ་ཨ་ནི་དང་བླངས་ཐོན་ནས་ཡ་ལངས་དགོས་རེད་བ་ལབ་ནས་ཨ་ནི་ཁོ་རང་གིས་འདུག་སེ་བྱས་ནས་མར་གསུངས། ག་ལ་ད་བཀའ་མོལ་ཅིག་གནང་ཟེར། ཨ་ནི་བཀའ་མོལ་དེ་ཡང་ཅིག་སོ་སོའི་སེམས་པ་ལ་ཡ་ཟུག་མ་ཐུབ་ནས་འཁྱེར་མ་ཐུབ་ནས་ར། ཨ་ཙི་དེ་ཡང་ཏག་ཏག་བསྡད་མ་སོང་། ད་གལ་སྲིད་ཚོགས་གཙོ་ཚེ་སྒྲོལ་དཀར་ལགས་སྐྱོད་ན་ཨ་བ་ཆུང་ཆུང་ཡོད་ན་ཡང་སོ་སོས་ཀྱི་དེ་ལ་ཡ་ཅིག་རྒྱུན་ལས་བྱས་ཉམས་མྱོང་ཐོག་ནས་ཕྱག་རོགས་ཅིག་ཞུ་ཐུབ་ན་བསམ་ནས་ར། འདུག་སེ་བྱས་ནས་ཡང་སྐབས་17་ལ་ཡ་སླེབས་པ་ཡིན་ར། སྐབས་17་ལ་སླེབས་དུས་ཙམ་པ་ནས་ད་ག་རང་ཞུས་ཡིན་ར། ད་ཉི་མ་ལྔ་ལས་ཀ་དཔེ་མི་སྲིད་མང་པོ་ཡོད་ཟེར་ར། ཉི་མ་གཉིས་དེ་ཨ་ནི་གང་ལྟར་བཏང་གི་ཡིན་ཟེར་ལབ་ནས་ཞུས་པ་ཡིན་ར། འདི་ང་རང་གི་རྒྱུན་ལས་ཚོ་ལ་ད་ག་རང་ལབ་ཀྱི་ཡོད་ར། ང་ཚོ་ནམ་རྒྱུན་གྱི་ཨ་ནི་ཅིག་དང་བླངས་ཀྱི་དེ་འདྲས་མ་རེད་ད་ཟེར་ར། ཅིག་གཟའ་སྤེན་པ་ཉི་མ་དེ་བཏང་དགོས་རེད་བཏང་དགོས་མ་རེད། གཟའ་སྤེན་པ་ཉི་མ་ལ་ཅིག་ལས་ཀ་མང་ང་ལ་འདི་ཅིག་བཀའ་མོལ་དེ་འདྲས་བྱུང་དུས་ཙམ་པ་ནས་ཨ་ནི་དེ་འདྲས་མ་རེད་ད་ཟེར་ར། ང་ཚོའི་གི་དེ་གཟའ་སྤེན་པ་ཉི་མ་བཏང་ནས་སྤྱི་ཚོགས་ཞབས་ཕྱི་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མདུན་ལ་ཡ་ཨ་ནི་སོ་སོའི་ཁ་བཏགས་གྱོན་ནས་དམ་ཚིག་དམ་བཅའ་ཕུལ་བའི་གི་ཨ་ནི་ང་ཚོའི་གི་ལས་འགན་དེ་ཡོད་དུས་ཨ་ནི་ང་ཚོ་དེ་ལ་ལས་ཀ་འདི་མ་བྱས་པ་དང་མ་ལས་པ་ཅིག་སོ་སོའི་གི་ལས་ཐུབ་ཡ་ཅིག་བཟོ་ཡ་དེ་སོ་སོ་གལ་ཆེན་པོ་རེད། འདུག་སེ་བྱས་ནས་ཨ་ནི་སོ་སོའི་གི་རྒྱུན་ལས་ལ་འདུག་སེ་བཤད་སྡོད་ཀྱི་ཡོད། ཁྱེད་རང་ཚོས་ནས་ད་ག་རང་རེད་མི་འདས། སོ་སོའི་གི་དེ་ནང་ལ་ལས་ཀ་ག་འདྲས་ཅིག་བྱེད་ཀྱི་ཡོད་ནས་ར། སོ་སོའི་གི་སོ་སོ་ལ་དམ་བཅའ་ག་འདྲས་ཅིག་སྤྲད་ཡོད་རེད། སོ་སོའི་གི་བོད་པ་ཡིན་པ་བྱས་ན་ང་བོད་པ་ཡིན། ང་འགན་ག་རེ་ཡོད་རེད་ར། འདི་དེ་ནང་ལོགས་ལ་འདི་ཆབ་སྲིད་ཀྱི་ཚོགས་པ་རེད། ཕ་གི་ཆབ་སྲིད་ཀྱི་ཚོགས་པ་རེད་མ་ཡིན་པ་བྱས་ར། ཆབ་སྲིད་ཡིན་ན་ག་རེ་ལས་ཀ་བྱེད་ཀྱི་ཡོད་རེད། རྩ་དོན་ལས་ཀ་བྱེད་ཀྱི་ཡོད་རེད། རྩ་དོན་ལས་ཀ་བྱེད་ཀྱི་ཡོད་ན་རྩ་དོན་དེ་ཁྱེད་རང་བོད་མི་རིགས་ཡིན་པ་བྱས་ན་ཁྱེད་རང་ལ་འབྲེལ་བ་ཡོད་རེད་ཡོད་མ་རེད། བོད་དེ་རྩ་དོན་གྱི་ལས་ཀ་རེད། ང་བོད་པ་ཡིན། ང་བྱེད་མདོག་མེད་ལབ་ན་ཏག་ཏག་བསྡད་ཀྱི་མ་རེད། ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་ཀ་དེ་ག་རེ་རྩ་དོན་བོད་རྩ་དོན་ཆེད་དུ་བྱེད་ཀྱི་ཡོད་ན། བོད་སྐད་ལ་སྐད་འབོད་རྒྱག་གར་འགྲོ་གི་ཡོད་རེད། ཡི་གེ་མར་བཀྲམ་གྱི་ཡོད་རེད། དེ་ལ་བུད་མེད་ཐོག་ལ་ཡ་ཅིག་མ་དར་སི་ཌེ་བྱེད་ཀྱི་རེད། དེ་ལ་ཡ་དཔལ་འབྱོར་གྱི་ཐོག་ལ་ཡ་དེ་ལས་འགུལ་བརྩམས་ཀྱི་ཡོད་རེད། དེ་ཚོ་ཚང་མ་ང་རང་ཚོ་ནང་ལོགས་རྩ་དོན་གྱི་ཆེད་དུ་བྱེད་ཀྱི་ཡོད་ར། བྱེད་དུས་ཙམ་པ་འདི་ཚོ་ཚང་མ་ལིང་གི་དེ་ང་ཚོ་ལ་ཡོད་ར། ཡོད་དུས་ཙམ་པ་ད་འདི་རྩ་དོན་གྱི་ཚོགས་པ་རེད། ང་ཧ་གོ་མེད། ཆབ་སྲིད་འཁྲུག་པོ་ཞུགས་འདུག་ལབ་བཞག་ན་ཨ་ནི་ག་བྱེད་ཡ་མེད་ད་ཁྱེད་རང་ཚོ་ལས་ཀ་ཨ་ནི་བེ་བི་སི་ཊར་འགྲོ། ནང་ལ་སླེབས། ཨ་ནི་ཀ་སོ་ཊི་འཛིན་ད་ཀི་འདྲ་བོ་འདྲ་ལྟ། ཨ་ནི་ཁ་བཙུམ་བསྡད། ཨ་ནི་སང་ཉིན་གནངས་ཉིན་དེ་གཅིག་ཆགས་ན་འདི་ཚོ་རྙོག་དྲ་རེད་ལབ། ཕར་ཕྱོགས་དེ་ཡར་ལ་སྤྲད་ཤག་ཡིན་ན་སོ་སོའི་གི་དེའི་ནང་ལ་ཀོན་ཊི་བྷིའུ་ཤན། སོ་སོའི་དེའི་ནང་ལ་རེ་སི་པོན་སི་བི་ལི་ཊི་ཅིག་འཁྱེར་མེད་ན་ཨ་ནི་ཕར་ཕྱོགས་ལ་ཁ་བཏང་ཡ་ལྷག་གི་མ་རེད་དངོས་གནས་བྱས་ན། བྱས་ཙང་དེ་འདྲའི་གི་ཐོག་ནས་མིན་ཏེ་ང་རང་འགྲོ་ཡོད་ན་འདིའི་རྗེས་ལ་ཚོགས་གཙོ་ད་ཚོགས་གཙོ་ཚེ་རིང་དབང་ལགས་དེ་ཕྱིན་དགོངས་པ་ཞུ་དགོས་ཁེལ་རེད། ཁང་པ་སྤོས་ནིའུ་ཇར་སི་ལ་སླེབས་དུས་སོ་སོ་འགན་ལེན། ད་སོ་སོ་འགན་ཡོད་དུས་ད་རང་བཞིན་གྱིས་འདིའི་ནང་ལོགས་ལ་ཡ་ད་ཨེན་ཇི་ཆོས་སྒྲོན་ལ་འགྲོ་བསྡད་བཞིན་མིན་ཏེ་ད་ད་ལྟ་ཅིག་ངེད་ཀྱི་དམིགས་བསལ་གྱི་ཞུ་བྱེད་ཀྱི་ཡོད་འགྲོ་མིན་ཏེ། འདི་རྙོག་དྲ་འདི་ས་ལོ་གཅིག་མ་ར། ང་ཚོ་སླེབས་ནས་སྐབས་17་སླེབས་ནས་མ་ར་བ། དེ་ལ་འདི་རྙོག་དྲ་འདི་ས་ཉིས་སྟོང་ག་ཚོད་རེད། 2020་ནས་རེད། ས་ལོ་བཞི་ལོ་ལྔ་མ་སླེབས་ཀྱི་རྙོག་དྲ་ར་བ། དེ་ཚོ་རྙིང་པ་རྙིང་རྐྱང་ར་བ། གསར་པ་ཧང་ད་སླེབས་ནས་ཨ་ནི་ད་ལྟ་ང་ཚོས་མར་ཐོན་ནས་མ་བཤད་ན་གནས་ཚུལ་ཐ་དད་ར། ད་ད་ལྟ་ཁྱོད་ཚོ་སླེབས་སོང་། ཁྱོད་ཚོ་རྙོག་དྲ་དེ་ང་ཚོས་མར་བཤད་ཀྱི་མི་འདུག་ལ། ད་གནས་ཚུལ་མ་ར། དེ་སྔས་མ་ནས་ག་ཅིག་གནས་ཚུལ་རེད། བཤད་ཚར་བའི་གི་གནས་ཚུལ་རེད། རོ་བྲུས་ན་རོ་དྲི་ཁ་རོ་རེད། དེ་སྔོན་ནས་ཞུས་པ་ཡིན་མིན་ཏེ། རོ་བྲུས་མ་བཅུག་རོགས་བྱེད་མིན་ཏེ། ཚ་ཚ་རྒྱུ་ཚ་ཚ་རེད། ད་ང་ཚོ་མ་འོངས་པ་ང་ཚོ་ག་འདྲས་ཅིག་འགྲོ་གི་འདུག་ར། འདི་ནང་བཞིན་གྱི་གནས་ཚུལ་འདི་ལྷག་ནས་མིན་ཏེ། གནས་ཚུལ་འདི་ལྷག་ནས་ཚོགས་པ་ལ་ཡང་འདུག་སེ་ལྟ་ན་གནས་ཚུལ་འདི་ལྷག་རེད། དཀའ་ངལ་ཞེ་པོ་ཆགས་རེད་བསམ་གྱི་རེད། གནས་ཚུལ་འདི་ལྷག་པས་ལ་ཡང་དེ་ལ་ཡང་ང་ཚོའི་བོད་པའི་གཏམ་དཔེ་ཞིག་དང་རྐྱེན་ངན་གྲོགས་ཤར་ནས་ཞིག་ལ་ཡོད་ད། ཡང་འདི་ཡང་ཅིག་ཚོགས་པ་དེ་ལ་ཡང་ཅིག་ག་གི་ག་ཐོག་ལ་ནས་རེད་ར། སྒྲིག་འཛུགས་ཀྱི་ཐོག་ནས་རེད། ཁྲིམས་ཀྱི་ཐོག་ནས་ཡང་འདི་བརྟན་པོ་ཡག་པོ་བཟོ་ཡ་ཅིག་ཡང་སོ་སོ་ལ་ཡང་སློབ་སྦྱོང་རག་གི་ད། འདི་ཚོས་ང་ཚོ་ཡག་པའི་ཕྱོགས་ནས་ལྟ་ཡ་དང་ཡང་གནས་ཚུལ་ག་རེ་ལབ་ནས་everything happen for reason ལབ་ད་ང་ཚོ་ཨིན་ཇི་ཚིག་ན་འདི་ང་ཚོ་དོན་དག་བརྗོད་པའི་ཐོག་ནས་ར་དེ་སྔོན་ནས་ང་ཚོ་འདི་དེ་ལྟར་བོད་ཀྱི་བུད་མེད་ལྷན་ཚོགས་ལབ་ན་སུ་ཅིག་ཧ་གོ་གི་མ་རེད། རྒན་གོག་གི་ཚོགས་པ་ཅིག་རེད་བསམ་ནས་བཞག་བཞག་ཅག་མཚན་ཚོགས་དེ་ཚོ་ལས་སྙིང་རྗེ་ལོ་ཕྱེད་ཁ་ཤས་ཤིག་ལས་ཡ་མེད་དང་ཕྱིས་སུ་དེ་ཚོ་ཅིག་གནས་ཚུལ་དེ་ཚོ་ཡ་ཐོན་ལས་དུ་ཨོ་དེ་ལ་བོད་ཀྱི་བུད་མེད་ལྷན་ཚོགས་འདུག་དེ་ཚོགས་གཙོ་དེ་འདྲ་ཅིག་རེད་ཤག་དེ་ཚོ་པར་ཊི་དེ་འདྲ་ཅིག་བཏང་གི་འདུག་ལབ་ཡང་ང་ཚོས་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཅིག་ཚང་མས་ཀྱི་ཅིག་ཧ་གོ་འགྲོ་དང་ཡང་དེ་འདྲ་ཧ་གོ་དུས་ང་རང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་དེ་ཡང་ཁྱབ་བསྒྲགས་ཅིག་ཆགས་འགྲོ་དང་དེ་ལ་མིན་ཏེ་ཡག་ག་དང་སྡུག་ག་ཚང་མ་ཡོད་ད། ད་ཁྱེད་ཀྱིས་ར་ཡག་ག་དེ་ལེན་ཡ་ཡིན་སྡུག་ག་དེ་ལེན་ཡ་ཡིན་དེ་སོ་སོ་གི་ཀླད་པ་གི་ཝའི་བྷི་རེཊ་ག་རེ་བྱེད་ཡ་ཡིན་འོ་དེ་འདོད་པ་ཝའི་བྷི་རེཊ་ག་རེ་བྱེད་ཡ་འགྲོ་དོ་ཡག་ག་ཝའི་བྷི་རེཊ་བྱེད་ཡ་འགྲོ་དོ་སྡུག་ག་ཝའི་བྷི་རེཊ་བྱེད་ཡ་དེ་སོ་སོ་འདོད་པ་མིན་ཏེ་ང་ཚོའི་ལ་ཡི་ད། སྤྱི་ཚོགས་ནང་ལོགས་ལ་ད་ལྟ་དེ་ཝའི་བྷི་རེཊ་ལ་ར་སྐད་ཆ་ཅིག་དྲན་སོས་མིན་ཏེ། You are what you eat ལབ་ཅག་ང་ཚོས་ཀྱི་གཟུགས་པོ་བཟོ་དུས་ཙམ་པ་ལ་ཡི་ད་ཁྱོད་རང་ཁ་ལག་ཟ་རྒྱུ་དེ་ཁྱོད་རང་མདོག་ཐོན་གྱི་རེད་ད། ད་བར་གར་ཟ་བྷི་རེཌ་ཟ་ལ་ད་གཟུགས་པོ་རྒྱགས་པ་ཆགས་ཀྱི་རེད་ལབ་ཀྱི་ཡོད་རེད་ད་ཡིན་རྒྱུ་ཧ་གོ་ཡ། ད་ད་ལྟ་གི་ངས་ཀྱི་ལབ་ན་ཁ་ལག་ར། You are what you are thinking. ཁྱོད་རང་གི་ཀླད་པ་ནང་བསམ་བློ་ག་འདྲས་ཤོར་གྱི་འདུག་དེ་ཁྱོད་རང་རེད་ད། ཁྱེད་རང་གི་བསམ་བློ་ནང་ལོགས་ག་དུས་ནས་ཅིག་པོ་ཟི་ཊིབ་དང་འདི་ལ་ཅིག་རྐྱེན་འདི་འདྲས་ཅིག་འཕྲད་དུས་འདི་ལ་ང་ཚོ་འདི་ཤེས་སོང་། ཕ་གི་ང་ཚོ་ཡར་རྒྱས་འགྲོ་སོང་ལབ་ན་འདི་ཡར་རྒྱས་ཀྱི་རྣམ་པ་གི་ཐོག་ནས་ང་ཚོས་འགྲོ་ར། ད་འདི་གནས་ཚུལ་ཅིག་ལྷག་ད་ཡིན་ན་ང་འདི་གནས་ཚུལ་བྱས་མ་སོང་། ད་འདི་བྱུང་མ་ད་འདི་སྡུག་ཅག་ཆགས་སོང་། ང་ཚོ་ནིའུ་ཡོག་ལ་རྙོག་དྲ་འདུག་ང་ཚོ་བོད་མི་དེ་ཚོ་རྙོག་དྲ་འདུག་ད་སྒྲིག་ཆས་ལྗང་ཁུ་དེ་ཚོ་ཅིག་རེད་ལབ་ན་this is who you are. སོ་སོས་ཀྱི་འདི་འཇུས་ན་འདི་ཝའི་བྷི་རེཊ་བྱེད་རེད། ཕ་གི་འཇུས་ན་ཕ་གི་ཝའི་བྷི་རེཊ་བྱེད་ད། འོ་འདི་འགྲོ། You are what you think. སོ་སོའི་ཀླད་པ་གི་བསམ་བློ་གི་ཕྱོགས་ཐོག་ནས་ར་གནས་ཚུལ་ད་ལྷག་ཤག་ཡིན་ནའི་གནས་ཚུལ་ག་རེ་ལྷག་ནས་ར་ང་ཚོའི་གི་གོང་ས་མཆོག་ཉི་མ་ལ་ད་every problem have a solution. གནས་ཚུལ་ག་རེ་ལ་འདི་ལ་སོ་ལུ་ཤན་ཡོད་ད་ཟེར་ར། སོ་ལུ་ཤན་ཡོད་ན་འདི་ལ་སེམས་ཁྲལ་ག་རེ་བྱེད་དོ། སོ་ལུ་ཤན་འདི་འཚོལ་ལེ་ད། འོ་འདི་འགྲོ། ད་ང་ཚོ་སོ་ལུ་ཤན་འཚོལ་གྱི་ཡོད་རེད། ག་འདྲ་ཟེར་སོ་ལུ་ཤན་དང་པོ་ནས་ཅིག་འཚོལ་ཡོད་རེད། ཁྱེད་རང་ཚོ་སྒང་ལ་རྒྱུ་ད་དབུས་སླེབས་ནས་སོ་ལུ་ཤན་འཚོལ་ཡོད་རེད། མ་གི་ཚོགས་འདུ་ཚོགས་ནས་སོ་ལུ་ཤན་འཚོལ་ཡོད་རེད་ར། ད་ད་ལྟ་སྤྱི་མཐུན་ཚོགས་པས་ཀྱི་སོ་ལུ་ཤན་འཚོལ་ཡོད་རེད། ད་ལྟ་ང་ཚོས་ཀྱི་ད་སོ་ལུ་ཤན་འཚོལ་དོ་ཡ་ཡང་གི་སོ་ལུ་ཤན་འཚོལ་དོ། ད་སོ་ལུ་ཤན་གྱི་སྒང་ལ་ར་ང་ཚོས་ཀྱི་སོ་ལུ་ཤན་བྱེད་ཡས་ཀྱི་སྒང་ལ་ཡང་བསྐྱར་ཁྱོད་རང་གི་པོ་རོབ་ལེམ་འཚོལ་ན། ད་སོ་ལུ་ཤན་དེ་ཨེན་ཌ་ཆགས་མ་ར། ཨ་ནི་ང་ཚོའི་ལའིཕ་སར་ཀལ་ནང་བཞིན་འགྲོ་དེར། ནི་མ་སྐྱེ་གཟུགས་པོ་ལོང་ཤི་ཡ་མ་སྐྱེ་གཟུགས་པོ་སར་ཀལ་ཞིག་དང་སྐོར་ར་ཞིག་དང་སྐོར་ར་དེ་ཐེབས་དེར། སོ་ལུ་ཤན་དེ་ལ་པོ་རོབ་ལེམ་དེ་སོ་ལུ་ཤན་དེ་ལ་པོ་རོབ་ལེམ་སོ་ལུ་ཤན་ག་རེ་བྱས་ནས་འདི་ལ་ཡ་ཅིག་སྐད་ཅིག་སྤྲད་ར་འདི་ལ་ཡ་ཅིག་ཨེཌ་ཇསཊ་ཅིག་མ་བྱེད་ན་མི་འདོད་ཨ་ནི་ཡོང་གོ་མ་ར། བྱས་ཙང་དེ་འདྲའི་ཐོག་ནས་ང་ཚོ་དེ་ལ་ཡ་ད་ལྟ་ཁྱོན་བསྡད་ཡོད་རེད། གཞན་པ་སོ་ལུ་ཤན་མ་བཏོན་པ་དང་ཨ་ནི་ཅིག་སྤྱི་ཚོགས་ལྷིང་འཇགས་ལ་བསམ་བློ་མ་བཏང་བ་གནས་ཚུལ་མ་ར་བསམ་བློ་བཏང་ཡོད་རབ་དང་རིམ་པ་འགྲོ་ཡོད་ར། འགྲོ་རྒྱུ་འདི་ལ་ཨ་ནི་ལག་ལེན་མ་བྱས་པའི་རྐྱེན་གྱིས་ཁས་ལེན་མ་བྱས་པའི་རྐྱེན་གྱིས་ཨ་ནི་འདི་མུ་མཐུད་ནས་འགྲོ་བསྡད་ར། འོ་དེ་ད་ཁས་ལེན་མ་བྱེད་མཁན་སུ་རེད། ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད་འདི་ཁྱེད་རང་ཚོ་ཧ་གོ་གི་ཡོད་རེད། ཕྱི་གསལ་ནང་གསལ་ཆགས་བསྡད་ཡོད་རེད་ད་ར། བྱས་ཙང་དེ་འདྲའི་གི་ཐོག་ནས་ར་དེ་ནང་བཞིན་ད་ལྟ་སྤྱི་མཐུན་ཚོགས་པའི་གི་ཧ་ན་དེ་མ། ཁ་སང་ང་ཚོ་ཕ་གི་ལ་ཡ་ག་རེ་ཁྲི་སི་མཱས་དེ་གི་ཚོགས་ཁང་དེ་གཡར་རོགས་བྱེད་ད་ལབ་ནས་གཡར་རེད། ཨ་ནི་ནས་སྤྱི་མཐུན་ཚོགས་པའི་གི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ལུང་པའི་གི་ས་གནས་ཀྱི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་དེ་ལ་ཡ་ཨ་ནི་ཅིག་དབུས་ཀྱི་ངོས་ལེན་ཡོད་པ་དེ་ཨ་ནི་ཚོགས་པ་ལྔ་ནང་ལ་ཡ་ཚུད་ཀྱི་ཡོད་པ་དེ་ཕྱི་གསལ་ནང་གསལ་དེ་སྤྱི་མཐུན་ཚོགས་པ་གཅིག་པུ་མ་རེད། དེ་སྔོན་མ་ནས་རེད་ར། ནིའུ་ཡོག་དང་ནིའུ་ཇར་སི་ནང་ལོགས་ལ་ཚོགས་པ་ལྔ་ཡོད་རེད། ཚོགས་པ་ལྔ་ཚང་མ་མ་གི་དབུས་ཀྱི་ངོས་ལེན་ཡོད་པའི་ཚོགས་པ་རྐྱང་རྐྱང་ཅིག་རེད། ཕ་གི་ནང་ལ་ཚོགས་པ་ལྔ། འདི་ཡིན་པ་རོ་ནི་དེ་ལྟ་སྟེ་དམིགས་བསལ་གྱི་ལས་ཀ་འདྲ་གས་མ་རོ། དེ་ཧང་སང་དགོས་ཡ་རྒྱ་གྲགས་བོད་གྲགས་ཞེ་ན་ཚ་ལ་ཁོང་ཚོ་ཕྱོགས་ཆེ་དེ་ལ་ཡ་དངོས་གནས་བྱས་ན་གནས་ཚུལ་དེ་མ་རོ་ར། ད་ཡིན་ནས་འདི་དངོས་ཀྱི་ཨ་ནི་སྒྲིག་འཛུགས་འདི་ལག་ལེན་བསྟར་མེད་དུས་འདིའི་རྗེས་ཀྱི་སྒྲིག་འཛུགས་འདི་ལག་ལེན་བསྟར་མཁན་འདི་ལ་གནས་ཚུལ་ཅིག་ཆགས་ཀྱི་ད་དཀའ་ངལ་ཅིག་འཕྲད་ཀྱི་ད། འོ་འདི་རེད་མི་འདུག་དེ་འདྲའི་གི་ཐོག་ནས་ར་ཨ་ནི་འཐུས་ཤོར་འདི་ག་པ་ནས་འགྲོ་ཡོད་མེད་ཅེས་ར། འདི་ཁྱེད་རང་ཚོས་མཁྱེན་པའི་ཐོག་ནས་རྩ་བ་ནས་མར་འཇུས་ན་ཨ་ནི་དབྱར་ཁ་སྒང་ལ་འབྲས་བུ་ག་རེ་ཐོན་ཡོད་མེད་མཐོང་གི་ད། འོ་འདྲ་བོ་རེད་ར། ད་ང་ཚོ་གཅིག་སྒྲིལ་བྱེད་ཀྱི་ཡིན། ང་ཚོ་མཐུན་སྒྲིལ་བྱེད་ཀྱི་ཡིན། ང་ཚོ་ཡུ་ནི་ཊི་བྱེད་ཀྱི་ཡིན། ཁྱེད་ཚོ་ཡུ་ནི་ཊི་བྱེད་ཀྱི་འདུག་ལབ་དེ། ཨ་ནི་ཡུ་ནི་ཊི་གི་ཨ་ནི་སྒང་ལ་ཡང་ལས་ཀ་ག་འདྲས་ཅིག་བྱེད་དགོས་རེད་འདི་བསམ་བློ་མ་བཏང་ན། ར་ཁྲིམས་དང་སྒྲིག་གཞི་གི་འཇུས་པའི་ཐོག་ནས་ལས་ཀ་ག་འདྲས་ཅིག་བྱེད་དགོས་བསམ་བློ་མ་བཏང་ན། འདི་དཔེ་ག་རེ་འདྲ་བོ་ཆགས་ལབ་ན་ར། ཨ་ནི་ཀུ་ཤུ་གི་ཤིང་སྡོང་བཏབ་ཡིན་ཟེར་ར། ཨ་ནི་ཀུ་ཤུ་གི་ཤིང་སྡོང་ལ་ཆུ་ཡང་བླུགས་མེད་ལུད་ཡང་བླུགས་མེད་ཟེར་ནས་ཤིང་སྡོང་ཁོ་རང་བཞག་ཡིན་ཟེར་ར། འདིའི་རྗེས་ལ་ང་ཀུ་ཤུ་སྒུག་བསྡད་ཡིན་ལབ་བྱས་གང་ནས་མ་ཀུ་ཤུ་ག་དུས་སྐྱེ་གི་རེད་བསམ་ནས། ཤིང་སྡོང་ཅིག་བཏབ་སྐྱོད་ནས་ཤིང་སྡོང་དེ་ལ་ཡང་བདག་གཅེས་མ་བྱས་ན་ཆུ་བླུགས་ལུད་བརྒྱབ་བདག་གཅེས་མ་བྱས་ན་ཁོའི་འབྲས་བུ་དེ་སྤྲད་ཀྱི་མ་རེད་བ། འོ་འདི་འདྲ་བོ་རེད་མི་འདུག་ཨ་ནི། ལག་ཆ་ཅིག་ཡོད་རེད་ར། སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་དེ་ལ་ཡང་ཅིག་ཨ་ནི་རྩིས་པའི་ཐོག་ནས་དེ་ལ་ཡང་བཀའ་མོལ་ཅིག་མ་གནང་ན། དེ་ལ་ཡང་འབྲས་བུ་ཅིག་ཐོན་ཁག་པོ་རེད་བ། བྱས་ཙང་དེ་དེའི་ཐོག་ནས་འབྲས་བུ་ག་འདྲ་ཅིག་ལ་ཐོན་གྱི་རེད་ར། བདག་གཅེས་བྱས་ནས་དེ་ལ་ཡང་ཅིག་བརྩི་བཀུར་དང་བདག་གཅེས་བྱས་པའི་ཐོག་ནས་དེ་ལ་ཡང་འབྲས་བུ་ཅིག་སོ་སོས་ཀྱིས་ཨ་ནི་རེ་བ་ཞུ་ར། འདི་མ་བྱས་ན་འབྲས་བུ་ཐོན་གྱི་མ་རེད་དེ། སོ་སོ་འདྲ་བོ་ཡིན་ན་དཔེ་དེ་འདྲ་འདྲ་བོ་ལེན་རྒྱུ། ཁྱེད་རང་ཚོ་ག་འདྲས་ལེན་རྒྱུ་ནི་ངས་ཧ་གོ་མེད་ར། དེ་འདྲ་འདྲ་བོ་རེད། ད་སྤྱིར་བཏང་ནས་ང་རང་ཚོ་སྒོམ་ཏོག་ཙམ་རྒྱག་དགོས་ཐུག་མི་འདུག་ཁྱེད་རང་ཚོ་སྒོམ་ཏོག་ཙམ་རྒྱག་འགོ་བཙུགས་ར། ཅིག་མི་དེ་ཚོས་གནས་ཚུལ་འདྲ་མི་འདྲ་ལབ་ཀྱི་འདུག་ན་ཏོག་ཙམ་ཅིག་གནས་ཚུལ་དེ་མ་ཤེས་ད་སེམས་དེ། ཨ་ཐ་མོ་ང་རང་གི་ཀླད་པ་ནང་ལ་ག་རེ་འགྲོ་བསྡད་ཡོད་ར། ང་ལས་ཀ་དེ་འདུག་ང་གླ་ཆ་དེ་འདུག་ང་སྦྱིན་བདག་གིས་དེ་འདྲ་ལབ་ཀྱི་འདུག་ང་ཁྱོ་ག་གིས་དེ་འདྲ་ལབ་ཀྱི་འདུག་ངའི་སྤུ་གུ་གིས་དེ་འདྲ་ལབ་ཀྱི་འདུག་དེ་ཚོ་ཚང་མ་མཉམ་དུ་འཁྱེར་ར། ཨ་ནི་མི་དེ་གིས་ལབ་རྒྱུ་ཅིག་བུད་མེད་ལྷན་ཚོགས་ཅིག་ལབ་རྒྱུ་གཉིས་ལབ་རྒྱུ་དེ་ནང་ལོགས་འཁྱེར་ར། འདི་ནང་ལོགས་ཐུག་པ་ཁོལ་འགྲོ་ཁོལ་ར། ཨ་ནི་ཚང་མ་དུམ་དུམ་ཆགས་ནས་ནི་ཁ་ལག་ག་རེ་ཡིན་མགོ་ཚོས་མ་ཁ་ལག་ཟ་དུས་མི་འདུག་ཨ་ནི་ལ་ཕུག་ག་རེ་ཡིན། ཨ་ནི་ཤ་ག་དེ་ཡིན་མགོ་ཚོས་མི་འདུག་འོ་འདི་འདྲ་ཆགས་ཀྱི་རེད། བྱས་ཙང་དེ་འདྲའི་ཐོག་ནས་ར་བསམ་བློ་གཅིག་གལ་སྲིད་ཁྱེད་རང་ལ་ཡ་བསམ་བློ་འདི་གལ་ཆེན་པོ་འདུག་ན་ར། ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་རེད། ཨ་ནི་སྤྱི་ཚོགས་ཞབས་ཕྱི་ལ་སྤྱི་ཚོགས་ལ་ནི་ག་འདྲས་ཟེར་ན་འགྲོ་ག་འདྲས་གཅིག་ཡིན་ན་ར། གཅིག་འཇུས། One step at a time ལབ་ད། རྐྱེན་རྩ་སྒང་ལ་སླེབས་ཡ་ན་རྐྱེན་རྩ་དང་པོ་ནས་འགོ་བཙུགས་རོགས། དེ་ནང་བཞིན་གཅིག་འཇུས། དང་པོ་བུད་མེད་ལྷན་ཚོགས་ག་ཅིག་ཁྱེད་རང་ཚོ་ཅིག་བསམ་བློ་ཅིག་འཁོར་གྱི་འདུག་ན། འདི་ཁོ་རང་སྒང་ལ་ཡ་བསམ་བློ་གཅིག་པུ་ཅིག་བཏང་ད། སྔོན་མ་ནས་ག་འདྲས་བྱས་སོང་། རྗེས་ལ་ག་རེ་བྱས་སོང་། སུས་ཀྱིས་ག་རེ་ལབ་སོང་། དེ་ག་རེ་བྱས་ཚང་མ་བང་རིམ་བྱས་ནས་རྒྱུག་ད་ར། ཨ་ནི་ངའི་བསམ་པ་ཁྱེད་རང་ཚོ་ལན་དེ་ང་ཚོས་རྒྱག་དགོས་རེད་བསམ་གྱི་མི་འདུག་མི་འདུག་ཁྱེད་རང་ཚོ་ལན་དེ་རག་གི་རེད་བསམ་གྱི་འདུག་མི་འདུག་མ་འོངས་པ། དེ་མ་མི་རེ་རེ་ཐོན་ནས་གཅིག་བཤད་གཉིས་བཤད་བྱས་ཡ་བྱོས་ར། འོན་ཏེ། ཨ་ནི་འདྲ་བོ་ཅིག་རེད་ཤག་ར། ཨ་ནི་ཅིག་ཝི་ཝར་ལབ་ད་ང་ཚོ་ལ་ལྟ་མཁན་མང་པོ་ཡོད། ཁོང་ཚོ་ལ་ལྟ་མཁན་ཉུང་ཉུང་ཡོད་ལབ་ཅག་ཨ་ནི་ད་ལྟ་མཁན་ངས་འདི་སྔོན་ནས་ལབ་པ་འདྲ་བོ་རེད་ར། ང་ཚོ་གི་དེང་སང་ཨིན་སི་ཊ་གྷ་རམ་ནང་ལྟ་ད། ཨོ་མ་ནི་ད་ཡང་ཅིག་འདུག་ཅིག་འདུག་ཅིག་བཤད་མཁན་ཞིག་འདུག་ཁ་ཤས་བསྟོད་ར་མ་ཐོན་ནས་ཅིག་བཤད་ཀྱི་འདུག་ཁ་ཤས་དེ་འདིར་མ་ཅིག་དགའ་པོའི་གི་སྒྲུང་ཅིག་བཤད་ཀྱི་འདུག་ཁ་ཤས་འདིར་མ་ཅིག་སྐྱེ་དམན་ཕར་གཡུགས་སོང་ཁྱོ་གས་ཚུར་གཡུགས་སོང་འགྲེལ་བཤད་རྒྱག་གི་འདུག་ད་དེ་ཚོ་ལ་ལྟ་མཁན་ག་ཚོད་འདུག་ཨོ་མ་མ་མ། གཅིག་ལྟ་མཁན་འདུག་གཅིག་ལྟ་མཁན་འདུག་གཅིག་ལྟ་མཁན་འདུག་དཀོན་མཆོག་ནང་པ་སངས་རྒྱས། ད་ཡིན་ནའི་ཁ་སང་ཕ་གི་ལ་ཡ་གོང་ས་མཆོག་གིས་མ་གི་ལ་ཡ་ད་བུདྡྷ་ག་ཡ་ལ་ཆོས་གསུང་དུས་ཙམ་པ་ནས་བོད་པ་ལས་མི་རིགས་གཞན་པ་ལྟ་མཁན་མང་ང་ད་ཐད་གཏོང་ནང་ལོགས་ལ། དོ་སྣང་བྱུང་ཟེར་ཁྱེད་རང་ཚོ་གཅིག་ལྟ་ད། དེ་འདྲས་རེད་མི་འདུག་སྤྱི་ཚོགས་ནང་ལོགས་ལ་ཅིག་མ་ས་ལ་དེ་འདྲས་ཡོད་ན་ཨ་ནི་ཞུ་ལྟ་ག་འགྲོ་ད། དེ་ག་བྱེད་ན་ཕ་གི་ག་བྱེད་ན་ལབ་ཡ་ཅག་ད་དངོས་ཡོད་གནས་ཚུལ་བཤད། དངོས་གནས་ཀྱི་ཅིག་ལས་ཀ་བྱེད་བསྡད་མཁན་དེ་ཚོ་ལ་ཨ་ནི་ཡང་ལྟ་མཁན་ཉུང་བ། ད་དེ་འདྲས་རེད་བ། དེ་ཚོ་ང་ཧང་སང་གི་མི་འདུག་ར། ལྟ་མཁན་ག་ཚོད་མང་ག་ཚོད་ཡོད་ནས་ཐག་གཅོད་དེ་ཨ་ནི་ལྟ་མཁན་ག་ཚོད་ཡོད་མེད་ལ་ཐག་གཅོད་ཆགས་ཀྱི་མ་རེད། ཐག་གཅོད་དེ་ལུང་པ་རེད། ལུང་པ་ལ་ཁྲིམས་དང་སྒྲིག་གཞི་ཡོད་རེད། སྒྲིག་གཞི་བརྒྱུད་པའི་ཐོག་ནས་ཐག་གཅོད་ཆགས་ཀྱི་རེད་ར། ག་ཅི་ན་ན་མ་འོངས་པ་ལུང་པ་དེ་ག་འདྲས་ཁྲིད་དགོས་རེད་ན་ཁྲིམས་དང་སྒྲིག་གཞི་གི་ཐུག་གི་རེད་མ་གཏོགས་མ་འོངས་པ་མི་ངོ་དེབ་ནང་ལྟ་མཁན་ག་ཚོད་འདུག་ལྟ་མཁན་མི་འདུག་ག་ལ་ཁྲིད་ཀྱི་མ་རེད་ཐག་གཅོད་དེ་ཚོ། བྱས་ཙང་དེ་འདྲའི་ཐོག་ནས་འདི་ལ་ཡང་ང་སྣང་བ་རྣམ་རྟོག་མེད་ར། སོ་སོའི་གི་བསམ་བློ་འཁྱེར་ཕྱོགས་ཀྱི་ཐོག་ནས་ཡང་འདི་ལ་ཕར་ཕྱོགས་དེ་ལ་ཕོག་ན་ཡང་མི་མང་པོ་ཡང་ལྟ་མཁན་མང་པོ་ཡོད་ལ་ངས་མང་པོ་དང་ཡང་དེ་འདྲའི་ཕོག་ན་ཡང་འདི་གནད་འགག་མི་འདུག་ར། བྱས་ཙང་ཡང་བསམ་བློ་འཁྱེར་ཕྱོགས་ཀྱི་ཐོག་ནས་ར་སོ་སོའི་གི་དེ་ལ་ཡང་ཅིག་དོན་ཅིག་སྤུངས་ན་ངའི་བསམ་པ་ལ་འདི་དཀའ་ངལ་དེ་ཆེན་པོ་མ་རེད་བསམ་གྱི་འདུག་ར། དཀའ་ངལ་དེ་ཆུང་ཆུང་རེད། སེལ་ཐབས་ཡོད་ཀྱོག་གི་སེལ་ཐབས་ཡོད་པའི་གི་ཨ་ནི་ཐབས་ཤེས་ཡོད་པའི་གི་དཀའ་ངལ་ཅིག་ཆགས་ཀྱི་རེད་ར། བྱས་ཙང་འོ་དེ་འདི་རེད། ཨ་ནི་ཁ་སང་ད་དེ་ནི་མ་ངེད་ཀྱི་ཐད་གཏོང་མང་པོ་ཅིག་ཤེར། ད་ང་ཚོ་ཕྱིས་སུ་ང་ཚོ་ད་ཁྱེད་རང་ཚོ་ལ་ཡ་འདི་བྱེད་དགོས་ཟེར། དེ་ཡིག་ཚད་དེ་འདྲ་སླེབས་དུས་ཡ། ཡིག་ཚད་དེ་འདྲ་སླེབས་དུས་ཨ་ནི་ང་ཚོ་གཞི་ནས་ཨ་ནི་སློབ་ཚན་དང་པོ་ནས་ཅིག་བསྐྱར་ཞིབ་བྱེད་དགོས་ད། འོ་ད་སྔོན་མ་ག་བསླབ་ཏོ་ལབ་ཅིག་ད་འོ་འདྲ་འགྲོ་ད། འོ་དེ་ནས་ཅིག་ད་ང་ཚོའི་གི་ངོ་དེབ་ནང་ལ་འོ་འདི་བཞག་ཡ་འགོ་ཚུགས་དགོས་ཟེར། སྔོན་མ་ང་ཚོས་ག་རེ་ལབ་ཏོ། ད་འདི་ཐད་གཏོང་དེ་ཚོ་མར་སྟོན་ཡ་འགོ་ཚུགས་དགོས་ཟེར། སྔོན་མ་ང་ཚོ་ལབ་ཚར་ཡིན་འདི་ལབ་ཏོ་ལབ་ཅིག་སྔོན་མ་ཁྱོད་ཚོ་ད་ལྟ་དྲི་བ་དྲིས་ཡོད། སྔོན་མ་ང་ཚོ་ལན་བརྒྱབ་ཚར་ཡིན་ལབ་མར་སྟོན་ཡ་ཅིག་རང་ཅག་འོ་འདི་སྟོན་ཡ་འགོ་ཚུགས་དགོས་ཟེར་ཁྱོད་ཚོ་ལ། དྲན་གསོ་བསླང་ཡ་ཆེད་དུ་མིན་ཏེ་གཞན་པ་ཁྱོད་ཚོ་དྲན་པ་བརྗེད་ཡིན་ཟེར། ད་ལས་ཀ་མང་དྲགས་ནས། ཨ་མ་དོན་ཆུ་ག་རེ་བྱེད་ནི་རེད། Why you are silent? Where are you? I can't hear you. ཨོ་མ་ནི་ཀོ་རེ་ད་མང་ཞིག་འདུག་ར། དྲི་བ་དྲི་མཁན་མང་ཞིག་དེ་ལ། བྱས་ཙང་དེ་འདྲའི་ཐོག་ནས་ད་ད་ལྟ་གཙོ་བོ་དེ་འོ་འདི་རེད་ར། ཁོ་ཅིག་སོ་སོའི་གི་ཁ་ནས་ནང་པ་སངས་རྒྱས་ཡིན་མ་ལབ་པ་བྱས། བསམ་བློ་འཁྱེར་ཕྱོགས་དེ་ཨ་ནི་ནང་པ་སངས་རྒྱས་ཀྱི་ཐོག་ནས་ར། ཏོག་ཙམ་ཅིག་བསམ་བློ་འཁྱེར་ཕྱོགས་དེ་ལ་ཡ་བསམ་བློ་བཏང་རོགས་གནང་། ར་ཨ་ནི་མི་ལ་ཡ་ཡག་པོ་ག་ཚོད་མོ་ག་ཚོད་བྱེད་ཀྱི་ཡོད་ནས་འདི་ངས་བྱིན་ཁོ་བྱིན་མོ་བྱིན་ལབ་ན་ར། ཁྱེད་རང་གི་བསོད་ནམས་བསགས་རྒྱུ་ཅིག་དང་འོ་འདི་ལ་ད་བསོད་ནམས་བསགས་པའི་ལས་ཀ་བྱེད་ཀྱི་ཡོད་ལབ་ན་ར། ད་ཡང་བསོད་ནམས་ང་བསོད་ནམས་བསགས་དགོས་མེད། ང་དེ་ལ་ཅིག་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ཡོད་ལབ་ན་ཡང་ཧ་གོ་མེད་ཟེར་ར། དེ་ཚོ་ཡང་བསམ་བློ་ག་འདྲ་བཏང་རྒྱུ་ཡོད་ན་ར། བྱས་ཙང་དེ་འདྲའི་ཐོག་ནས་ཁྱེད་རང་ཚོ་ལ་ཡང་ཏོག་ཙམ་ཅིག་སོ་སོའི་གི་ཉམས་མྱོང་སོ་སོ་འདྲ་བོ་བྱས་ན་སྤྱི་ཚོགས་ནང་མར་ཐོན་དུས་ཙམ་པ་ནས་དངོས་གནས་ད་སྐད་ཆ་ག་འདྲས་ཅིག་བཤད་དགོས་ཡོད་མེད་དང་སྐད་ཆ་ག་བ་ལ་བཤད་ཀྱི་ཡོད་མེད་ག་རེ་མི་དགོས་ག་རེ་བཤད་ནས་ར། སྐད་ཆ་ཡག་པོ་ག་ཚོད་བཤད་ནས་གང་ལྟར་མི་10་སླེབས་ར་མ་གང་ངེས། ད་མི་10་འདི་ལ་ང་ཨ་ནི་ལྟ་ནས་སེམས་ཤུགས་ཆག་དགོས་རེད། མ་གི་ལ་ཡ་མི་100་སོ་སོ་ལ་ཡ་དཔེ་ལྟ་མཁན་དེ་ཚོས་ཀྱི་བསྔགས་བརྗོད་བྱེད་མཁན་ལ་ལྟ་དགོས་རེད། ར། དེ་འདྲ་ལྟ་ནས་བསྡད་ན་ང་མི་གྲངས་ཀ་བརྒྱབ་ནས་བསྡད་དགོས་ར་ཡོང་གི་མ་ར། ད་ཡིན་ནའི་སོ་སོས་ཀྱི་ལས་ཀ་ཡག་པོ་ཅིག་བྱས་ན་ད་རེས་དགོང་དག་ནང་ལ་འབྱོར་ནས་སོ་སོས་ཀྱི་བསམ་བློ་ཞིག་བཏང་ན་ད་རེས་ངས་ལས་ཀ་ག་བྱེད་དོ། ཨོ་ལས་ཀ་དེ་འདྲ་ཅིག་བྱས་ཤག་ཨོ་ང་དེ་ང་རང་ལས་ཀ་ཡག་པོ་བྱས་ཤག་བསམ་ནས་སོ་སོ་ལ་ཡ་བློ་བདེ་པོ་དང་སོ་སོ་ལ་ཡ་ཅིག་སེམས་པ་ཅིག inner peace ལབ་ད་སོ་སོའི་གི་ནང་ལོགས་ལ་ཡ་ཞི་བདེ་ཅིག་བྱུང་ན་འོ་དེ་གལ་ཆེ་གི་ར། དེ་འདྲའི་ཐོག་ནས་ར་ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ག་རེ་འགྲོ་གི་ཡོད་ནས་ར་གལ་ཆེ་ཤོས་དེ་སོ་སོའི་གི་ཞི་བདེ་ནང་ལོགས་ཀྱི་ཞི་བདེ་དེ་ཨ་ནི་འཕྲོ་བརླག་བཏང་མ་བཅུག་པ་བྱས་མི་གི་ར། མི་གི་ག་རེ་མོ་ག་རེ་ལབ་གི་དེ་ནི་འོ་འདི་ཕ་ཕྱོགས་དེ་ལ་བཞག་ཨ་ནི་དེ་ལ་བསམ་བློ་བཏང་ར། དེ་སོ་སོའི་ཁོག་པ་ནང་ལོགས་ཡ་འཛུལ་བཅུག་ཡ་ཡོད་མ་རེད་མི་འདི། ང་ལ་མི་ལབ་ད་ཡན་ཅིག་གི་ཁོག་པ་ཆེན་པོ་འདུག་ལབ་ད་ཁོག་པ་ཆེན་པོ་མ་རེད་མི་འདི། ཅིག་སོ་སོའི་གི་བསམ་བློ་བཏང་ཕྱོགས་དེ་འགྱུར་བ་བཏང་ཐུབ་ན་མི་གི་ཁྱེད་རང་ལ་ཡ་ལག་པ་ཁོ་ར་འཆང་ཐུབ་མ་རེད་མི་གི། ག་རེ་མོ་ག་རེ་སྡུག་ཅག་བྱེད་ནས་ད་ཁྱེད་རང་ལ་ཡ་ལག་པ་འཆང་ཐུབ་མ་རེད། བྱས་ཙང་དེ་འདྲའི་ཐོག་ནས་དེ་ལ་ཡ་སོ་སོའི་གི་བསམ་བློ་ཅིག་རྒྱ་ཆེན་པོ་བཏང་ཡ་བྱས་ར་རྒྱ་ཆེན་པོ་དང་། ཨ་ནི་ཐག་གཅོད་ག་འདྲས་ནས་ཐག་གཅོད་དེ་ལ་ཡ་དགོས་པ་རྒྱུ་མཚན་ཅིག་ཡོད་པའི་གི་སོ་སོའི་གི་གོ་བ་ཅིག་ལེན་ཐུབ་ན་ར་ཨ་ནི་ངའི་བསམ་པ་ལ། འདི་རེད་བསམ་གི་འདུག་ར། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་ཕྱི་ཞུ་ག་འགྲོ་དུས་ཙམ་པ་ནས་བུད་མེད་ལྷན་ཚོགས་རྐུབ་བཀྱག་ལ་ག་རེ་ཡོད་ན་བསམ་གི་ཡོད་ཟེར་མི་དེ་ཚོ་དེང་སང་གཞིས་ཆགས་ཁག་འདྲ་བོ་འདྲ་ཡིན་ན་ད་བུད་མེད་ལྷན་ཚོགས་དེ་ཚོ་ལ་རྒྱུན་ལས་རག་གི་མི་འདུག་ལབ་ཀྱི་འདུག་ར། ནིའུ་ཡོག་འདྲ་བོ་ཡིན་ན་ད་བུད་མེད་ལྷན་ཚོགས་དེ་ལ་ཡ་དངོས་གནས་སྒྲིག་ཆས་གྱོན་མཁན་11་11་ལ་ད་དེ་ལ་ཡ་དངོས་གནས་སྒྲིག་ཆས་གྱོན་མཁན་22་ཅིག་གི་ལས་འགུལ་སྤེལ་གྱི་འདུག་ཟེར་ཞུ་གི་ཡོད་ས་རེད་བསམ་ཡ་ཅིག་རྐུབ་བཀྱག་དེ་ལ་འདྲ་གལ་མ་རེད་ར། དེ་ལ་སོ་སོ་འདྲ་བོ་ཡིན་ན་རྐུབ་བཀྱག་ལ་སྔོན་མ་ནས་ངས་ལབ་ས། ཚོགས་གཞོན་གྱི་རྐུབ་བཀྱག་དེ་སྤྲད་པ་བྱེད་ལབ་ཡིན་ཟེར། ཁྱོད་ཚོ་དགོས་ན་སྤྲད་པ་བྱེད་ཟེར། ང་ནི་དྲུང་ཆེ་བྱས་ནས་བསྡད་ཀྱི་ཡིན་ལབ་ངས་དྲག་ག་ཡིན་ར་དེ་ལ། བྱས་ཙང་དེ་འདྲའི་ཐོག་ནས་རྐུབ་བཀྱག་གི་དེ་འདྲ་ལ་ཡ་ཁྱོན་ནས་རང་ཅིག་སྣང་བ་རྣམ་རྟོག་དེ་འདྲ་མེད་ཞུ་ཡིན་ར། ནི་ཡིན་ནའི་ཁྱེད་རང་ཚོས་ད་དེ་ལ་ཡིད་ཆེས་བྱས་ནས་དེ་ལ་ཡ་སོ་སོ་ལ་ཡ་ཅིག་ཆེ་མཐོང་དང་ཡིད་ཆེས་བྱེད་སའི་གི་མི་ཅིག་བཞག་རྒྱུ་དེ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་ར། ཡིན་ནའི་མ་འོངས་པ་ཡིན་ནའི་ཡ་ཅིག་བསྟོད་ར་བཏང་སོང་ཟེར་ནས་ཡང་གནམ་ལ་ཡ་འཕུར་འགྲོ་ཡ་ད་ར། མི་གིས་ཡང་ཅིག་སྡུག་ཅག་ལབ་སོང་ནས་མར་ངོ་ཚ་ནས་ས་ལ་བྲོས་འགྲོ་ཡ་ས་སྦུག་ལ་ཡིབ་འགྲོ་ཡ་གི་དེ་འདྲས་ཀྱི་ཡང་སོ་སོ་ལ་ཡ་སྤྱོད་ཚུལ་མེད་ར། བྱས་ཙང་དེ་འདྲའི་ཐོག་ནས་ཡང་མཚམས་མཚམས་ངེད་ཀྱིས་ང་རང་དཀའ་ངལ་ཁ་ཤས་དེ་ཚོ་ཡ་ཁ་རི་ཁ་ཐུག་ལབ་དུས་ཁོང་ཚོ་མ་དགའ་ཆགས་ཀྱི་འདུག་ཁ་ཅིག་ཁ་རི་ཁ་ཐུག་སྐད་ཆ་དངོས་གནས་དེ་དངོས་གནས་རེད་མི་འདུག་ཁྱོད་ང་ལ་རྒྱབ་སྐྱོར་བྱེད་སོང་ཡང་ཁོ་ལ་ཡ་སྐད་ཆ་དེ་བསྒྱུར་ནས་ར། སྐད་ཆ་དངོས་གནས་དེ་ཡང་ཅིག་ཞེ་པོ་ཅིག་བསྒྱུར་ནས་བཤད་ན་ཡང་ཏག་ཏག་བསྡད་ཀྱི་མ་རེད། དངོས་གནས་དེ་དངོས་གནས་རེད་མི་འདུག་དེ་ཁྱེད་རང་གིས་ང་ལ་ག་ཚོད་མོ་ག་ཚོད་ཡག་པོ་བྱེད་ཀྱི་ཡོད་ནས་ངས་དངོས་གནས་དེ་ལབ་ཀྱི་རེད། འདི་ལ་མ་དགའ་ནས་ཁྱེད་རང་རྣམ་འགྱུར་བསྒྱུར་ན་དེ་སོ་སོ་བདེ་པོ་རེད་མི་འདུག་གཞན་པ་ཨ་ནི་ཁ་ཡ་བྱེད་ཡ་མི་འདུག་ཞུ་ཡིན་ར། ཨ་ནི་ཡ་ད་གཞན་པ་ལབ་ཡ་མི་འདུག་གཞན་པ་ལབ་ཡ་ལྷག་སོང་། དེ་བ་ལ་ངེད་ཀྱི་ཁྱེད་རང་ཚོས་ཀྱི་དེ་བ་ལ་ཁ་ལ་ར་ཐད་གཏོང་དེ་བ་ལ་ཡི་གེ་ཞིག་མང་པོ་བྲིས་ད། འོ་དེ་ངས་ལྟ་གི་མེད་ཨ། ཁ་ཆེ་ན་ནི་ར་འོ་དེ་ལྟ་ར། ཨ་ནི་སྐད་ཆ་ག་རེ་ཤོད་དགོས་ར་འོ་དེ་དོན་དག་གོ་ལ། ཨ་ནི་རྫུན་མ་དེ་འདི་ཞིག་ཡ་ཁྱེད་རང་ཚོས་ཀྱི་ལབ་རྒྱུ་དེ་ལ་མགོ་འཐོམ་ནས་བསྡད་ཅག་འོ་དེ་བྱས་ནས་མགོ་འཐོམ་དགོས་མི་འདུག་འོ་དེ་བྱས་ད་ད་ལྟ་མ་གི་ལ་བོད་གཞུང་ཁ་ཅིག་ཅེ་ཅེ་མ་མ་གོ་གོ་དེ་དེ་མང་པོ་ལ་ངེས་འདུག་ར། འོ་དེ་སྐོར་ལ་ང་ལ་ག་རེ་བཤད་ཡ་ཡོད་ལ། ད་དེ་འདྲའི་གི་ཐོག་ལ་དེ་འདྲའི་གི་གྲ་རྒྱས་པོ་ནས་ཤེས་ཀྱི་མེད་ར། མ་གི་ལ་ག་རེ་བཤད་ཀྱི་ཡོད་མེད། ཡིན་ནའི་ད་ལྟ་ངོ་དེབ་ནང་ལ་བསྟན་དབྱངས་ལགས་ཀྱིས་ཨ་ནི་མང་པོ་གསུང་གི་འདུག་ཨ་ཅག་བསྟན་དབྱངས་ལགས་ཀྱིས་ཨ་ནི་འདི་སོ་སོའི་གི་ཧུར་ཐག་འབར་ཐག་ཉན་གྱི་ཡོད་ར། ཉན་ནས་ཨ་ནི་དེ་ལ་ཡ་སོ་སོའི་གི་ཀླད་པའི་གི་ད་ག་རེ་བེད་སྤྱོད་བཏང་དགོས་ན་དེ་བཏང་གི་ཡོད། གལ་ཏེ་ཁྱེད་རང་ཚོ་ཡང་ང་ལ་བཤད་ལ་ད་ང་ལ་ཨེ་འདྲ་བཤད་ཀྱི་ཨེ་འདྲ་གལ་ཆེ་ཤེས་ཀྱི་མེད་ར། ཡིག་ཆ་ག་ས་ཆེན་པོ་ཞིག་སླེབས་ད་འོ་འདི་ང་ཤེས་ཀྱི་མེད་ར། མ་ཤེས་ན་ཤེས་ཀྱི་མེད་ལབ་ད་འདི་ངོ་ཚ་ཡ་འདྲ་གལ་མེད་ད་ར། ཤེས་ཀྱི་མེད། ཨ་ནི་ཨ་ཅག་བསྟན་དབྱངས་ཀྱིས་ལབ་ཀྱི་ད། ཨ་ནི་བསྟན་དབྱངས་ལགས་གསུང་གི་ད་དེ་ལ་སྐུ་མཁྱེན་སོ་སོའི་གི་ཉན་རོགས་བྱེད་ར། སོ་སོ་གོ་འདོད་དོན་དེ་ཡོད་ན། ཨ་ནི་ང་ནི་དེ་འདྲའི་སྐོར་ལ་ཤེས་ཀྱི་མེད་ར། དེ་ལས་སོ་སོའི་གི་མི་དཀྱུས་མ་ཅིག་བྱས་ནས་སྤྱི་ཚོགས་ཞབས་ཕྱི་ཅིག་ཞུ་ཐུབ་ན་བསམ་ནས་ཞུ་གི་ཡོད། སོ་སོ་ཕ་མ་ཡིན་ནའི་དེ་ལ་ཡ་ད་ཞེད་ནས་མི་འདུག་ད་ཁྱོད་ཚོ་ཕ་གི་ལ་རྙོག་དྲ་འདུག་ལབ་ཀྱི་འདུག་སྐུ་མཁྱེན་བུད་མེད་ལྷན་ཚོགས་ལངས་མི་དགོས་བྱེད་མི་དགོས་ད་སྐུ་མཁྱེན་མ་འགྲོ། སོ་སོ་ཕ་མ་ཡིན་ནའི་བེད་ད་ག་རེ་མི་གི་ལ་ལ་ཡིན་སྙོམས་ནི་ར། ཡིན་ནའི་སོ་སོ་ཕ་མ་ད་ཁྱེད་རང་ཚོ་ལ་དེ་འདྲའི་ཡོང་གི་ཡོད་ཀྱི་ར། སོ་སོའི་གི་ཕ་མ་གི་ཅིག་མ་བྱེད་ད་དེ་རྙོག་དྲ་འདུག་མ་འགྲོ་ལབ་ཡ་ཅིག་དེ་འདྲའི་ལབ་ཀྱི་ཡོད་ཀྱི་ར། ཡིན་ནའི་ང་རང་འདྲ་བོ་ན་ངའི་ཕ་མ་ལན་ག་རེ་རྒྱག་གི་ཡོད་ལབ་ན། ཨ་ནི་ཨ་མ་ལགས་རང་ཚོ་ཨ་མ་ལགས་རང་ཨ་ནི་གོང་ས་མཆོག་ལ་བརྩི་གི་ཡོད་རེད་ཟེར་ར། གོང་ས་མཆོག་ལ་བརྩི་གི་ཡོད་དུས་ཨ་ནི་གོང་ས་མཆོག་ལ་ཡ་ཅིག་ཨ་ནི་སོ་སོའི་གི་ངོས་ནས་གུས་ཞབས་དང་སོ་སོའི་གི་ངོས་ནས་ཕྱག་རོགས་ཞུ་ཡས་ཅིག་ཨ་ནི་ག་འདྲས་ཅིག་བསམ་བློ་བཏང་གི་ཡོད་མ་རེད། དེ་བསམ་བློ་བཏང་གི་ཡོད་ན་ད་འདི་ར། གོང་ས་མཆོག་ལ་ཕྱག་རོགས་དེ་ག་རེ་ལབ་ན་ད་སོ་སོའི་གི་ངོས་ནས་མར་ཐོན་ནས་དུས་ཚོད་ཅིག་སོ་སོའི་དུས་ཚོད་རིན་ཐང་དེ་ལ་མ་ལྟ་བའི་སྟེང་ནས་སོ་སོའི་གི་མར་ཐོན་ནས་དེ་ལ་ཡ་ཕྱག་རོགས་ག་འདྲས་ཅིག་ཞུ་གི་འདུག་ཨ་ནི་འོ་འདི་མར་ཞུ་བ་སླེབས་འོ་ར་ད། བོད་ཀྱི་རྩ་དོན་གྱི་སྐོར་དེ་གོང་ས་མཆོག་གི་སྟོད་ཐུང་སྟོད་དཔུང་པ་ལ་ཡ་གཅིག་པུ་མ་ཡིན་པ་ཞིག་སོ་སོའི་ངོས་ནས་དུས་ཚོད་ཅིག་བཏང་ནས་མར་ཐོན་གྱི་ཡིན་ཟེར་ར། རྩ་དོན་ཐོག་ལ་ལས་ཀ་བྱེད་ཀྱི་ཡིན་ན་དེ་གོང་ས་མཆོག་ལ་ཡ་ཕྱག་རོགས་ཅིག་ཞུ་དགོས་ར། ང་ཚོས་helping hand ལབ་ཀྱི་ད། འོ་འདི་ར་ད་འདི་ཞུ་དུས་ཙམ་པ་ཨ་ནི་ཨ་མ་ལགས་དང་པཱ་ལགས་ཀྱིས་ཨ་ནི་མ་འཛུལ་སྤྱི་ཚོགས་ཞབས་ཕྱི་ཞུ་མར་འདི་རྙོག་དྲ་ཡོད་རེད་མར་ཐོན་ན་ཨ་ནི་པཱ་ལགས་དང་ཨ་མ་ལགས་ཀྱི་བསླབ་བྱ་དེ་གོ་བསྡད་ཀྱི་རེད། ར། ཨ་ནི་ཡང་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ཐལ་མོ་སྦྱར་མཇལ་ཁ་འགྲོ་གི་རེད། ཨ་ནི་རྩ་ཆེན་པོ་རེད་ལབ་ཟུར་ལ། ཡང་དེ་ལ་ཡང་སྤྱི་ཚོགས་ཞབས་ཕྱི་ཞུ་ག་འགྲོ་གི་ཅིག་ལབ་དུས་ཙམ་པ་སོ་སོའི་སྤུ་གུ་ལ་བཀག་སྡོམ་བྱེད་ན། ཨ་ནི་བསླབ་བྱ་དེ་གི་དོན་དག་དེ་བསྡད་ཀྱི་ཡོད་མ་རེད། ད་ང་ཚོའི་སོ་སོའི་སྤུ་གུ་ལ། བྱས་ཙང་དེ་འདྲའི་གི་ཐོག་ནས་ར་ཡང་ངེད་ཀྱི་སོ་སོའི་ཕ་མ་ལ་ཡིན་ན་དེ་འདྲ་བསླབ་བྱ་རྒྱག་གི་ཡོད། ད་སྐུ་མཁྱེན་ཨ་མ་ལགས་སྐད་ཆ་མཐུན་པ་བྱེད་རོགས་བྱེད་ཡ་སེམས་དེ་སོ་སོས་ག་རེ་ལབ་ཀྱི་ཡོད་མེད། ཨ་ནི་ཨ་མ་ལགས་ཁྱེད་ལབ་ཡིན་མ་རེད་མི་འདུག་ཨ་ནི་འོ་ད་ཡིན་ནའི་གཟབ་གཟབ་བྱེད་རོགས་བྱེད་ལབ་བྱ། དེང་སང་ཆབ་སྲིད་ཀྱི་ཨ་ནི་བཀའ་མོལ་གནང་མཁན་མང་པོ་ཡོད་དེ་སྐུ་མཁྱེན་གཟབ་གཟབ་བྱེད་རོགས་བྱེད་ལབ་བྱ། ཁྱེད་ཚོ་ལ་གཅིག་ཆགས་ན་ཨ་ནི་ཕ་མ་སེམས་ཁྲལ་ཕ་མས་མྱང་གི་ར། ཕ་མ་གི་སེམས་ཁྲལ་ཡོད་རེད། སོ་སོ་སྤུ་གུ་གཅིག་པོ་དེ་ལ་བསྡད་ཀྱི་ཡོད་དེ་མྱང་གི་ཡོད་དེ། དེང་སང་སྤྱི་ཚོགས་ཞེ་ན་ཚ་པོ་ད་ཁ་སང་ཉི་མ་ང་སྐྲ་འཐེན་ཡ་ད་ར་མི་མང་པོ་གི་ལ་སྐྲ་འཐེན་རེད། ཨེ་འདྲའི་མ་གི་ལ་གོ་དུས་ཙམ་ཕ་མ་སེམས་ཁྲལ་ལངས་ཀྱི་ར། བྱས་ཙང་དེ་འདྲའི་ཐོག་ནས་ཡང་ཏོག་ཙམ་སོ་སོའི་བསམ་ཤེས་བྱེད་ཐུབ་ད་ར། ཡིན་ནའི་ཡང་ད་ག་སེ་ཕ་ག་སོ་སོའི་སྤུ་གུ་གིས་ཅིག་ང་ལས་ཀ་བྱེད་ག་འགྲོ་གི་ཨོ་ང་བུད་མེད་ལྷན་ཚོགས་ནང་འཛུལ་གྱི་ཡིན། ང་མེམ་བར་བྱེད་ཀྱི་ཡིན། ང་གཞོན་ནུ་ནང་ལ་འཛུལ་གྱི་ཡིན། ང་དབུས་གཙང་ནང་ལ་འཛུལ་ཡིན། ང་མདོ་སྨད་ནང་འཛུལ་གྱི་ཡིན། ང་སྤྱི་མཐུན་ཚོགས་པ་ལས་ཀ་བྱེད་ཀྱི་ཡིན་ལབ་ན་ཨ་ནི་སྐུ་མཁྱེན་ཡང་དེ་ལ་ཡང་ཅིག་བཀག་སྡོམ་བྱེད་ཡ་ཞིག་དང་དེ་ཡང་ཏོག་ཙམ་ཅིག་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ཕ་མ་ཅིག་ཡིན་པ་ཆ་ནས་ར། བྱས་ཙང་དེ་ནང་བཞིན་གྱི་ཨ་ནི། དེ་ནང་བཞིན་གྱི་ར་ཨ་ནི་ཡང་ང་ཚོའི་གི་གཞོན་སྐྱེས་ཚོ་དང་ད་གཞོན་སྐྱེས་ཚོ་ཕྱིས་སུ་གཞོན་སྐྱེས་ཚོ་ལ་ཡང་ཨ་ནི་དབྱིན་ཇི་མཁས་པ་ཡོད་རེད། དེང་དུས་ཀྱི་ལུང་པ་མཐོང་ཡོད་རེད་ར། ང་ཚོའི་སྤྱི་ཚོགས་མང་པོ་མཐོང་ཡོད་ཁྱེད་རང་ཚོ་གི་ང་ཚོ་ལས་ལྷག་ཅིག་ཁྱེད་རང་ཚོ་མཐོང་གི་ཡོད་རེད་ད་ལྟ་ར། མཐོང་དུས་ཙམ་པ་ནས་ང་ཚོའི་གི་ད་ཁྱེད་རང་ཚོ་ལ་ཡང་རེ་བ་ཅིག་ག་རེ་རྒྱག་དགོས་ར། ད་ང་ཚོའི་གི་ཚོགས་པ་དེ་དཔེ་མི་སྲིད་ལྟ་བ་རྙིང་པའི་གི་ཚོགས་པ་དེ་འགྲོ་བསྡད་ཀྱི་འདུག་ཨ། ཀོ་པི་ཛེ་རོགས་ཀོ་པི་ལ་ཕོ་ཊོ་ཀོ་པི་འགྲོ་བསྡད་ཀྱི་འདུག་ཨ། སྔོན་མ་འདི་བྱེད་དགོས་རེད། ད་ལྟ་འདི་བྱེད་དགོས་རེད་ལབ་བྱ། ཨ་ནི་སྔོན་མ་ནས་འགྲོ་སྐྱོ་དེ་བརྗེ་པོ་རྒྱག་ལ་དཀའ་ལས་ཞེ་པོ་ཞིག་འདུག་ད་དཀའ་ལས་ར། ང་རང་འགྲོ་ན་ད་ལོ་གཉིས་འདི་སྔོན་ནས་ལོ་གཉིས་འགྲོ་རེད། ད་ལྟ་ཡང་བསྐྱར་འགྲོ་དགོས་རེད། ད་དུང་དཀའ་ལས་ཞེ་པོ་འདུག་འགྱུར་བ་བཏང་ཡ་ལ། བྱས་ཙང་དེ་འདྲའི་ངོས་ནས་ཡང་ངེད་ཀྱིས་ང་རང་ཚོ་མི་མང་ཚོ་ལ་ག་རེ་འབོད་སྐུལ་ཞུ་ཡ་ཡིན་ལབ་ན། གལ་ཏེ་ར་བུ་མོ་སྤུ་གུ་ལོ་ཆུང་བ་དེ་འདྲས་ཀྱི་དེ་ལ་ཡ་ཅིག་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བར་སླེབས་ན། ཁོང་ཚོའི་གི་བསམ་ཚུལ་དེ་ཉན་ནས་ར་དེ་ལ་ཡ་གུས་ཞབས་ཀྱི་ཐོག་ནས་ར། ལམ་སྟོན་བྱེད་དགོས་ན་བྱེད་བཅུག་ར། ལམ་སྟོན་བྱེད་དཔེ་མི་སྲིད་ཡག་པོ་རེད་ར། ཡིན་ནའི་ཁོ་རང་ཚོ་ལ་ཡ་སོ་སོའི་གི་རྣམ་དཔྱོད་དེ་བཏོན་ནས་ར། རྩ་དོན་གྱི་ཐོག་ལ་ལས་ཀ་ག་འདྲས་ཅིག་བྱེད་ཀྱི་འདུག་ངས་བསམ་པ་ཁྱེད་རང་ཚོ་གོ་སྐབས་སྤྲད་དགོས་རེད་བསམ་གྱི་འདུག་ར། གོ་སྐབས་སྤྲད་ནས་ར་ཁོང་ཚོ་ལ་བཤད་བཅུག་ཁོང་ཚོ་ལ་བྱེད་བཅུག་ན་ཁོང་ཚོས་དཔེ་མི་སྲིད་ཀྱི་ར་ཅིག་སོ་སོའི་གི་རྣམ་དཔྱོད་ཐོག་ནས་ལས་ཀ་བྱེད་དགོས་ར། ད་ལོ་ང་འདྲ་བོ་ཡིན་ན་ངེད་ཀྱི་ཁྲིས་མཱས་ལ་ང་སླེབས་ཐུབ་ཡོད་མ་རེད་ར། ངེད་ཀྱི་ལས་ཀ་གི་རྐྱེན་གྱིས་ཨི་མར་ཇེན་སི་ལས་ཀ་གི་རྐྱེན་ང་སླེབས་ཐུབ་ཡོད་མ་རེད། ཡིན་ནའི་ངེད་ཀྱི་ངའི་རྒྱུན་ལས་འདིའི་ནང་ལོགས་ད་ཉམས་མྱོང་མེད་མཁན་མང་པོ་ཡོད་རེད། ད་ག་ནང་བཞིན་ཚོགས་གཞོན་ད་དཔེ་སྤྱི་ཚོགས་ནང་ཐེངས་མ་དང་པོ་ཐོན་གྱི་ཡོད་རེད། སྙིང་རྗེ་ལོ་ཆུང་ཆུང་རེད་ར། ངས་མོ་རང་ལ་ཡ་འགན་ཆེན་པོ་ཞེ་པོ་ཞིག་སྤྲད་ཤག་ད་ཚོགས་གཙོ་མེད་རེད། ཚོགས་གཞོན་གྱི་ཁྲིས་མཱས་བྱེད་དགོས་རེད་ར་ནི། དཔེ་མི་སྲིད་ཡག་པོ་ཆགས་སོང་ར། མི་མང་པོ་ཅིག་ང་ལ་ཁ་པར་སླེབས་ད། ཚོགས་ཁང་ནང་ལ་ཡ་བྱེད་ཀྱི་ཡོད་རེད། ཚོགས་གཙོ་ལ་མ་ཕེབས་ན་དཔེ་མི་སྲིད་ད་ལས་ཀ་གལ་ཆེན་པོ་རེད། ཚོགས་གཙོ་ལ་དགོངས་པ་ཞུ་ཡ་མི་འདུག་ཚོགས་གཙོ་ལ་དེ་ལ་ཕེབས་ཐུབ་ཡ་མ་ཁ་པར་མང་ཞིག་སླེབས་འདུག་ར། དེ་ཡིན་ནའི་ངས་ཁོ་རང་ཚོ་ལ་ཡ་ད་སྐུ་མཁྱེན་ར། ང་རང་རྒྱུན་ལས་ལ་ང་རང་ཡིད་ཆེས་ཡོད། ངེད་ཀྱི་ཚོགས་གཞོན་ལ་ང་ཡིད་ཆེས་ཡོད། མོས་ཀྱི་བྱེད་ཐུབ་ཀྱི་རེད་ར། དེ་ལ་འགན་འཁྱེར་ཐུབ་ཀྱི་རེད། ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། ཁྱོད་རང་ཚོ་ངོས་ནས་དེ་ལ་ཡ་ར། རྒྱབ་སྐྱོར་གྱི་ངོས་ནས་ཕ་གིའི་ཚོགས་ཁང་ལ་འགྲོ་ཡ་རེད་ར། ཆ་རྐྱེན་གཏོར་ཡ་རེད། སོ་སོ་གི་ཕ་གི་ལ་དངོས་སུ་ངོ་མ་གི་འགྲོ་ནས་རྒྱབ་སྐྱོར་བྱས་ཏེ་ཁྱོད་རང་ཚོ་གི་ལས་འགན་རེད། འདི་གནང་རོགས་གནང་ཟེར་ར། འདི་སྡིངས་ཆ་གི་སྒང་ལ་ཡ་ལས་ཀ་བྱེད་མཁན་ཚང་མ་ཚགས་ཚུད་པོ་དང་ཧྲ་ཏག་ཏག་ཡོད། ལོ་ཆུང་ཆུང་མང་པོ་ཡོད། ཚང་མ་གཅིག་ལ་གཅིག་འཇོན་པ་ཡོད། ཚང་མས་ག་འདྲས་ཡག་པོ་བྱས་སོང་ར། དེ་འདྲའི་གི་ངོས་ནས་ང་རང་ཚོ་ཡང་མཚམས་མཚམས་ལ་བསམ་བློ་བཏང་ཕྱོགས་ཤིག་དང་ང་ཚོའི་དེང་སང་གཞོན་སྐྱེས་ལ་ལས་ཀ་སྤྲད་ཡ་ཞིག་དང་འོ་འདི་དཔེ་མི་སྲིད་གལ་ཆེན་པོ་ཞིག་ར། ད་ཡང་གཞོན་སྐྱེས་ཀྱིས་ཡང་བསམ་བློ་ག་རེ་བཏང་དགོས་འདུག་ན། ལྟ་བ་རྙིང་པ་འདི་ཚོ་ར་བརྗེ་པོ་རྒྱག་ཡ་ལ་དུས་ཚོད་འགོར་འགོར། ལྟ་བ་རྙིང་པ་འདི་འདི་རེད། ཐ་མག་གི་ཐ་མག་འདྲ་བཏུང་ན་ཨ་ནི་ང་ཚོའི་གི་ཧེ་བིཊ་ཆགས་དང་ཧེ་བིཊ་འདི་དཔེ་དཀའ་ལས་ཡོད་དེ་འགྲོ་ཡ་ལ། འགྲོ་ཡ་ཡོད་དུས་ར་འདི་འགྲོ་ཡ་ལ་དུས་ཚོད་འགོར་གི་རེད། འདི་ཁྱེད་རང་གི་འདི་ཀླད་པ་ནང་ངར་ཀླད་པ་དང་ལ་སོ་སོའི་གི་ད་ཁ་ལག་དང་མ་སོ་ཟས་དང་མ་སོ་བཅུད་ཀྱི་ཐོབ་ཡ་ར། འདི་ལ་ཡང་ཡང་སོ་སོའི་གི་རེ་སི་པོན་སི་བྱེད་སྟངས་རེད་ར། ད་གལ་ཏེ་གཙོ་བོ་དེ་ང་ཚོའི་ཁ་ནས་བོད་སྐད་རྒྱག་ཡ་དེ་ཆགས་ཀྱི་འདུག་ཨ། ད་ང་ཚོ་བོད་པ་རེད། ང་སྤྱི་ཚོགས་ནང་བོད་སྐད་བོད་པའི་གི་སྤྱི་ཚོགས་ནང་ལ་ང་ཞབས་ཕྱི་ཞུ་བ་སླེབས་ཀྱི་ཡོད་རེད། ཨ་ནི་ངས་ཀྱི་ར་ཁ་ནས་ག་ཡོད་མ་རེད། ང་ཨིན་ཇི་ཤེས་ཀྱི་ཡོད་ཟེར་མི་འདུག་ང་བོད་སྐད་རྒྱག་དགོས་ཡ་མ་རེད། ང་ཨིན་ཇི་ཤེས་ཀྱི་ཡོད་ཟེར། ང་དེ་ཞབས་ཕྱི་ཞུ་བ་སླེབས། ཁྱོད་ཚོས་ད་དུང་ང་བོད་སྐད་ག་རེ་ཨིན་ཇི་ངས་ཨིན་ཇི་རྒྱག་ན་ཁྱེད་རང་ཚོ་ང་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་ལབ་ན། དེ་ཁྱེད་རང་གིས་ཁོང་ཚོ་ལ་ཡ་ལན་རྒྱག་གི་ཡོད་མ་རེད། ཁྱེད་རང་ཁྱོད་རང་ལ་ཡ་ལན་རྒྱག་གི་ཡོད་ར། ང་བོད་པ་ཡིན། ང་བོད་པའི་སྤྱི་ཚོགས་ལ་ཡ་ཤ་ཚ་ཡོད། ང་བོད་པའི་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་བ་སླེབས་ཡོད། ཡིན་ནའི་ངེད་ཀྱིས་བོད་སྐད་དེ་གལ་ཆེན་པོ་བརྩི་གི་མེད་ལབ་ན་ཨ་ནི་གོ་ལེས་ད། བསམ་བློ་བཏང་ད། སོ་སོ་བསམ་བློ་བཏང་ད། ག་འདྲས་ཅིག་ལབ་ཀྱི་འདུག་སྐད་ཆ་ར། བྱས་ཙང་དེ་འདྲའི་ཐོག་ནས་སྤྱི་ཚོགས་དྲ་རྒྱ་ནང་ད་ལྟ་དོན་རྐྱེན་གཞོན་སྐྱེས་དོན་རྐྱེན་མང་པོ་སྤེལ་འདུག་ར། ད་ག་ནང་བཞིན་ང་ཚོའི་སྤྱི་ཚོགས་ད་ཚོགས་མི་རྒྱུན་ལས་ནང་ལོགས་ལ་བོད་པ་གཞོན་སྐྱེས་ཨིན་ཇི་སྐད་རྒྱག་མཁན་མང་པོ་སྤེལ་འདུག་ཨ། ད་འདི་གའི་དེ་ལ་ང་ཚོས་ཀྱི་བོད་སྐད་ཞིག་རྒྱག་རོགས་བྱེད་ལབ་ན་ཁོང་ཚོ་ལ་ཡང་ང་ཚོས་ཀྱི་ཅིག་ནོར་འཁྲུལ་སྟོན་གྱི་ཡོད་པའི་གི་ གོ་བ་དེ་ལེན་ན་ནོར་འཁྲུལ་སྟོན་པ་རེད་ར། ད་ནོར་འཁྲུལ་སྟོན་གྱི་ཡོད་པའི་གོ་བ་དེ་མ་ལེན་ནི་ར། ཨོ་ཙི་འདི་སྐད་ཆ་དེ་དངོས་གནས་རེད་ཟེར་མི་འདུག་ང་བོད་པ་ཡིན། ཨ་ནི་ང་བོད་སྐད་ལ་ཡ་བརྩི་གི་མེད། ངས་ཨིན་ཇི་རྒྱག་ན་འགྲིག་གི་ཡོད་ལབ་ན་ང་གོ་བ་སླེབས་སོང་། སོ་སོས་བསམ་བློ་བཏང་དང་། བྱས་ཙང་དེ་འདྲའི་ཐོག་ང་རང་འདྲ་བོ་ཡིན་ན་སྔོན་མ་ང་ཐེངས་མ་དང་པོ་ངོ་དེབ་ནང་ཐོན་དུས་ཙམ་པ་ནས་བོད་སྐད་གཙང་མ་འདི་ག་ཙམ་མི་འདུག་ར། ང་ཚོ་ལྷོ་ཕྱོགས་ནས་རེད་ར། སྦེལ་ཀོབ་ནས་རེད། ང་ཚོས་སྐད་ཆ་བཤད་དུས་ཙམ་པ་ང་ཚོ་ཁ་ལག་འདྲ་བོ་བྱས་ནས་ང་ཚོའི་གི་ཨ་ལུ་འདྲ་བོ་འདྲ་དང་ཨ་ནི་སབ་ཇི་ལབ་དང་12་བ་ཇི་ལབ་འདྲ་ཡོད་ར། ང་ཚོའི་སྐད་ཆ་ནང་ལོགས་ར་དཔེ་མང་པོ་ཡོད་ར། མོ་ཊ་ཀར་ལབ་ད་ང་ཚོ་ཚང་མ་ཏི་ཏི་བཏང་འདོད་ར། ཏི་ཏི་བཏང་དུས་མི་གིས་ང་ལ་དྲིས་ཀྱི་འདུག་བ་ལ། ཨོ་འདི་མ་རེད་འདི་རེད་ལབ་དུས་ཙམ་པ་ནས་ངས་ཀྱིས་ཨོ་འདི་དྲང་པོ་རེད་མི་འདུག་ང་རང་གི་བོད་སྐད་དེ་གཙང་མ་བཟོས་ན་ང་རང་ཁེ་བཟང་རེད། ང་བོད་པ་རེད་མི་འདུག་ང་ཕྱི་ལོགས་མི་གཅིག་ལ་ཡ་སྐད་ཆ་བཤད་ནས་ང་ཨིན་ཇི་ནོར་ནས་ང་ངོ་ཚ་གི་མི་འདུག་ཨིན་ཇི་ནོར་ན་ཨིན་ཇི་དེ་ངེད་ཀྱི་སྐད་ཡིག་གཉིས་པ་རེད། ང་ནོར་ན་ངོ་ཚ་གི་མ་རེད། I drink water ལབ་ནའི་རེད། Drink water ལབ་ནའི་རེད། I need water ལབ་ནའི་རེད། I want water ལབ་ནའི་ནོར་ནས་ང་ངོ་ཚ་གི་མ་རེད། དེ་ངའི་སྐད་ཡིག་གཉིས་པ་ཆགས་ར། ཡིན་ནའི་སོ་སོའི་གི་སྐད་ཡིག་དེ་ར་ང་ཆུ་བཏུང་གི་ཡོད་ལབ་མ་ཐུབ་ན་ཞབས་འདྲེན་དེ་ཆགས་ཀྱི་ཡོད་ར། བྱས་ཙང་དེ་འདྲའི་ཐོག་ནས་སོ་སོའི་གི་བསམ་བློ་དེ་བཏང་ནས་ང་རང་གི་བོད་སྐད་སྐད་འཕྲིན་ནང་ལ་ག་དུས་ཐོན་ནའི་ར་ཨ་ལ་དང་པོ་ཚིག་འདི་ལ་ག་རེ་ལབ་དགོས་ན། སྔོན་མ་ཡིན་ན་ཊེ་རེན། མེ་འཁོར། རྐང་འཁོར་ར། ཨ་ནི་གློག་གི་གློག་ཀླད། ཨ་ནི་ཁ་པར། ཐད་གཏོང་ལ་མང་པོ་དང་ཚིག་གསར་པ། ཨ་ནི་འདི་གའི་ཚང་མ་སོ་སོས་ཀྱི་དེ་ལ་ཡང་སྦྱོང་བརྡར་བྱས་ནས་ཚིག་རེ་རེ་སོ་སོས་ཀྱི་འགྱུར་བ་བཏང་དུས། ད་རིང་ངེད་ཀྱིས་འདི་ནང་ལ་5%ཡར་རྒྱས་བཏང་ན་ཨ་ནི་སང་ཉིན་ངས་10%ཡར་རྒྱས་བཏང་ཐུབ་འདུག་ཨ། འདི་ནས་གནངས་ཉིན་ངས་15%ཡར་རྒྱས་བཏང་འདུག་བྱས་ནས་ག་ལེ་ག་ལེ་འགྲོ་དུས་ཨ་ནི་མཐའ་མ་དེ་ལ་སོ་སོས་ཀྱི་བོད་སྐད་འདི་ཨ་ནི་100%གཙང་མ་རྒྱག་ཐུབ་ཡས་ཀྱི་ནུས་པ་ཅིག་ཐོན་གྱི་རེད། མི་འདུག་ད་དང་པོ་དངོས་ནས་ཁྱོད་རང་གིས་བཀག་བཞག་ན། དང་པོ་དངོས་ནས་ཁོང་ཚོའི་གི་བསླབ་བྱ་དེ་ཁྱོད་རང་གི་ཀླད་པ་ནང་ལ་ཅིག་དབྱེ་འབྱེད་ཅིག་བྱེད་ཀྱི་འདུག་མཐོང་ཆུང་ཅིག་བཏང་གི་འདུག་ལབ་བཞག་ན་འདི་སྒང་ལ་ང་ཚོ་ཡར་རྒྱས་བཏང་ཐུབ་མ་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་ར་ད་ལྟ་གཞོན་སྐྱེས་ཀྱི་ཐད་གཏོང་འགྲོ་མཁན་རེད། ཤེས་མཁན་མང་པོ་འདུག་ར། ཚང་མས་ཀྱི་དེ་ལ་ཡང་ཅིག་མ་འོངས་པ་ད་མ་འོངས་པ་ཁྱོད་ཚོ་ང་ཚོའི་གི་ལུང་པའི་གི་ཨ་ནི་འདི་ཆགས་སྲིད་ཀྱི་རེད་ད་ར། དཔོན་པོ་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། ཆགས་སྲིད་ཀྱི་ར། མ་འོངས་པ་ཁྱེད་ཚོ་ངོས་ནས་སྤྱི་ཚོགས་ཞབས་ཞུ་ཞུ་ཡས་ཀྱི་ཉམས་འདི་འདོད་པ་དེ་འདྲ་ཡོད་སྲིད་ཀྱི་རེད་ར། འདོད་པ་དེ་འདྲ་ཡོད་ན་ཨ་ནི་ཡང་ཅིག་སྐད་ཡིག་གི་ཐོག་ནས་ཁྱོད་ཚོ་ལ་གོ་སྐབས་མ་རག་ན་ར། ཨ་ནི་སོ་སོས་ཀྱི་ཨོ་ངེད་ཀྱི་སློབ་སྦྱོང་རེད། ངེད་ཀྱི་རྣམ་པ་དེ་ངེད་ཀྱི་སྐད་ཡིག་ཐོག་ནས་ང་གོ་སྐབས་རག་མི་འདུག་ང་སྐད་ཡིག་འདི་ཡར་རྒྱས་བཏང་དགོས་འདུག་བསམ་ན་ཨ་ཡར་རྒྱས་བཏང་གི་ར། ཨོ་ང་སྐད་ཡིག་མེད་ར། ང་ཡ་བྱེད་ཀྱི་མི་འདུག་ད་ང་ཡ་བྱེད་ཀྱི་མེད་ལབ་ན་ཨ་ནི་ཁྱེད་རང་གི་སོ་སོའི་གི་བསམ་བློ་ཡག་པོ་དེ་རྣམ་དཔྱོད་དེ་ཁྱེད་རང་སྟོན་ག་འགྲོ་ཐུབ་མ་སོང་། སོ་སོའི་གི་ཨ་ནི་ཁེངས་དྲེགས་སོ་སོའི་གི་ཨི་གོ་ལ་འདི་བཀག་གི་འདུག་ང་ཚོ། བྱས་ཙང་དེ་འདྲའི་ཐོག་ནས་ར་ང་ཚོའི་གི་གཞོན་སྐྱེས་ཚོ་ལ་ཞུ་གི་ཡོད་ར། དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་དེ་ངེད་ལ་ར་སྐད་ཡིག་དེ་ལ་ཡར་རྒྱས་བཏང་ན་དོ་སྣང་སྤྲད་ན་ཡར་རྒྱས་བཏང་ཡ་འདུག་ངེད་ཀྱིས་བཏང་པ་ཡིན་ར། བྱས་ཙང་དེ་འདྲའི་གི་ཐོག་ནས་ཁྱེད་རང་ཚོ་ར་མ་འོངས་པ་ཨ་ནི་ཅིག་བོད་སྐད་རྒྱག་ཡ་ན་བོད་སྐད་ཆ་ཚང་ཞིག་རྒྱག་ཡ་གི་ཐབས་ཤེས་ཤིག་བཏང་དང་ཨ་ནི་སླེབས་ཀྱི་རེད། མི་འདུག་ཐབས་ཤེས་ཤིག་མ་བཏང་ན་སླེབས་ཀྱི་མ་རེད། འགོ་དེ་མ་བཙུགས་ན་སླེབས་ཀྱི་མ་རེད། ཡང་དེ་འདྲས་ང་ཚོའི་གི་གཞོན་སྐྱེས་ནང་ལོགས་ལ་ཕར་ཚུར་ཡར་རྒྱས་བཏང་ཡ་དེ་ར་ང་རང་ཚོའི་གི་ད་སོ་སོའི་གི་ཉམས་མྱོང་གི་ཐོག་ནས། དེ་མིན་ད་ལྟ་ཡང་ཁ་ཤས་ཀྱིས་བོད་ཡིག་འདི་གལ་ཆེན་པོ་མ་རེད། བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ལ་ཡང་བོད་ཡིག་མེད་ན་འགྲིག་གི་ཡོད་རེད་འདྲ་བོ་ཅིག་ལབ་ཀྱི་ད་ཁ་ཤས་ཀྱིས། ཡང་འདི་ཡང་ངའི་བསམ་པ་ལ་ཏག་ཏག་བསྡད་ཀྱི་རེད་བསམ་གྱི་མི་འདུག་ར། སོ་སོ་ཚོགས་གཙོ་ཅིག་ཡིན་དུས་ཙམ་པ་ནས་ཨ་ནི་མི་གིས་དེ་ལ་ཡ་ཚོགས་པའི་གི་འགོ་ཁྲིད་ཅིག་དཔེ་ཅིག་ལེན་དུས་སོ་སོ་མར་བཤད་ག་འགྲོ་གི་རེད། མི་ལ་ཡ་འབྲེལ་བ་བྱེད་དགོས་རེད། དེ་འདྲའི་སྐབས་དུས་སོ་སོས་ཀྱི་དེ་ལ་ཡ་ཅིག་བཤད་རྒྱུ་དང་ཨ་ནི་ཅིག་ག་རེ་ཡིན་ནའི་དེ་ནང་ལོགས་ལ་ཡ་ཅིག་ར་མ་ལུག་འདྲ་བོ་ཅིག་རྒྱག་བསྡད་ན་ཨ་ནི་ཚོགས་པ་གཅིག་གི་ཨ་ནི་རྣམ་པ་ག་འདྲས་ཅིག་ཐོན་གྱི་རེད། སོ་སོ་ད་སྒེར་ད་འགྲིག་གི་ཡོད་རེད། ང་ཨེན་ཇི་ཆོས་སྒྲོན་གྱི་ར་མ་ལུག་རྒྱག་ན་སུ་ཧང་སང་ང་རེད་མི་འདུག་ང་ལ་སུས་ག་རེ་ལབ་ནའི་ལབ་ན་འགྲིག་གི་ཡོད་རེད། ཡིན་ནའི་ང་མཉམ་དུ་ལ་བུད་མེད་ལྷན་ཚོགས་སྦྱར་གྱི་རེད་བ། བོད་ཀྱི་བུད་མེད་ལྷན་ཚོགས་ཚོགས་གཙོ་ཨེན་ཇི་ཆོས་སྒྲོན་གྱིས་དེ་འདྲས་ལབ་སོང་ལབ་ན་ཚོགས་པ་དེ་འཁྲུལ་གྱི་འདུག་བ། ཚོགས་པ་དེ་གལ་ཆེ་གི་རེད་བ་ད། ཚོགས་པ་དེ་གལ་ཆེན་པོ་ཡོད་དུས་ཨ་ནི་ཚོགས་པ་དེ་གི་ཆེད་དུ་སོ་སོའི་ཏོག་ཙམ་ཅིག་སོ་སོའི་དུས་ཚོད་བཏང་ནས་ར། དེ་ལ་ཡང་ཡར་རྒྱས་འགྲོ་བཏང་ཡ་ནས་དེ་ལ་ཡང་སོ་སོའི་བསམ་ཤེས་བྱེད་ཡ་ན་བསམ་ཤེས་བྱེད་ན་འགྲིག་གི་ཡོད་ར། བསམ་བློ་རྒྱ་ཆེན་པོ་ཞིག་བཏང་ན་འགྲིག་གོ་ར། དེ་མ་ཡིན་པ་བྱས་ང་དེ་ལ་ཡང་བསྐྱོད་མ་སོང་ང་མ་ཐོན་གི། ཨ་ནི་ཁྱེད་རང་ཚོ་གི་དྲང་པོ་བྱེད་མི་འདུག་ལབ་ན་ཨ་ནི་ཞབས་ཕྱི་ཞུ་ཡ་ལ་ཡང་མིང་དགོས་ན་ཨ་ནི་ཞབས་ཕྱི་ག་འདྲས་ཅིག་ལ་ངོས་འཛིན་བྱེད་ཡོད་ན་ངས་ཧ་གོ་མེད་ར། སོ་སོ་འདྲ་བོ་ཡིན་ན་ཞབས་ཕྱི་ཞུ་ནི་རེད། ཚོགས་པའི་ནང་ལོགས་ལ་ང་ཚོ་རྒྱུན་ལས་དེ་ཚོ་རེད། ཕར་ཚུར་ཐུགས་རྗེ་ཆེ་ཞུ་རེས་ཞུ་རྩིས་རེད། ད་ངས་ལས་ཀ་ཅིག་བྱས་ན་ར། ཨ་ནི་ཝང་ནས་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལབ་འདི་ངས་ལབ་གི་ཡོད། ད་ག་རེ་ལབ་གི་ཡ་དཀོན་མཆོག་གསུམ། མི་10་གིས་ཐུགས་རྗེ་ཆེ་10་འདི་ལབ་དགོས་ཡ་འདུག་ཡ་ལབ་གི་ཡ། ང་ཚོ་དེ་ལ་ལས་ཀ་བྱེད་ག་གླེང་ཡིན་ལབ་དགོས་རེད། སྐེ་ལ་ཁ་བཏགས་གྱོན་ནས་སོ་སོ་གི་ཁ་དན་ཚིག་ལ་གནས་པའི་གི་ལས་ཀ་དེ་བྱེད་དགོས་རེད། ད་ཐུགས་རྗེ་ཆེ་དེ་འདི་བཏང་མ་ཡོང་ལབ་གི་ཡ། ལས་ཀ་ཅིག་བྱེད་ཚར་བའི་རྗེས་ལ་སྐད་ཆ་ཅིག་བཤད་ཚར་ན་བཤད་ཚར། ད་དེའི་རྗེས་ལ་འོ་ཡང་བསྐྱར་ཡང་ཐུགས་རྗེ་ཆེ་འདི་བཏང་མ་ཡོང་ལབ་གི་ཡ། ཝང་ནས་ཡ་ཕར་ཚུར་ཐུགས་རྗེ་ཆེ་ལབ་འདི་ཡ་དེ་གལ་སྲིད་ངས་མ་ལབ་ནས་ངས་ཁྱོད་ཚོ་ལ་ཐུགས་རྗེ་ཆེ་མ་ལབ་ནས་ཁྱོད་ཚོ་སྣང་བ་རྣམ་རྟོག་བཞག་རྒྱུ་ཡོད་མ་རེད་ད་ལབ་གི་ཡ། ཁྱོད་རང་གི་བྱ་བ་བཟང་པོ་བྱེད་རྒྱུ་དེ་བླ་མ་དཀོན་མཆོག་གིས་མ་གིར་བྲིས་ཚར་རེད། དེ་སོ་སོས་ཀྱི་ཤེས་དུས་འཁྱེར་ཡ་ཡོད་མི་འདུག་དེ་ཐུགས་རྗེ་ཆེ་ལབ་ནི་འཁྱེར་ཡ་དང་ཐུགས་རྗེ་ཆེ་མ་ལབ་ནི་མི་འདུག་ཅིག་ཚོར་བ་གཞན་པ་ཅིག་སྐྱེ་ཡ་ཞིག་དང་དེ་ཡིན་ན་ཨ་ནི་བསམ་བློ་ཡག་པོ་བཏང་རོགས་དང་། སོ་སོ་ག་འདྲས་ཅིག་བོད་པ་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་མེད་ཅིག་མེད་སོ་སོ་དེ་སོ་སོ་བསམ་བློ་བཏང་ཡ་རེད་མི་འདུག་བྱས་ཙང་དེ་འདྲའི་ཐོག་ནས་དེ་ལ་ཡ་ཏོག་ཙམ་ཅིག་ད་རིང་ངའི་ངོས་ནས། ད་ཨ་ནེ་ཆོས་སྒྲོན། ཨ་ནེ་ཆོས་སྒྲོན་ལབ་ན་འགྲིག་ད་ཨ་ནེ་ཆོས་སྒྲོན་གྱིས་འདི་ནི་མ་ཆོས་ཏིས་ཅིག་བཤད་ཡིན་པ། ད་རེས་འདི་ནི་མ་བསམ་བློ་བཏང་ཕྱོགས་འདི་ཏོག་ཙམ་ཅིག་འགྱུར་བ་བཏང་རོགས་གནང་། མི་རེ་རེ་གི་བསམ་བློ་བཏང་ཕྱོགས་རེ་རེ་ཅིག་སོ་སོ་ཅིག་བསམ་བློ་བཏང་ཕྱོགས་བཏང་ཐུབ་ན་མི་འདུག་ཨ་ནི་ང་ཚོའི་སྤྱི་ཚོགས་འདི་ཏོག་ཙམ་ཅིག་ཅིག་ག་ལབ་རེད། Positive vibes ལབ་ད་ང་ཚོའི་གི་ positive vibration དང་ positive གི་ vibes དེ་ང་ཚོའི་ཁོར་ཡུག་ཅིག་བསྐྲུན་ཐུབ་ན། ཨ་ནི་ང་ཚོས་འདི་ནང་ལོགས་གནས་ཚུལ་ག་རེ་ལྷག་ནས་འདི་ང་ཚོའི་གི་བསམ་བློ་འཁྱེར་ཕྱོགས་ཅིག་ཐོག་ནས་ར་ང་ཚོའི་གི་བྱེད་ཐུབ་རེད་བསམ་གི་འདུག་མི་འདུག་ཨ་ནི་བསམ་བློ་འདི་འཁྱེར་མ་ཐུབ་ན་ར་ཨ་ནི་ང་ཚོ་འདི་ནང་ལོགས་སྡུག་པ་རྐྱང་རྐྱང་ཅིག་དང་དཀའ་ངལ་རྐྱང་རྐྱང་ཅིག་དང་རྙོག་དྲ་རྐྱང་རྐྱང་ཅིག་མཐོང་བསྡད་ན་མི་འདུག་ཨ་ནི་ཚར། ཨ་ནི་དཀའ་ངལ་རེད། རྙོག་དྲ་རེད། ཨ་ནི་ཕར་སྡུག་སྐད་རྒྱབ་ཚུར་སྡུག་སྐད་རྒྱབ་ཕར་ཡར་ལ་བྲེལ་ཚུར་ཡར་ལ་བྲེལ་ར། ཨ་ནི་ང་འགྲོ་བའི་ནས་ད་ལྟ་བར་དུ་ད་ཏོག་ཙམ་ཅིག་སོ་སོའི་དེ་སྔོན་ནས་ནོར་འཁྲུལ་བྱས་ཡོད་ཀྱི་རེད། ངས་ཧ་གོ་མེད་ར། ག་རེ་བྱས་མེད་དྲན་པ་ཡི་བྱས་ཤེས་ར། འདི་སོ་སོ་ཡི་ནས་ད་ཉི་མ་ཉིན་ནས་ང་ཚོ་མི་ར་མི་ཡོད་དུས་ཙམ་པ་ནས་ཨ་ནི་ཉིན་རེ་ཉིན་རེ་གི་ཅིག་འཚོ་བ་ཅིག་ག་ལམ་ནས་སོ་སོའི་བསམ་བློ་ད་རེས་སོ་སོ་དེ་ལ་ཁོང་ཁྲོ་ཟ་གི་ར། དེ་ཁོང་ཁྲོ་ཟ་ནས་ཆོ་ག་རེ་ཡོད་ལ་སོ་སོ་ཀླད་པ་ནང་སོ་སོ་བསམ་བློ་བཏང་ཨ་ནི་སོ་སོ་ཀླད་པ་དེ་མར་འཇམ་བཞག་ཡ་བྱ། མི་གཅིག་གིས་ད་ད་རེས་ཐུག་དགོས་ལ་རེད། ད་རེས་ང་ཐུག་དགོས་ལ་སོ་ད་ང་གྲ་སྒྲིག་ཚང་མ་བྱས་ཚར་ད་ཁོ་ཐུག་མེད་ལ་ཡ་བྱ། ཨོ་ད་རེས་ང་ཐུག་ཐུབ་ས་མ་ལ་རེད། ཨོ་ཁྱོད་ང་ཐུག་ག་ཤོག་ལ་ད་ང་ཐུག་མ་སོང་ལ་ཡ་བྱ། ཨེ་ན་ཨོ་ད་འགྲིག་གི་རེད། ཁ་ཡིན་མར་ཁོ་མ་ཐུག་ནས་ཁྱད་མ་རེད། ང་རང་ལས་ཀ་ཡོད། ང་རང་ནང་ལ་བསྡད་ནས་ཁ་ལག་ཞིམ་པོ་ཅིག་དང་ལྟད་མོ་ཞིག་བཏང་ནས་འགྲིག་གོ་རེད། ཁོ་སླེབས་ཐུབ་ས་མ་རེད་ལ་ཁོ་རང་དཀའ་ངལ་ཅིག་ཡོད་གི་རེད་ལབ་ན། ཨ་ནི་སོ་སོའི་སེམས་པ་སྐྱིད་པོ་ཆགས་ས། ཕར་ཕྱོགས་དེ་གི་ཅིག་ཁོར་ཡུག་བསྐྲུན་རྒྱུ་དེ་སོ་སོའི་གི་ནང་ལོགས་ལ་སླེབས་ཐུབ་མ་ས། ཕྱི་ལོགས་ལ་བསྡད་ས། འོ་དེ་འདྲའི་འདྲ་བོ་ཅིག་ཁྱེད་རང་ཚོ་གོ་ཅིག་མ་འོངས་པ་གནས་ཚུལ་ག་རེ་ལྷག་ནས་ར་ལམ་སང་དེ་ལ་ཡང་། Do not react, try to respond, not react, respond. Respond བྱེད་སྟངས་དེ་སྦྱང་བྱས་ར། React མ་བྱེད་བྱས་ལམ་སང་ཁོ་རང་ར། ད་ལ་མི་རོ་འབར་བཤད་བྱ་དེ་འདྲས་མ་བྱེད་ལ་བྱ། འོ་དེ་མ་བྱེད་ན་ཨ་ནི་ང་ཚོའི་སྤྱི་ཚོགས་དེ་ཕལ་ཆེར་ད་དཀའ་ངལ་ཅིག་ཡོད་ནས་དཀའ་ངལ་དེ་སེལ་ཐབས་བྱེད་ག་ལི་ར། དཀའ་ངལ་ཅིག་མཐོང་དུས་ཨོ་དཀའ་ངལ་ལ་ཡ་བྱ། དཀའ་ངལ་ཆུང་ཆུང་དེ་ཨོ་ཆེན་པོ་བཟོས་བཞག་བྱ། ཨ་ནི་དེ་མ་འཇམ་ཡ་ལ་དཀའ་ལས་བྱུང་གི་འདུག་འོ་དེ་རེད་མི་འདུག་ད་ཡང་ངེད་ཀྱི་ཐད་གཏོང་འདི་ཁྱེར་ནས་ཡ་གང་བྱུང་མང་བྱུང་འགྲོ་ཡ་བྱ། སང་ཉིན་གནངས་ཉིན་དེ་བ་ཤི་མ་ཤི་འགྲོ་གི་རེད། ད་ངས་ཧ་གོ་ཡིན། ད་ང་འདི་གྲ་སྒྲིག་ཡ་ཨམ་ཅོག་སྟབས་ཚེ་རྒྱ་འདི་ཡ་མ་སུས་ག་ལ་ནས་འདི་རྗེས་ལ་ངེད་ཀྱི་ཐད་གཏོང་འདི་ཁྱེར་ནས་མི་འདི་མིས་ག་རེ་ལ་ནས་ང་ནི་གོ་མ་སོང་ལ་འདི་ཡ་མ་ཁོ་ཁྱེད་ཚོས་མ་བཏང་ང་ལོ་ཟུར་ལ་ཨོ་ཨེན་ཇི་འདི་ལ་ཤ་ལ་མ་བཏང་ང་ནི་ཨམ་ཅོག་སྟབས་ཚེ་རྒྱ་ཡ་མ་སང་ཉིན་དེ་ཨོ་མ་ལ་ནི་ཞེ་དེ་སྒོམ་འདི་སྟན་འདི་ཡ་མ་ད་ངས་ཧ་གོ་ཡོད། ངེད་ཀྱི་ཐད་གཏོང་འདི་འགྲོ་གི་རེད། ཤི་མ་ཤི་འགྲོ་གི་རེད། ཨ་ནི་ཡིན་ན་འདྲ་མ་འདྲ་ལིར་མི་འདས། འོ་དེ་བཞིན་དེ་བཞིན་དེ་ང་ཁ་སང་ཐད་གཏོང་འགྲོ་མེད། ཐད་གཏོང་འགྲོ་ར་ཡ་ཁ་ཞིག་ཕར་གཏུབ་གཏུབ་ཚུར་གཏུབ་གཏུབ་བཤད་རྒྱུ་མ་ཡིན་པ་དེ་དེ་ཕར་ནང་ལོགས་ལ་སྐད་ཆ་རྫུན་མ་འདི་བླུགས་འདྲ་མ་ཅིག་འགྲོ་དེ་བཞིན་དེ་འགྲོ་རྒྱུ་འདི་ལ་ཨ་ནི་ངེད་ཀྱི་མི་ཁ་ཤས་ཀྱིས་ཡང་ང་ལ་ལྟ་ཆོག་ནི་ལ་ཁྱོད་མ་ལབ་དགོས་ར། ཁྱོད་མ་ཐོན་དགོས་ར། ད་ཁྱེད་རང་ག་ཅིག་བི་ཌིའོ་དེ་འདྲས་བཟོས་འདུག་ལབ་ད། ངས་ལབ་ཀྱི་ཡོད། འདི་དངོས་གནས་བྱས་ན་ཕར་ཕྱོགས་དེར་ལབ་དགོས་ར་ལབ་ཡ། ཨེན་ཅིག་གིས་འདི་ལབ་མ་ས་དེ་འདྲས་བྱེད་མ་ས་ཁྱོད་རང་ཁ་ཆེན་བཟོས་པས་ལབ། ཁྱོད་རང་ཕར་ཕྱོགས་དེར་ལབ་དགོས་ར་ནི་ཁྱོད་རང་ང་ལ་ལབ་ཀྱི་འདུག་ལབ་ཡ། གཞན་པ་ག་ལབ་དགོས་མ་རེད། འདི་བ་ལ་ད་ལྟ་མང་པོ་ཅིག་འགྲོ་བསྡད་ཤག་ར། ཁྱེད་རང་ཚོ་ཕར་ཚུར་སྐད་ཆ་མང་པོ་ཅིག་བཤད་བསྡད་ཤག་དུས་ཚོད་ཡོད་ཀྱི་ར་འདི་བཤད་དེ་ནི་སྙིང་རྗེ་ཕར་ཚུར་སྐད་ཆ་བཤད་ཡ་དེ། ཨ་ནི། ད་ཁྱེད་རང་ཚོ་ག་རེ་བསམ་ནས་བསམ་ར། ནི་ད་རིང་འདུག་བྱས་ནས་བཤད་ཡ་ཆེད་དུ་ཐོན་པ་ཡིན། ད་ཁ་ཤས་ཀྱིས་ད་ཨ་མ་ཞུ་སྒུག་བསྡད་བཞིན་པ་ད་ག་དུས་སླེབས་རེད་ག་བཤད་རེད། ཁྱོད་ཚོ་བུད་མེད་ལྷན་ཚོགས་ག་བྱེད་སོང་འདྲི་བཞིན་པ་ནས་འོང་དེ་བཤད་ཡ་གི་ང་ལ་ཐོབ་ཐང་ཡོད་མ་རེད་ར། ང་ཚོ་དེ་ལ་ཡ་རྒྱུན་ལས་རེད། ད་ག་ནང་བཞིན་ང་ཚོས་ཀྱི་ལོ་ཡར་གྱི་ང་ཚོ་བཤད་ཡ་གི་ཐོབ་ཐང་སྤྲད་ཡོད་མ་རེད། ང་ཚོ་བཤད་ཆོག་གི་མ་རེད་ར། ཡིན་ནའི་སོ་སོས་ཀྱི་ཨ་ནི་སྐབས་14གི་ཉམས་མྱོང་རེད། སོ་སོས་ཀྱི་བུད་མེད་ལྷན་ཚོགས་ལ་ཡ་ཞབས་ཕྱི་ཞུ་དུས་ལྟ་བ་ག་འདྲས་ཅིག་འཁྱེར་ནས་ཞུ་གི་ཡོད་ར། འོ་དེ་མ་ཤེས་ན་ཡང་ཁྱེད་རང་ཚོ་ལ་ཡ་ཅིག་སོ་སོ་ཡིན་ནའི་ར། ད་ལྟའི་གི་ཁོར་ཡུག་ལ་དཔག་པའི་གི་ཡང་སོ་སོའི་གི་སེམས་པ་ལེན་ཕྱོགས་རེད། བསམ་བློ་བཏང་ཕྱོགས་རེད་ར། དེ་འདྲའི་གི་ཅིག་ཡང་ཅིག་བཤད་ཐུབ་ན་བསམ། བཤད་ན་ཡང་ད་གོ་མཁན་ཅིག་ནི་གོ་གི་རེད། མ་གོ་མཁན་ཅིག་ནི་ཡང་རླུང་ལངས་གི་རེད། སང་ཉིན་གནངས་ཉིན་རླུང་ཤི་མ་ཤི་ལངས་གི་རེད་མི་འདས། འོ་དེ་གྲ་སྒྲིག་བྱས་ནས་དེ་དེ་ར། ཨ་ནི་ཨོ་ཁེ། ཨ་ནི་ད་ཆུ་ཚོད་1འགྲོ་ར་ག་རེ། ཆུ་ཚོད་1འགྲོ་ར་ག་ཚོད་འགྲོ་དགོས་ཚུལ་མ་ས་མང་པོ་འགྲོ་ཡིན་ཟེར། གཟིམ་འཇག་གནང་གོ། གཟིམ་འཇག་གནང་གོ། ཨ་ནི་ད་ཐད་གཏོང་མང་པོ་འགྲོ་གི་མེད་ར། ད་གལ་སྲིད་ཡང་མཚམས་མཚམས་ལ་ཡང་དེ་འདྲའི་ཆོས་ཀྱི་ང་ཚོ་ཕར་ཚུར་ཆོས་རེད། ཨ་ནི་བུད་མེད་ཀྱི་ཐོག་ལ་རེད་ར། དམིགས་བསལ་གྱི་བུད་མེད་ཐོག་ལ་དེ་འདྲའི་ཕར་ཚུར་ང་ཚོ་སྐད་ཆ་དེ་འདྲའི་བཤད་དེ་འདྲ་འདུག་ན་ཨ་ནི་ཡང་ཏིས་ཅིག་འགྲོ་དགོས་ཁེལ་ས་ར། བུད་མེད་ཀྱི་སྐོར་ལ། ད་ང་ཚོའི་གི་ཨི་ཤུ་གི་སྐོར་ལ་ང་ཚོ་འགྲོ་ཡ་མེད་ར། ང་རང་འགྲོ་ན་ད་རིང་འདི་འགྲེལ་བཤད་འདི་རྒྱག་ཚར་ཡིན་ར། ཨ་ནི་ད་མ་འོངས་པ་ང་ཏིས་ཅིག་ང་རང་ཚོ་བུད་མེད་ཀྱི་ཐོག་ལ་ཏིས་ཅིག་འགྲོ་དགོས་བསམ་སོང་ར། བུད་མེད་ཀྱི་དཀའ་ངལ་རེད། བུད་མེད་ཀྱི་ ཅིག་ད་ལྟ་དེ་མ་དཀའ་ངལ་མང་པོ་ཞིག་འགྲོ་དེ་ད་ནི། འོ་འདི་སྐོར་ལ་ང་ཚོ་མཇུག་མ་ག་ལེ་ག་ལེ་འགྲོ་གི་ཡིན་ར། ཁྱེད་རང་ཚོ་ལ་ཡང་ལས་ཀ་གསར་པ་མང་པོ་བྱོས། འདི་གས་དེ་ང་ཚོ་དེ་མ་ག་ལེ་ག་ལེ་འགྲོ་ཡ་བྱེད། ཨ་ནི་ང་ལ་ཡང་རོགས་པ་བྱེད་མཁན་གསར་པ་མང་པོ་བྱོས། ཁོང་ཚོས་ཀྱི་ཡང་ཅིག་བུད་མེད་ཀྱི་ཐོག་ལ་ཡང་ཅིག་བསམ་ཚུལ་ག་འདྲས་ཡོད་མེད། ཨ་ནི་སོ་སོས་ཀྱི་ཡང་ཅིག་དཀའ་ངལ་ག་རེ་བྱུང་མེད་དེ་འདྲས་ཡང་ཕར་ཚུར་བགྲོ་གླེང་བྱེད་ཡ། དེ་འདྲས་ང་ཚོ་བསམ་བློ་བཏང་བསྡད་ཡོད་ར། འོ་འདི་ཨ་ནི་ཡང་ང་ཚོ་བུད་མེད་ཀྱི་ཐོག་ལ་ཡང་འདི་ལ་ཡང་རྒྱབ་སྐྱོར་བྱེད་མཁན་ལ་ནས་ད་ག་ལེ་རེད། རོགས་རམ་བྱེད་མཁན་ང་ཚོ་ལ་ཡང་སིས་ཊམ་ག་འདྲས་བྱོས་མེད་ར། ང་ཚོ་སྤྱི་ཚོགས་ནང་ལ་སིས་ཊམ་ག་འདྲས་བྱོས་མེད། འོ་འདི་ང་མཇུག་མ་ངོ་སྤྲོད་བྱེད་ཀྱི་ཡིན་ར། ཁྱེད་རང་ཚོ་ལ་ང་ཚོ་བོད་གཞུང་གི་མ་གི་ལ་ཡང་བཙན་བྱོལ་གཞུང་གི་ཨ་ནི་བུད་མེད་ཀྱི་ཨ་ནི་ཡང་དཀའ་ངལ་རེད། བུད་མེད་ཀྱི་ཨ་ནི་ཅིག་ངོ་དེབ་རེད། བུད་མེད་ཀྱི་ཁྱབ་བསྒྲགས་ག་འདྲས་ཅིག་འགྲོ་གི་ཡོད་མེད་དེ་ཁྱེད་རང་ཚོ་ལ་ང་ཉི་མ་གཅིག་ལྷོད་ལྷོད་བྱས་ནས་ངོ་སྤྲོད་ཞུ་གི་ཡིན་ར། ང་དམིགས་བསལ་གྱི་ངེད་ཀྱི་བོད་ཀྱི་བུད་མེད། ང་ཚོའི་བོད་པའི་བུད་མེད་ཚང་མ་ལ་གཞོན་སྐྱེས་རེད་ད་རྒན་པ་རེད་ག་འདྲས་ནས་ཚང་མ་ལ་དེ་གི་ཐོག་ལ་ང་ཚོ་མ་འོངས་པ་དེ་བྱེད་ཀྱི་ཡིན་ར། ད་ག་ལ་རེད། ག་ལ་རེད་དེ་ལ་ཨེ་ཝེར་ནེས་ལབ་ཀྱི་རེད། ཨོ་ཨེ་ཝེར་ནེས་བྱེད་ཡག་ཐབས་ཤེས་བྱེད་ཀྱི་ཡོད། ངེད་ཀྱི་རོགས་པ་གསར་པ་ནས་མང་པོ་ཡོད། ཡང་མཇུག་མ་ངོ་སྤྲོད་བྱེད་ཆོག་པ་བྱེད། སས་པེན་སི་ལབ་བྱ། སར་པ་རའི་སི། སར་པ་རའི་སི་མང་པོ་ཡོད་ད་བྱས་ལ། མཇུག་མ་ཡང་ལྷོད་ལྷོད་ཕྱིན་ཐོན་གྱི་ར། ད་རེས་སེམས་ཅན་གནང་གོ། འོ་འདི་ཞུ་ཡིན།